བྲིས་ཤག་ར། ཁ་སང་ངས་འདི་ཟིན། འདི་རྒན་ཚོ་སུས་ཤེས་ཀྱི་ཡོད་ར། ད་དེང་སང་AIཡོད། Artificial Intelligence གི་ད་ག་རེ་བཟོ་བཟོ་རེད། ཨོ་ཁེ་རེད། ལགས་སོ། ངས་ཨ་ནི་ཆུ་ཚོད་ཡོད་ན་ཡག་ས་རེད། ང་ལ་མི་ཆུ་ཚོད་ཅིག་ཡར་ར་ཅིག་འོ་འདི་མ་གཏོགས་ཁྱོད་འདི་དང་ང་ལ་ཁུ་ཆུ་སོང་། ཨའོ་མ་ཁེ་ཤེན་ཨམ་བྷ་ནི་དེ་འགྲོ། ཁ་སང་ཨམ་བྷ་ནི་གི་སྤུ་གུ་དེ་གི་ཨ་ན་ཚེ་མ་རེད། དེ་གི་ཆུ་ཚོད་དེ་སྐད་གྲགས་ཆེན་པོ་ཞིག་བརྒྱབ་དེ་དང་། མག་ཛུ་ཀ་བྷག་གི་ཧང་འགྲོ་སང་ལྟ་དེ་དང་། ད་འདི་འདྲ་རེད། རྫིག་པོ་འདུག་ལ་གི་ང་ལ། སྦྱིན་པ་འགྲོ་བཏང་ང་། ཡ་ཆོ་རོ་འདི་ཐེ་ར་འདི་མི་ཚོ་འདི་ནང་འགྲོ་ད། ཨོ་སྐུ་ཚེ་ཞིང་ར། ལགས་སོ། ད་ང་རང་ཚོས་ད་མི་ཚེ་ནང་ལོགས་ད་ར། ཁ་ཅིག་གིས་སློབ་ཚན་ཅིག་ཁྲིད་ཡོང་དུས་མགྱོགས་པོ་ཤེས་ཐུབ་ཡ་ཅིག་ཡོད་རེད། ཨ་ནི་ཤེས་ཚད་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་ཁ་ཅིག་གིས་ཁྲིད་ཡོང་དུས་མགྱོགས་པོ་ཤེས་མ་ཐུབ་ཡ་གི་དཀའ་ངལ་ཅིག་ཡོང་གི་འདུག་དེ་ང་ཚོ་མི་ཚེ་ནང་ལ་མང་པོ་འཕྲད་མྱོང་ར། གཅིག་ག་རེ་ཟེར་བ་རེད། གཅིག་གིས་ཁྲིད་ཡོང་དུས་མགྱོགས་པོ་ཤེས་འགྲོ་ཡ་དང་གཅིག་གིས་ཁྲིད་ཡོང་དུས་ཙམ་པ་ལ་མགྱོགས་པོ་མ་ཤེས་ཡ་གི་གནད་འགག་འདྲ་པོ་དེ་ག་ལ་ཐུག་བསྡད་ཡོད་རེད་ཟེར་ན་ཁྱེད་ཚོས་བསམ་པ་ག་རེ་བསམ་འདུག་གནད་འགག་འདྲ་པོ་དེ་གཅིག་གིས་ཁྲིད་ཡོང་དུས་མགྱོགས་པོ་ཤེས། གཅིག་གིས་ཁྲིད་ཡོང་དུས་མགྱོགས་པོ་མ་ཤེས་ཡོང་དུས་ག་རེ་བྱས་ནས་གནད་འགག་ག་ལ་ཐུག་བསྡད་ཡོད་བསམ། ཁྲིད་ཐབས་རེད། ཁྲིད་ཡག་གི་ཐབས་ལམ་རང་ལ་ཐུག་བསྡད་འདུག་ར། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་པའི་ཁྲིད་ཐབས་ཅིག་ཤེས་པ་ཡིན་ན། ཨ་ནི་ག་རེ་ཁྲིད་པ་དེ་གཟུགས་པོ་གནད་ལ་སྨིན་པོ་ཞེ་པོ་ཅིག་ཡག་པོ་ཡོང་ཐུབ་པ་ར། དེ་འདྲ་ཡིན་པ་ཡིན་ཙང་ད་ངས་དེ་རིང་ཁྱེད་རྣམ་པ་ཚོ་ལ་ཨ་ནི་སློབ་ཚན་ཁྲིད་པའི་ཐབས་ལམ་ཅིག་མ་ཅིག་བཤད། ད་དེ་མ་བཤད་པའི་གོང་དེ་ལ་ངེས་པར་དུ་ང་ཚོ་ཡང་ཐུགས་ལ་བཅངས་དགོས་ཡ་གཅིག་འདུག་ག་རེ་འདུག་ཟེར་ན། ང་ཚོ་དགོན་སྡེ་ཁག་ནས་སླེབས་རྒྱུ་རེད། དེ་འདྲ་ཡིན་ཙང་ཡང་མཚམས་རེ་མཚམས་རེ་ལ་དེང་རབས་ཀྱི་སློབ་ཚན་ཁྲིད་སྟངས་དེ་ཚོ་གཅིག་སྦྱང་འོང་ར། གཅིག་སྦྱང་ཡོང་དུས་དེང་རབས་དེ་ཞེ་པོ་འདུག་བསམ་མེད་བྱུང་། ཨ་མ་ང་ཚོ་ལ་ད་ཅི་ཡང་མི་འདུག་ཨ་བསམ་མེད་བྱུང་ར། ང་ཚོ་དེ་བློ་མེད་ཨ། བྱས་ཙང་ཨ་ནི་དེ་འདྲའི་ཅིག་ནས་སླེབས་ཡོང་དུས་ཙམ་པ་ལ་ངེས་པར་དུ་ག་རེ་ཅིག་ཡང་ཐུགས་ལ་བཅངས་དགོས་འདུག་ལབ་ན། དེང་རབས་ཀྱི་སློབ་ཚན་ཁྲིད་སྟངས་ཅིག་ཡོད་རེད་བ། དེང་རབས་ཀྱི་སློབ་ཚན་ཁྲིད་སྟངས་དེ་ཡག་པོ་ཡོད་རེད། ཨ་ཅང་ཅང་ཡོད་དང་ཡོད། གསར་གཏོད་དང་འགྱུར་བ་དང་ལེགས་བཅོས་བཏང་ནས་ཡར་རྒྱས་བཏང་ཡོད་རེད་བ། དེ་དང་མཉམ་དུ་དེ་དང་ཡག་པ་མེད་པ་ཡིན་ནའི་དེ་དང་མཉམ་པ་ཅིག་སྲོལ་རྒྱུན་གྱི་ནང་ལོགས་ལ་སློབ་ཚན་ཁྲིད་སྟངས་དེ་ཡོད་རེད་ད་ལབ་ནས་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དཔེ་འདྲ་པོ་ཆ་བཞག་པ་ཡིན་ན་སྒང་ནས་ཡར་རྒྱ་གཞུང་ནང་ལ་ཡར་བལྟས་པ་ཡིན་ན་རྣམ་བཤད་རིག་པ་བཟོ་འདྲ་པོ་ཅིག་ང་ཚོ་ལྟ་དགོས་ཡ་དེ། རེད་བ། ང་ཚོ་ཡང་མང་ཆེ་བ་དེ་གིས་རྣམ་བཤད་རིག་པ་ལྟ་གི་རང་མ་རེད། ཧ་ལས་ན་ཕར་ཕྱིན་ལྟ་བའི་སྐབས་ལ་ཤེས་ཐབས་ཡན་ལག་ལྔའི་སྒོ་ནས་བཤད་ཟེར་ཡ་དེ་འདིའི་ཚིག་འདི་བློ་ལ་ཟིན་གི་རོ། མདོ་སྡེ་སྨྲ་བ་དག་གིས་ནི་གུས་པ་བསྡུས་པའི་དོན་བྱེད་དང་། ཚིག་དོན་བྱེད་དང་མཚམས་སྦྱར་གྱིས། བརྒལ་ལན་བྱེད་པ་མཉེས་པར་བྱ། ད་དེའི་བློ་ལ་ཡོད་ན་ཞེ་པོ་རེད་ས་རེད་མ་གཏོགས་རྣམ་བཤད་རིག་པ་དངོས་གཞི་དེ་ལྟ་ག་འགྲོ་གི་མ་རེད། དེ་ནང་བཞིན་བྱས་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་མཁས་པ་ལ་འཇུག་པའི་སྒོ་ཡོད་རེད་བ། མཁས་འཇུག་ཡིན་ན་ཡང་ང་ཚོ་མི་མང་ཆེ་བ་ཅིག་གིས་མཁས་འཇུག་དེ་ལྟ་རོགས་བྱེད་དགོས་མ་རེད། དངོས་གནས་བྱས་ན་འདི་ཚོ་ཅིག་ལྟ་སོང་ན། ཨ་ལས་དེང་རབས་ཀྱི་སློབ་ཚན་ཁྲིད་སྟངས་འདི་འདུག་བ། དེང་རབས་དེའི་ནང་ལ་ག་རེ་ཡག་པོ་ཡོད་རེད་ཟེར་ན་རི་མོ་འཐེན་ཡོད་རེད། ཚོན་ཁྲ་སྙིང་རྗེ་མོ་ཡོད་རེད། སྤོ་ལོ་གཡུག་ཡ་ཡོད་རེད། དེ་རེད། དེའི་གི་ཐབས་ལམ་ད་ག་རང་སྲོལ་རྒྱུན་ནང་ལ་ཡོད་རེད་པས་ལབ་ན། ད་མེད་རྒྱུ་ཞིག་ཆ་ལམ་ཡོད་མ་རེད། དྲང་པོ་བཤད། ཅིག་ཐ་ན་ཌའི་གྷི་རམ་བྲིས་སྟངས་ཡན་ཆད་ནས་རྟེན་འབྲེལ་ཡན་ལག་12། ང་ཚོ་སྲིད་པ་འཁོར་ལོ་དེ་ཚོ་ཕར་སྔོན་མ་ནས་གཏན་འབེབས་གནང་བཞག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཡང་འདི་མཁྱེན་དགོས་ཀྱི་འདུག་མ་གཏོགས་ཡང་སྲོལ་རྒྱུན་ལ་ཕྱིན་ནས་ཡོད་ས་མ་རེད་བསམ་ཡས་བྱུང་བ། དེ་བསམ་པ་ཡིན་ན་ཡང་ནོར་འཁྲུལ་ཆེན་པོ་རེད། ཨ་ནི་ང་ཚོ་སྲོལ་རྒྱུན་ལ་སྦྱངས་མེད་བསམ་དགོས་རེད་ད། ང་ཚོ་སྲོལ་རྒྱུན་ལ་དོ་སྣང་བྱས་བྱུང་མ་སོང་བསམ་ཡས་དེ་ཐུགས་ལ་བཅངས་པའི་ཐོག་ནས། ད་དཔེར་ན། ངས་དེ་རིང་འདི་ག་ལ་ཡང་འགོ་བཙུགས་ཡ་འདྲ་པོ་དེ་ལ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཆེན་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། རེད་བ། དེ་ང་ཚོ་མདོ་སྡེ་རྒྱན་གྱི་ནང་ལ་ཡོད་རེད་བ། ད་ལམ་རིམ་དང་ད་དཔེ་ཆ་ཚང་མ་ནང་དེ་ལུང་དྲངས་བསྡད་ཡ་དེ་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་འདྲ་པོ་གཅིག་པོ་གཅིག་ལ་བསམ་བློ་བཏང་པ་ཡིན་ན་རེད་ད། སློབ་ཁྲིད་ཐབས་ལམ་པ་ཆ་ཚང་འདུས་བསྡད་པའི་བཟོ་འདྲ་ཅིག་རེད། ཁ་སང་རྒན་ཚོ་གིས་སྦྱངས་བསྡད་སོ། ཆ་ཚང་འདི་ན་འདུས་བསྡད་པའི་བཟོ་འདྲ་ཅིག་རེད་ལྟོས་ཨ། བཤེས་གཉེན་ཟེར་ན་དགེ་རྒན་རེད་པ། ད་དགེ་རྒན་ལབ་ཡ་དེ་གནའ་སྔོན་མ་ལ་ལབ་དགོས་པ་མ་རེད། མ་གཞི་བཤེས་གཉེན། བཤེས་གཉེན་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ལབ་ན། མདོ་སྡེ་རྒྱན་གྱི་ནང་ལོགས་ལ་མདོ་སྡེ་རྒྱན་ནས་གསུངས་པའི་དགེ་བའི་བཤེས་གཉེན་གྱི་ཡོན་ཏན་ཁྱད་ཆོས་10་རེད་པ། ཁྱད་ཆོས་10་དེ་རེད། ག་འདྲས་རེད་ཟེར་ན། དང་པོ་དེ་ག་འདྲས་ཅིག་དགོས་རེད་ཟེར་ན་དུལ་བ། གཉིས་པ་དེ་ག་འདྲས་ཅིག་དགོས་རེད། ཞི་བ། གསུམ་པ་དེ་ཉེར་ཞི་བ། ཨ་ནི་དེའི་གཞུག་གུ་དེ་ལ་ཡོན་ཏན་ལྷག་པ། དེའི་གཞུག་གུ་དེ་ལ་བརྩོན་པ་བརྩོན་འགྲུས་དང་བཅས་པ། དེའི་གཞུག་གུ་དེ་ལ་ལུང་གིས་ཕྱུག་པ། དེའི་གཞུག་གུ་དེ་ལ་དེ་ཉིད་རབ་ཏུ་རྟོགས་པ། དེའི་གཞུག་གུ་དེ་ལ་སྨྲ་མཁས་ལྡན་པ། དེའི་གཞུག་གུ་དེ་ལ་ཨ་ནི་བརྩེ་བའི་བདག་ཉིད། ཐ་མ་དེ་ལ་སྐྱོ་བ་སྤངས། དེ་འདྲས་ཀྱི་ཁྱད་ཆོས་10་ཡོད་རེད། ད་ཁྱད་ཆོས་10་དེ་ ང་ཚོས་གཞུང་ཆེན་པོའི་ནང་ལ་འགྲེལ་བཤད་རྒྱག་འོང་དུས། བསླབ་པ་གསུམ་དང་སྟོང་ཉིད་དང་དེ་ནས་རྩ་ཁ་ཚིག་གི་དེ་ནས་སྦྱར་བསྡད་རེད་བ། རྩ་ཁ་ཚིག་གི་ཡིན་ན་ཅིག་ཟབ་ས་ལ་སྦྱར་བསྡད་རེད་བ། ཡིན་ན་ཡང་ད་འདི་ང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་དགེ་རྒན་བྱེད་ཡ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། དང་པོ་དགེ་རྒན་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ན་ཁྱད་ཆོས་10། དང་པོ་དེ། དུལ་བ། དུལ་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ལུས་ཀྱི་སྤྱོད་པ། དེ་ཡང་ཚུལ་ཁྲིམས་ཤེས་དགོས་ར། ང་དེ་གཞུང་ནང་ལོགས་ལ་ཡང་འདིའི་ནང་ལོགས་ལ་ག་རེ་ཤེས་དགོས་རེད་ཟེར་ན། ལུས་ཀྱི་སྤྱོད་པ་དེ་ཕ་གིར་སླེབས་འོང་དུས་དཔེ་ཅིག་གི་ག་རེ་ཟེར་དགོས་རེད། གྲྭ་པ་ཡིན་ན་གཟན་ཤམ་ཐབས་ཡག་པོ་འདྲ་བོ་གོན་དེ་དེ་རིང་ང་རང་ཡག་པོ་གོན་ཡོད་ད། གཟན་ཤམ་ཐབས་ཡག་པོ་གོན་དེ་ངས་མི་སྐྱ་ཡིན་ན་ཡང་ཅིག་ཙག་གི་ཙིག་གི་དེ་འདྲ་གོན་མ་སླེབས་པ་ཅིག་ཏག་ཏག་འདྲ་བོ་ཅིག་སླེབས་པ་དེ་ལ་ལུས་ཀྱི་སྤྱོད་པ་ཕི་ཟི་ཀལ། ལུས་ཀྱི་སྤྱོད་པ་ཏག་ཏག་སླེབས་པ་དེ་ལ་དུལ་བ། དེ་དུལ་བ་ཟེར་གི་རེད་བ། དུལ་བ་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཞི་བ་རེད། ཞི་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། བསམ་བློ་ཏིང་ངེ་འཛིན་རེད་བ། ཡིན་རྒྱུ་ད། ཡིན་ན་ཡང་ང་ཚོ་ད་ལྟ་ཏིང་ངེ་འཛིན་སྒང་ལ་མ་འགྲོ་བ་བྱས་ནས་བསམ་བློའི་ནང་ལོགས་ལ་ཏོག་ཙམ་ཞི་བ་འདྲ་ཞིག་ཡར་སླེབས་འོང་དུས། གཅིག་གི་ཆོལ་ཁ་ཆོས་ལུགས་ཀྱི་ལྟ་བ་འདྲ་པོ། ཡང་ཕོ་མཆོག་མོ་དམན་གྱི་ལྟ་བ་འདྲ་པོ། ཡང་མི་ལ་དཔེ་གི་རྒྱལ་ཁབ་དང་མི་རིགས་དང་མདོག་ཡག་མེད་དང་རྒྱུ་ཆོས་ལས་རིས་སུ་ཕྱེ་བསྡད་པའི་བསམ་བློ་འཁྱེར་ཏེ་སླེབས་སོང་ན་ཡག་པོ་ཡོད་མ་རེད། བསམ་བློ་དེ་ཏོག་ཙམ་ཞི་བ་ལྷོད་པོ་ཅིག་ཁམ་ནེས། དེ་འདྲས་ཅིག་ཡོད་དེ་ངས་དེ་ལ་ཞི་བ་ཟེར་བ་ར། འདི་གཞུང་ནང་ལོགས་ལ་ཏིང་ངེ་འཛིན་ཞི་བ་ར། དེ་རེད། དེའི་གཞུག་གུ་དེ་ལ་ཉེར་ཞི་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། གཞུང་ནང་ལོགས་ལ་ཤེས་རབ་ཞི་བ། ཤེས་རབ་ཟེར་ན་ག་རེ། ཅིག་དགེ་རྒན་དེ་སྤྱང་པོ་འདྲ་བོ་ཅིག་ཕར་བསླབ་བསྡད་དུས་ཙམ་པ་ལ་ཉོབ་བསྡད་ཀྱི་ཡོད་ན་ཉོབ་བསྡད་ཀྱི་ཡོད་ཧ་གོ་མཁན་ཅིག་ཁ་ཤས་ཁ་ཤས་དགེ་རྒན་དེ་ཚོ་གིས་ཕ་གིར་བསླབ་བསྡད་དུས་ཉོབ་བསྡད་ཀྱི་ཡོད་ཧ་མ་གོ། ཕ་ག་མུ་མཐུད་ནས་བཤད་བསྡད་ད་ཁ་ཤས། རྣམ་འགྱུར་ལྟ་ན་ཧ་གོ་གི་འདུག་དེང་སང་ད་རོ། ཕ་གི་ལྟ་ད་ཕ་གི་ཁ་ནས་མ་ལབ་ན་ཡང་རྣམ་འགྱུར་ལ་བལྟས་ནས་རོ། ཧ་གོ་ཐུབ་ཡ་ཡིན་པ་ཡིན་ཙང་ཏོག་ཙམ་སྤྱང་པོ་ཅིག་ཤེས་རབ་ཡོད་མཁན་ཅིག་འོ་དེ་ལ་ཡིན་ན་དུལ་བ། ཞི་བ། ཉེར་ཞི་བ་ཟེར་ལབ་དུས་ལུས་ཀྱི་སྤྱོད་པ་ཡག་པོ་ཡོད་པ། ཨ་ནི་སེམས་ཀྱི་དཔེ་ཏོག་ཙམ་ལྷོད་པོ་འདྲ་བོ་ཅིག་ཡོད་པ། ཨ་ནི་དེའི་གཞུག་གུ་དེ་ལ་ཤེས་རབ་དང་ལྡན་པ། དེ་སྤྱང་པོ་ཡོད་མཁན་སི་མར་ཊི་ཡོད་མཁན་ཅིག་འོ་དེ་འདྲས་ཅིག་ལ་ཁྱད་ཆོས་གཅིག་ད་དེ་ཁྱད་ཆོས་གསུམ་དེ་ཚར་བ། ད་ནི་ད་འདི་ནི་མ་འོ་དེ་ཚོ་དེ་བས་ཀྱང་བྲོ་བ་ཆེ་རེད། ག་རེ་དགོས་རེད་ཟེར་ལབ་ན། ཡོན་ཏན་ལྷག་པ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། སོ་སོའི་གི་མར་སློབ་ཚན་ཁྲིད་ས་གི་སློབ་ཕྲུག་དེ་གས་དེ་ལ། སློབ་ཚན་ཐམས་ཅད་ལས་ཡོན་ཏན་ལྷག་པ་ཟེར་མཁན་དེ་འཛམ་གླིང་ན་ཡོང་སྲིད་མ་རེད། ཁྱོད་དབྱིན་ཇི་བསླབ་བསྡད་ཀྱི་ཡོད་ན་ཕ་གི་དེ་བོད་ཡིག་ཡག་ག་ཡོད་རེད། ཁྱོད་བོད་ཡིག་བསླབ་བསྡད་ཀྱི་ཡོད་ན་ཕར་ཕྱོགས་དེ་ཧིན་དི་ཡག་ག་ཡོད་སྲིད་ཀྱི་རེད་བ། ཡིན་ན་ཡང་ཡོན་ཏན་ལྷག་པ་ཟེར་ན། དགེ་རྒན་རང་ཉིད་ཀྱིས་སློབ་ཕྲུག་གཅིག་ལ་བསླབ་པ་དེའི་ཚེ་ན་གང་བསླབ་བྱའི་གི་སློབ་ཚན་དེའི་ཐོག་ལ། སློབ་ཕྲུག་དེ་ལས་ཡོན་ཏན་ལྷག་པ་ཅིག་དགོས་རེད་མ་གཏོགས་འདྲ་པོ་འདྲ་པོ་དང་དེ་ལས་སྐྱོ་བ་ཡོད་ན་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་གང་བསླབ་བྱའི་གི་ཆོས་དེ་ལ་ཡོན་ཏན་ལྷག་པ། གཅིག་བརྩོན་བཅས་ཟེར་མཁན་དེ་ཧ་ལས་པའི་གལ་ཆེན་པོ་རེད། ལའིཕ་ལོང་ལར་ནིང་ཡིན་ན་ཅིག་ཟེར་གྱི་འདུག་དེ་རེད། བརྩོན་འགྲུས་དང་ལྡན་པ། ཉི་མ་ཆ་ཅན་མི་ཚེ་གང་ཚང་དགེ་རྒན་ཁོ་རང་སློབ་སྦྱོང་བྱེད་བསྡད་མཁན་ཅིག་ར་བིན་དྲ་ནཱཐ་ཊེ་གོར་གྱིས་ཁ་སང་ལུང་ཅིག་དྲངས་སོང་། ཁ་སང་ལུང་ཅིག་སོ་སོས་སློབ་སྦྱོང་བྱས་ནས་བསྡད་མཁན་ཅིག་མ་ཡིན་ན་དགེ་རྒན་དེ་དུས་ནམ་ཡང་ཆགས་ཐུབ་ཀྱི་མ་རེད། མི་གཞན་པ་ཅིག་ལ་མེ་སྤར་དགོས་ཡོད་ན་ཡང་ལ་དང་པོ་ཅིག་སོ་སོ་ལ་མེ་ཅིག་སྤར་དགོས་ར། འོ་དེ་དཔེ་ཅིག་དྲངས་སོང་། འོ་དེ་ནང་བཞིན་བྱས་ནས་དགེ་རྒན་ཁོ་རང་ལ་ག་འདྲས་ཅིག་དགོས་རེད་ཟེར་ན། བརྩོན་འགྲུས་དགོས་རེད། བརྩོན་འགྲུས་ཟེར་དུས་ཙམ་པ་ལ་ཧར་ཌི་ཝོརཀ་ཟེར་དགོས་མ་རེད། བརྩོན་འགྲུས་དགེ་ལ་སྤྲོ་བ་ར། ད་གང་བྱེད་དེ་ལ་སྤྲོ་སྣང་ཡོད་མཁན་ཅིག་སློབ་ཚན་བསླབ་ཡས་ལ་སྤྲོ་སྣང་ཡོད་མཁན་ཕར་ཅིག་སློབ་སྦྱོང་བྱེད་ཡས་ལ་སྤྲོ་སྣང་ཡོད་མཁན་ཅིག་དགོས་རེད་མ་གཏོགས་དགེ་རྒན་ཁོ་རང་ཉོབ་ཏོ་དེ་འདྲ་འདུག་ཨ། དེ་འདྲས་བྱས་བསྡད་པ་ཡིན་ན་སློབ་ཕྲུག་ལ་ག་འདྲས་བསླབ་དགོས་རེད། ཡོང་ཡ་ཡོད་མ་རེད། དེ་འདྲས་ཡིན་ཙང་བརྩོན་འགྲུས་དང་བཅས་པ་བརྩོན་བཅས། དེའི་གཞུག་གུ་དེ་ལ་ག་རེ་ལུང་གིས་ཕྱུག་ལབ་ཡ་རེད། ལུང་གིས་ཕྱུག་ལབ་ཡ་དེ་དབང་ལུང་མན་ངག་དེ་འབྲེལ་བ་ཡོད་མ་རེད། ད་ལྟ་དེ་ལ་དགེ་རྒན་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ན། ལུང་ཟེར་ན་དེབ་རེད་བ། དེབ་མང་པོ་ཀློག་ནས་ཕར་མཐོང་རྒྱ་ཆེན་པོ་ཅིག་དགོས་རེད་ཟེར་གོ་ར། བས་དེ་བས་དབང་ལུང་མན་ངག་མང་པོ་ཞུས་ནས་བླ་མ་དེ་ཚོ་མཁས་པ་ཆེན་པོ་དང་གཟི་བརྗིད་ཆེན་པོ་ཆགས་པ་ནང་བཞིན་དགེ་རྒན་དེ་ཚོ་བས་དེབ་འདྲ་མིན་སྣ་ཚོགས་ཀློག་ནས། འཛིན་གྲྭའི་ནང་ལ་གཅིག་བཤད་ཡོང་དུས་དེབ་འདི་ནང་འདི་འདྲ་ཡོད་རེད། མཁས་པ་འདི་གིས་འདི་འདྲ་གསུངས་ཡོད་རེད། མཁས་པ་འདི་གིས་འདི་འདྲ་གསུངས་རེད་ཟེར་ནས་གང་པ། འདྲ་མིན་སྣ་ཚོགས་དབང་པོ་དང་འཚམས་པ་ཅིག་ཏག་ཏག་ལབ་ཡ་ཡོད་མཁན་གྱི་དེ་འདྲ་ཞིག་དགོས་རེད་ཟེར། ལུང་གིས་ཕྱུག་དེ་ནས་དེའི་གཞུག་གུ་དེ་ལ་དེ་ཉིད་རབ་ཏུ་རྟོགས་ཟེར་དེ་རེད། དེ་ཉིད་ཟེར་དེ་དཔེ་ཆ་ནང་ལོགས་ལ་སྟོང་པ་ཉིད་དང་པའི་གནད་འགག་ཆེན་པོ་དེ་འདྲ་ལ་བཤད་ཀྱི་རེད། དེ་ག་རེ་ལབ་དགོས་རེད་ཟེར་ན། གང་བསླབ་ཡ་གི་སློབ་ཚན་དེ་ཉིད་རང་ཉིད་ཀྱིས་ཡག་པོ་ཞེ་པོ་ཅིག་རྟོགས་མཁན་ཅིག་དགོས་རེད། སློབ་ཚན་དེ་ནི་གྲ་སྒྲིག་བྱས་ནས་འགྲོ་ཡ་རེད་བ། དེ་འདྲ་ཡིན་པ་ཡིན་དུས་གང་བསླབ་ཡ་གི་སློབ་ཚན་དེ་ཉིད་ཡག་པོ་ཞིག་ཧ་གོ་ཐུབ་མཁན་ཅིག་ལ་དེ་ཉིད་རབ་ཏུ་རྟོགས་ལ། དེའི་གཞུག་གུ་དེ་ལ་ག་ནས་སྙིང་རྗེ་མོ་ཧ་རེ་སྨྲ་མཁས་ལྡན། ཕར་ལྟོ་ཚར་དང་ཁ་ཤས་ལབ་ཡོང་དུས་ལབ་ཤེས་མ་རེད། མི་ཁོང་ཁྲོ་ལངས་བཅུག་ད། དོན་དག་དང་པོ་འགོ་བཙུགས་འོང་དུས་ནས་ཁོང་ཁྲོ་ལངས་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་མ་ཡིན་པ་བྱས་ནས་བཤད་མཁས་པོ་ཅིག་ད་སྨྲ་མཁས་ཟེར་ཡས་དེ་གི་ཚོང་ཡིན་ན་འདྲ་འདུག་དཔལ་འབྱོར་ཡིན་ན་འདྲ་འདུག་ཆབ་སྲིད་ཡིན་ན་འདྲ་འདུག་སློབ་ཚན་ཁྲིད་ཡ་ཡིན་ན་ཐ་ན་དགའ་རོགས་སྒྲིག་ཡ་ཡན་ཆད་ལ། ཨ་ནི་སྨྲ་མཁས་དེ་གི་བཀུག་ཐུབ་དགོས་རེད། མུག་ཏང་ཟེར་ཡིན་ན་ཅིག་ལབ་ཡོད་ད། ལྷོ་ཕྱོགས་དུ་བ་ཡིན། ཞེ་པོ་ཅིག་སྐད་ཆ་བཤད་ཤེས་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡང་། རང་རྒྱུད་སྨིན་པར་བྱེད་པའི་ཕ་རོལ་ཏུ་ཕྱིན་པ་དྲུག་རེད་བ། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་རེད་བ། བསྡུ་བའི་དངོས་པོ་བཞི་ཡི་ནང་དང་པོ་མཁོ་བར་སྦྱིན་པ། གཉིས་པ་སྙན་པར་སྨྲ་བ། ཨ་ནི་དོན་མཐུན་པ་དོན་བྱེད་པ་ཟེར་ཡ་བསྡུ་བའི་དངོས་པོ་བཞི་ཡི་ནང་། འོ་དེར་སྙན་པར་སྨྲ་བ་དེ་མེད་ཚར་ནས་ཚར་ཚར་ད། ག་དུས་ཡིན་ནའི་ཚོགས་ཐང་སྤྲད་དེ་ངས་ཆགས་ན་ཡོད་ཡ་ཡོད་མེད་ཡོད་ཡིན་ཙང་། གང་བསླབ་པའི་གི་སློབ་ཚན་དེ་ཉིད་ཤེས་པ་ཙམ་དུ་མ་ཟད་ཤེས་རྒྱུ་གི་དོན་དེ་ཉིད་སྤུ་གུ་ལ་མར་ལབ་ཡོང་དུས་དེ་ལབ་མཁས་པོ་ཅིག་སྨྲ་མཁས་པོ་ཅིག་དགོས་རེད། སྨྲ་མཁས་ལྡན། ད་དེ་ལས་ཀྱང་གྲོགས་ཆེར་ཆེར་འགྲོ་ད། ད་ཐ་མ་གཉིས་པ་དེ་ག་རེ་ཆགས་པ་ཟེར་ན་བརྩེ་བའི་བདག་ཉིད། དགེ་རྒན་རང་ཉིད་ག་འདྲས་ཅིག་དགོས་རེད་ལབ་འོང་དུས་བརྩེ་བའི་བདག་ཉིད། སྤུ་གུ་ལ་དངོས་གནས་དྲང་གནས་ཅིག་ཤེས་རོགས་བྱས་ན་བསམ་པའི་གི་བརྩེ་བ་ཅིག་མ་ཤེས་ན་དཔེ་སོ་སོ་སེམས་པ་ཕངས་བསྡད་མཁན་ཅིག་ཤེས་རོགས་བྱས་ན་བསམ་པའི་གི་སྤུ་གུ་ལ་ཁེར་ཡོད་རྒྱུ་ཅིག་བརྩེ་བ་ཡོད་མཁན་ཅིག་དགོས་ཀྱི་རེད། བརྩེ་བའི་བདག་ཉིད། ད་ཐ་མ་དེ་དཀའ་ལས་ཁག་ཤོས་དེ་རེད། དགེ་རྒན་མང་ཆེ་བ་ཅིག་ཨོ་ཙི་བརྩེ་བ་ཡོད་རེད་ར། སྤུ་གུ་འདི་ཤེས་ན་བསམ་ནས་ལབ་དགོས་པ་རེད། དེ་ཡིན་ན་ཡང་གཅིག་ལབ་མ་ཤེས། གཉིས་ལབ་མ་ཤེས། ཨོ་ཙི་གསུམ་བཞི་ཐོག་སླེབས་ར་ཕེབས་ཨ་ཡོང་ཤ་ཤ་ཤ་ཟེར་ཨ་ནི་གཡུག་བཞག་གི་ད། ཐ་མ་དེ་ག་འདྲ་ཞིག་དགོས་རེད་ཟེར་ན་སྐྱོ་བ་སྤངས། ག་ཚོད་ལབ་ན་མ་ཤེས་ན་ཡང་བསྐྱར་ཨུ་ཚུགས་རྒྱག་ཡང་བསྐྱར་ཨུ་ཚུགས་ཡང་བསྐྱར་ཨུ་ཚུགས་རྒྱག་ནས་དཔེ་ཨུ་ཚུགས་ཞེ་པོ་རྒྱབ་ཐུབ་མཁན་གྱི་མི་ཅིག་སྐྱོ་བ་སྤངས་ཐུབ་མཁན་ཅིག་དེ་ཟེར་ཨ་ད་ཕ་བུ་སུ་ཐོག་ད་ཡང་ད་ལོ་ཡང་ཡང་གསུམ་ཐེངས་མ་གསུམ་ལབ་ས་ཡིན་ད་ལོ་ཤེས་མི་འདུག་ལ་ཡ་ཡོ། དགེ་རྒན་ཉོབ་འགྲོ་མཁན་ཅིག་ཡོད་ར། དེ་མ་ཡིན་མཁན། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་ཚོགས་བདུན་ཆོས། དེ་ཡི་མི་མཐུན་ཕྱོགས་སྤོང་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། འོ་དེ། སྐྱོ་བ་སྤང་ཐུབ་མཁན་ཅིག་ག་རེ་ཡིན་ན་ངས་བྱེད་ཀྱི་ཡིན། འདི་ལབ་ན་ཨ་འགྲིག་ད། དེ་རེད་མ་སོང་ན་སང་ཉིན་ངས་ཐབས་ཤེས་གཞན་པ་ཞིག་འཁྱེར་བ། དེ་བྱེད་ད། དཔེར་ན་ག་འདྲས་ཅིག་དགོས་རེད་ཟེར་ན་དཔེ་ཡག་ཤོས་དེ་བོད་པ་ཕྱི་རྒྱལ་འགྲོ་བ་ནང་བཞིན་ཞིག་དགོས་རེད། འདུག་སེ་འགྲོ་ན་ཐར་མ་སོང་ན་ཕར་ཕྱོགས་འགྲོ་དགོས་རེད། ཕར་ཕྱོགས་འགྲོ་ན་ཐར་མ་སོང་ཚུར་ཕྱོགས། གང་ལྟར་ཕར་ལ་ཐར་ཐུབ་པ་བྱེད་དོ། ཐར་ཡིན་ན་ཅི་ཟེར་གི་དོ་འདི་ས། འོ་དེ་འདྲས་བྱས་ནས་གང་ལྟར་ཐབས་ཤེས་ཅིག་སྤུ་གུ་འདི་ལབ་ན་ཨ་ཤེས། འདི་ལབ་ན་ཤེས་མ་སོང་ན་འདི་ལབ། འདི་ལབ་ན་ཤེས་མ་སོང་ན་ཕ་གི་ལབ། ཐབས་ཤེས་དཔེ་ག་རེ་ཡིན་ན་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད། དེ་ལ་ཡང་སྐྱོ་བ་སྤངས། དེ་འདྲས་ཀྱི་ཁྱད་ཆོས་10ཅིག་ཚང་སོང་ན་འོ་མི་དེ་ད་དགེ་རྒན་ཆགས་དགོས་རེད། ད་དགེ་རྒན་སོ་སོ་རང་ཉིད་དགེ་རྒན་ཡིན་པའི་ཆ་ནས་ང་ལ་ཁྱད་ཆོས་ག་རེ་ག་རེ་ཚང་ཤག་དུལ་བ། སྤྱོད་པ་བཟོད་པ། ཞི་བ། བསམ་བློ་ནང་ལོགས་ལ་དབྱེ་བ་ཕྱེ་ཡག་གི་བསམ་བློ་མེད་པ། ཉེར་ཞི་བ་ཟེར་ན་ཏོག་ཙམ་སྤྱང་པོ་ཡོད་མཁན་འདྲ་ཅིག་ག་རེ་འགྲོ་བསྡད་ཤག་ཧ་གོ་མཁན་ཅིག་ཨ་ནི་ཡོན་ཏན་ལྷག་པ། བསླབ་པའི་སློབ་ཚན་དེ་ལས་སློབ་ཕྲུག་དེ་ལས་ཡག་ག་འདྲ་པོ་ཅིག་སོ་སོ་ག་དུས་ཡིན་ན་ཡང་བརྩོན་འགྲུས་བྱེད་བསྡད་མཁན་ཅིག་ཨ་ནི་དེབ་མང་པོ་ཀློག་ནས་ལུང་གིས་ཕྱུག་བསྡད་མཁན་ཅིག་ཨ་ནི་སློབ་ཚན་དེ་ཉིད་སོ་སོ་གི་ཡག་པོ་ཅིག་ཨ་ཤེས་མ་ཤེས་བལྟས་ནས་ཤེས་མཁན་ཅིག་ཤེས་པའི་དོན་དག་དེ་རང་ཉིད་ཀྱི་སྤུ་གུ་ལ་བསླབ་ཡོང་དུས་ཁོ་ཚོ་བསླབ་མཁས་པོ་ཅིག་སྐད་ཆ་སྙན་པོ་ཅིག་གི་ཐོག་ནས་བཤད་ཐུབ་མཁན་ཅིག་དེ་ནས་སྤུ་གུ་ལ་ཡང་བརྩེ་བ་ཡོད་བསྡད་མཁན་ཅིག་བརྩེ་བ་ཡོད་པ་ཙམ་དུ་མ་ཟད་དེ་གཅིག་མ་ཤེས་གཉིས་མ་ཤེས་བུ་སུ་དོག་པོ་མ་ལམ་སང་སྤྲོ་ཐུང་ཐུང་མ་ཡིན་མཁན། ངང་རྒྱུད་རིང་པོ་ཅིག་བཟོད་པ་ཡོད་མཁན་ཅིག་དེ་འདྲས་ཅིག་ཆགས་སོང་ན་འོ་དེ་ལ་ག་རེ་ཟེར་གི་རེད་ཟེར་ན་དགེ་རྒན་ཟེར་གི་རེད་ལབ་ནས། མདོ་སྡེ་རྒྱན་གྱི་ནང་ལ་བཤེས་གཉེན་གྱི་ཡོན་ཏན་10དེ་དེ་རེད། དེ་ནང་ལོགས་ལྟ་ད་ཁ་སང་ང་ཚོ་སྦྱངས་ཚར་རྒྱུ་དེ་ཕལ་ཆེར་དེ་ནང་ལོགས་ལ་ཙ་གི་ཙི་གི་དེ་ནང་ལ་འཛུལ་དེ་ཡོད་རེད། འོ་དེ་རེད། ད་དེ་ལ་རི་མོ་འདྲ་བོ་འཐེན་ཤག་ད་དེ་ལས་ཀྱང་སྙིང་རྗེ་རུ་འགྲོ་བ་ར། འོ་དེ་རེད། ད་འདི་སྲོལ་རྒྱུན་གྱི་ནང་ལོགས་ལ་ཡོད་པའི་ཤེས་ཡོན་གྱི་ག་རེ་ཟེར་དགོས་རེད། ལྟ་གྲུབ་ཟེར་ན་འདྲ་འདུག་དགེ་རྒན་གྱི་མཚན་ཉིད་ཟེར་ན་འདྲ་འདུག་འོ་དེ་རེད། མཚན་ཉིད་དེ་10དེ། འོ་དེ་རེད། དེ་དང་པོ་གཅིག་མཁྱེན་ན་ཡག་པོ་འདུག་ད་ངས་དེ་རིང་ལབ་ཡ་གཙོ་བོ་དེ་མ་རེད་ད། ད་དེ་སྲོལ་རྒྱུན་ནང་ལ་ཡོད་པ་དེ་ཧ་ཅིག་གོ། ད་དེང་རབས་ཀྱི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ངས་ལབ་ཡ་གཙོ་བོ་དེ་ག་རེ་ལབ་ཡ་ཡིན་ཟེར་ན་དེང་རབས་ཀྱི་ནང་ལོགས་ལ་ཡོད་ར། འོ་ཡ། སློབ་ཁྲིད་སྔོན་འགྲོ་གི་ཐབས་ལམ་བརྒྱད་ཟེར་ནས། Eight Skills of Micro Teachings། ད་ཐབས་ལམ་བརྒྱད་ཅིག་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་དགེ་རྒན་ཅིག་ངོས་ནས་ར་སྔོན་འགྲོ་གི་ད་སློབ་ཚན་ཅིག་མར་ཁྲིད་ཡིན་ན་གཞས་འཁྲབ་མཁན་ཅིག་ཡིན་པ་ཡིན་ན་གཞས་བསླབ་གི་འདུག་ཨ་ཡ། དང་པོ་ཨ་ཡ་གཞས་ལས་ད་སྤོ་ལོ་ཡག་ས་རེད། ང་ཚོ་གྲྭ་པ་མང་ཆེ་སྤོ་ལོ་ལ་དགའ་པོ་རེད་བ། སྤོ་ལོ་ཞུ་དུས་ཙམ་པ་ལ་དང་པོ་ཀིག་ཞུ་སྟངས་རྐྱང་རྐྱང་སྦྱངས་བསྡད་ཡོད་ཅོ། མེད། དངོས་གནས་རྩེ་དུས་ཙམ་པ་ལ་ཀིག་རྐྱང་རྐྱང་ད་ཞུ་བསྡད་ཡ་མ་རེད་བ། ཁྲིད་དགོས་རེད་དེ། མཚམས་མཚམས་དེ་རིང་ཨོ་ཀེ་ཀིག་ཞུ་སྟངས་རྐྱང་རྐྱང་སྦྱང་གི་ཡིན་ད། སང་ཉིན་དེ་ལ་ད་ཚུར་སྤོ་ལོ་ལེན་སྟངས་བརྗོད་ར། ཏག་ཏག་ཚུར་ནས་ཚུར་ལེན་སྟངས་རྐྱང་རྐྱང་སྦྱང་གི་ཡིན་ད། དེའི་གཞུག་གུ་ཁྲིད་སྟངས་སྦྱང་གི་ཡིན་ད་ཟེར་ནས་སྦྱང་ཡ་ལོགས་ཀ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 ་བྱས་ནས་ཡོད་ར། ད་འདི་མའི་ཀྲོ་ཊི་ཆིང་སློབ་ཁྲིད་ཐབས་ལམ་བརྒྱད་ནང་ལ་ག་རེ་ཡོད་ཟེར་ན། དང་པོ་ངོ་སྤྲོད་བྱེད་སྟངས། ཨ་ནི་དེ་ད་དུམ་བུ་དུམ་བུ་ཡོད། དེ་ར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 ེ་ནས་ཞིབ་ཚགས་བྱས་ནས་ཡོད། མའི་ཀྲོ་བྱས་ནས་བས། དེ་ག་རེ་བྱེད་ག་དེ་ག་རེ་བྱེད་ག་དེ་ག་རེ་བྱེད་ག་དེ་ཡག་པོ་དཔེ་ཡོད། ད་ང་ཚོ་ཏོག་ཙམ་མགྱོགས་སུ་བྱེད་ཀྱི་འདུག་ར། ཨོ་ཁེ། དང་པོ་དེ་རེད། དང་པོ་དེ་གི་ག་རེ་ཆགས་ཡོད་རེད་ཟེར་ན། Skill of introducing། Skill of introducing ཟེར་ད་སློབ་ཚན་ངོ་སྤྲོད་ཀྱི་ཐབས་ལམ་ཟེར། དེ་རྒན་ཚོ་ལ་ངས་འདི་ཕར་ཚུར་རྗེས་ལ་སྤྲད་བཞག་དེ་ཡར་ལས་སླ་མ་རེད། པར་འདྲ་བོ་རྒྱག་དཀའ་ལས་ཁག་རེད། ར་འདི་ན་ང་འདྲ་བོ་ཐད་ཀར་བྱས་ཏེ་རྗེས་ལ་དཀའ་ལས་ཁྲིད་ད། འོ་ཡ་དེ་འདྲ་ཡིན་ཙང་ Skill of introducing ཟེར། ད་སློབ་ཚན་གཅིག་ངོ་སྤྲོད་བྱེད་དགོས་མ་རེད། ད་མ་སླེབས་ཨ་ད། ཨོ་ཁེ་ད་དེ་རིང་ང་ཚོ་གཅིག་སྦྱང་གི་ཡིན་ད་ལབ་དུས་སློབ་ཚན་ངོ་སྤྲོད་བྱེད་སྟངས་དེ་དཔེ་གལ་ཆེན་པོ་རེད། དེ་ལ་ཁྱད་ཆོས་ག་རེ་ག་རེ་ཚང་དགོས་རེད་ལབ་པ་ཡིན་ན། ཁྱད་ཆོས་དང་པོ། འཚམས་འདྲི་ཟེར་དེ་ཧ་ལས་པའི་གལ་ཆེན་པོ་རེད། ཁ་ཤས་སླེབས་པ་དང་འཚམས་འདྲི་ཁྱོན་ནས་ཞུ་མ་རེད། ཁྱོད་ཚོ་བདེ་པོ་ཡིན་པས། ག་ནས་ཡིན། ཅིག་དང་ཅིག་བདེ་པོ་ཡིན་པས། ཁྱོད་ཚོ་ཟ་ཚར་ཡིན་པས། ཁ་ཚ་ག་བར་འགྲོ་ཡིན་ཟེར་ནས་ཏོག་ཙམ་སྐད་ཆ་འདྲ་བོ། སྐར་མ་གཅིག་གཉིས་ཅིག་ཅི་འདྲི་མི་འདྲི་དང་མཉམ་དུ་ལ་འཚམས་འདྲི་གི་སྐད་ཆ་ཅིག་ཡོད་ན། ཨོ་ཁ་སང་ཁྱོད་རང་ཚོ་ཕ་གིར་ཁྱོད་ཚོ་འཆམ་འཆམ་འགྲོ་མ་རེད། ག་འདྲས་བྱུང་སོང་། སྐྱིད་པོ་བྱུང་སོང་ངས། ཨ་ནི་ཁྱོད་ཚོ་ཁ་སང་ཁྱོད་ནང་ལ་འཆམ་འཆམ་ནང་ལ་ཕྱིན་པ་རེད་བ། ཨ་ནི་ཕ་མ་ཐུག་སོང་ངས། རེད་བ། དེ་འདྲས་བྱས་ནས་འཚམས་འདྲི་དང་མཉམ་དུ་ལ་ཕྲུ་གུ་དང་འབྲེལ་ལམ་འདྲ་བོ་ཏོག་ཙམ་ཉར་བཞག་ན་དོ་སྣང་བྱེད་ཡ་ལས་ཡག་ག་ཡོད་རེད། ཁ་ཤས་སླེབས་པ་དང་ཨོ་ཡ་ད་ནི་ཁ་ཆེ་ཁ་ཆེ། ཡ། དེ་ནས་ཡ་ག་ཡོད་རེད། འཚམས་འདྲི་ཏོག་ཙམ་དགོས་རེད་བ། འཚམས་འདྲི་ཟེར་མཁན་དེ་དང་པོ་གསར་པ་ཡིན་ན་ནི་ངོ་སྤྲོད་བྱེད་ཡ། གསར་པ་ཨ་ནི་རྙིང་པ་ཡིན་ན་མུ་མཐུད་ནས་བྱེད་ཡ་ཡིན་ན་ཨ་ནི་ག་རེ་བྱས་ཡོད་མེད་ཀྱི་སྐོར་ལ་ཏོག་ཙམ་སྐར་མ་གཅིག་ཡང་མིན་ན་གཉིས་ཏོག་ཙམ་ཡོད་ན། ཨོ་ཁོ་ཚོ་གིས་དོ་སྣང་ཅིག་བྱེད་ཀྱི་འདུག་ཨ་བསམ་ནས་བྲོ་བ་ཞེ་དྲག་ཡོད་རེད། དེའི་གཞུག་གུ་གཉིས་པ་དེ་ག་རེ་རེད་ཟེར་ན། དོགས་པ་བསུ་བ་ཟེར་དེ་རེད། ད་དབྱིན་ཇི་ནང་ལོགས་ལ་ཡོད་རེད། ངས་འདི་བོད་སྐད་ནང་ལ་གཙོ་བོ་བྱས་ནས་ལབ་ཡོང་གི་འདུག་ར། ཨ་ནི་དོགས་པ་བསུ་བ། ད་དོགས་པ། དེ་རིང་ག་རེ་སྦྱང་གི་ཡིན་ན་བསམ་གི་ར། ར། དེ་རིང་ག་རེ་སྦྱང་ཡ་ཡིན་ན་བསམ་གི་ར། ད་འདུག་སེ་སླེབས་འོང་དུས་ཨོ་ཡ། ད་དེ་རིང་ང་ཚོ་བོད་ཀྱི་ཨ་ནི་རྒྱལ་དར་སྐོར་ལ་སྦྱང་ཡ་ཡིན་ད། ཁ་ཐུག་ལབ་ཡ་ཡོད་མ་རེད། ཁོ་སྦྱང་འདོད་ཡོད་མེད་ཧ་གོ་མེད་ཨ་ཆོ། རེད་མ་རེད། ད་དེ་རིང་ང་ཚོ་ཨོ་ཡ་བྱས་མི་རྟག་སྐོར་སྦྱང་གི་ཡིན་ད་འགྲོ་ལ། བྱས་མི་རྟག་དེ་སྦྱང་སྙིང་བྲོ་གི་མ་རེད་ད་ཁོ། སྦྱང་སྙིང་མ་བྲོ་བའི་གཞུག་གུ་དེ་ལ་ཁོ་བསླབ་ནས་ཕན་ཐོགས་ག་ཡོད། ཁོ་སྦྱང་སྙིང་བྲོ་བ་བཟོ་ཡ་ལ་ག་རེ་བཟོ་དགོས་རེད་ཟེར་ན། དང་པོ་དོགས་པ་ཡོད་མཁན་ཅིག་བཟོ་དགོས་རེད་ཁོ་ལ། ཨོ། ཨ་ནི་ང་ཚོ་ཞོགས་ཀས་རྒྱལ་གླུ་ག་རེ་བཏང་དགོས་རེད་ཟེར་ན། ཞོགས་ཚོགས་ལ་ཨོ་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་དགོས་རེད། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་སུས་བརྩམས་ཡིན་ན། གཅིག་གིས་ཧ་མ་གོ་ན། ཨོ་ད་དེ་རིང་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གི་སྐོར་ལ་བཤད་ཀྱི་ཡིན། གཅིག་ཧ་གོ་ནས་ཁྲི་བྱང་རིན་པོ་ཆེ་རེད་ཟེར་ལབ་སོང་ན། ཨོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་དེ་ཨ་ནི་གནས་སྟངས་ག་འདྲའི་འོག་ལ་བརྩམས་པ་རེད་ཟེར། དེ་ཧ་གོ་གི་མེད་ན། དེ་ནས་གཞི་ནས་ཁོ་ལ་བྲོ་བ་ཡོད་རེད་བ། ཤེས་ཀྱི་མེད་པ་དེ་ཧ་གོ་ཚར་བ་མ་རེད། ག་རེ་ཡིན་ན་ཡང་ག་རེ་བསླབ་ཡག་གི་སློབ་ཚན་བྱོས་ར། དང་པོ་སྤུ་གུ་དེ་ལ་དོགས་པ་དེ་ཡར་སློང་ཐུབ་པ་བྱེད་དགོས་ཟེར། དོགས་སློང་ཟེར་གྱི་ར། དོགས་པ་དེ་ཡར་སློང་མ་ཐུབ་ན། ཨ་ནི་ཁྱོད་ཀྱི་བསླབ་ཡ་དེ་ལ་ཁོ་ལ་བྲོ་བ་ཞེ་དྲག་ཡོད་མ་རེད། དེ་རེད་མ་རེད། ད་ང་ཚོ་ལྟད་མོ་ལྟ་ཡ་ནས་གཅིག་པ་རེད་བ། ད་ང་མང་དྲགས་ན་ཡག་པོ་མི་འདུག་ཨོ་ཁེ། དེ། ཨོ་ཡ་དེ་རེད། དོགས་པ་དེ་ཡར་སློང་ཚར་དུས་ཙམ་པ་ལ་དེ་ཤེས་འདོད་བསྐྲུན་དགོས་རེད། ཤེས་ཡས་ཀྱི་འདོད་པ་ཆེ། ཤེས་ཡས་ཀྱི་འདོད་པ། capture interest། ཅིག་འདི་ཤེས་ན་ཨ་མ། དེ་ཤེས་ན་བསམ་ཡས་ཅོ། དེ་ཤེས་ན་བསམ་ཡས་ཀྱི་ཤེས་ཡས་ཀྱི་འདོད་པ་ཅིག་ཡར་སློང་ཐུབ་པ་བྱེད་དགོས། ད་སྐད་ཆ་ད་ང་ཚོ་དེ་རིང་དུས་ཚོད་ཡོད་མ་རེད། དེ་ཉི་མ་མང་པོ་གི་དེ་རུ་ངས་དེབ་ཅིག་ལ་ཞུ་དགོས་དུས། ཤེས་ཡས་ཀྱི་འདོད་པ་ཅིག་ཡར་སློང་ཐུབ་པ་བྱེད་དགོས། ཨོ་དེ་ག་རེ་ཡིན་ན། དེ་ག་རེ་ཡིན་ན་དེ་ཤེས་ན་བསམ་ཡས་ཀྱི་བསམ་བློ་དེ་ཡར་སླེབས་ཐུབ་བཟོ་ཐུབ་པ་བྱེད་དགོས། དེ་བཟོ་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། བསླབ་ཡས་ཀྱི་སློབ་ཚན་དེ་གི་སྔོན་ལ་ཁོ་གིས་ག་ཚོད་ཤེས་ཀྱི་འདུག་མ་ལྟ་དགོས་རེད་མ་གཏོགས། མཚམས་མཚམས་ཅིག་ལས་ཀ་བྱེད། སྔོན་མ་དེ་ཤེས་ཤག་ཤག་ཅིག་ལས་ཀ་བྱེད་ནོར་འཁྲུལ་ཤོར་གི་རེད། ཡང་མཚམས་མཚམས་ཅིག་ལས་ཀ་བྱེད། སོ་སོ་ཕ་གིར་ཤེས་ཚར་རྒྱུ་དེ་ཡང་བསྐྱར་ལབ་དེ་སྤུ་གུ་ཉོབ་བསྡད་རེད། དེ་འདྲ་ཡིན་ཙང་སྐད་ཆ་དྲིས་ནས། ཨོ། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སུས་བརྩམས་རེད། ཁྲི་བྱང་རིན་པོ་ཆེས་བརྩམས་རེད། ཁྲི་བྱང་རིན་པོ་ཆེ་གིས་བརྩམས་ཡ་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། གནས་སྟངས་ག་འདྲས་ཅིག་འོག་ལ་ལོ་ག་དུས་ལ་བརྩམས་པ་རེད། ཞིབ་ཚར་ཚར་ཚར་འགྲོ། ཨ་ནི་དེའི་ནང་ལོགས་ལ་སྲིད་ཞི་འཕེལ་ལྡན་འདོད་དགུ་འབྱུང་བའི་གཏེར་ཟེར་ན། སྲིད་ཞི་ཟེར་ན་ཧ་གོ་ཡོད་པས་ཟེར་ལབ་ཡོད་ར། ཧ་གོ་མེད། ཨོ་ཁེ། ད་ངས་དེ་རིང་ཁྱེད་རང་ཚོར་འདི་འགྲེལ་བཤད་རྒྱག་དགོས་ལབ་ན། ཤེས་ཀྱི་མེད་པ་དེ་གསལ་པོ་བཟོ། ད་ངས་ཁྱེད་རང་ལ་འདི་རྒྱག་དགོས་ལབ་ཡ་ཆོག་ར། འོ་དེ་རེད། དེ་བཟོ་ཐུབ་པ་བྱེད་དགོས་རེད། དེང་སང་ཚོང་པ་དེ་ཚོ་དེ་འདྲ་བྱེད་ཀྱི་དང་། ཁྱོད་ཀྱི་ཁྱོད་ནང་ལ་ཁ་པར་དེ་མེད་པས། ཁ་པར་དེ་མེད་ན་ད་ཁྱེད་རང་ལ་དཔེ་གྱོང་རག་ཚར་རེད། ཁ་པར་དེ་ཉོ་དགོས་རེད་ད། ཨ་ནི་ག་པར་བཙོང་ཡ་ཡོད་རེད་ཟེར་ན། ང་ཚོ་ལ་ཡོད་རེད་ཟེར་ལབ་པ་རེད། འོ་དེ་འདྲ་བོ་བཟོ་དགོས་རེད། དེ་སློབ་ཚན་བསླབ་འོང་དུས། དེ་ཤེས་ཀྱི་ཚར། མཚམས་མཚམས་ཚོང་པ་དེ་ཚོ་གི་ཁྱབ་བསྒྲགས་བྱེད་སྟངས་ཅིག་ངོ་སྤྲོད་བྱེད། སློབ་ཚན་ངོ་སྤྲོད་དང་ཚོང་ངོ་སྤྲོད་གཅིག་པ་རེད། ངོ་སྤྲོད་ཅིག་བྱེད་འོང་དུས་དེ་མེད་ན། ཨ་བོ་ཀེ་ད་ངའི་ཤག་ལ་དེ་ཚང་མི་འདུག་བསམ་བསམ་གི་ཚོར་བ་སླེབས་བཅུག་གི་འདུག་ཤཱར་དཱ་ཡུ་ནི་ཝར་སི་ཊི་ཟེར་མཁན་ཅིག་ཡོད་ལྡི་ལི་ལ། དེ་གི་ཁྱབ་བསྒྲགས་བྱས་ཡོད་རེད། ད་ཁྱབ་བསྒྲགས་བྱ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 ས་མཐའ་མ་མཐའ་མ་དེ་ཁོས་དྲི་བ་བཏང་གི་རེད། Where are you? ད་ཕ་གི་སློབ་གྲྭ་དེ་སྐད་གྲགས་ཆེན་པོ་དེ་ངོ་སྤྲོད་བྱས་བྱས་ཁྱེད་རང་ག་པར་ཡོད་ལབ་རེད། ད་ལྟ་དེ་ལ་མེད་ན། སློབ་གྲྭ་དེའི་ནང་ལ་མཐོ་སློབ་ཆེན་པོ་དེའི་ནང་ལ་མེད་ན་ཁྱོད་ཧ་ལམ་ཅིག་སྟོང་པ་ཞེ་པོ་ཆགས་ཚར་མདོག་མདོག་བཟོ་ཤར་གི། ཁྱོད་ཚོ་ཨ་ནི་དེ་ནང་འཛུལ་འདོད་ཡོད་ན་གཤམ་གསལ་ཁ་བྱང་ཐོག་འབྲེལ་བ་གནང་རོགས་གནང་། འོ་དེ་ནང་བཞིན་བྱས་ནས་འོ་དེ་ཡོད་པ་ཡིན་དུས་དང་པོ་དང་པོ་ལ་སྔོན་གྱི་ག་འདྲས་ག་འདྲས་ཅིག་ཡོད་མེད་དེ་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེའི་གཞུག་གུ་འདི་ད་ང་ཚོ་དཔེ་ཆ་ནང་གསལ་པོ་གསལ་ཏིང་ཏིང་ཡོད་ར། དགོས་དོན། དགོས་པ་ཅིག་བསླབ་ནས་འོ་དེ་ཤེས་ན་འདི་འདྲས་ཡོད་རེད་ད། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྐོར་ལ་ཤེས་ན་འདི་འདྲས་ཡོད་རེད། ཡང་མིན་ན་བརྡ་སྤྲོད་སྐོར་འདྲ་ཤེས་ན་བརྡ་སྤྲོད་འདིའི་སྐོར་ལ་འདི་ཤེས་ན་རྗེས་མ་ཡི་གེ་བྲིས་དུས་འདི་ཕན་གི་རེད་ཟེར་ནས་དགོས་པ་དེ་དང་པོ་སླེབས་ཐུབ་པ་བྱེད་དགོས་ར། དགོས་པ་དེ་ཤེས་སོང་ན་ང་ཚོ་དཔེ་ཆ་ནང་ལོགས་ལ་ཡོད་ཨ། རྣམ་མཁྱེན་དང་པོ་ཤེས་པའི་དགོས་པ་ཡོད་དེ། གདུལ་བྱ་འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་ཡིན་པའི་ཕྱིར། གདུལ་བྱ་འགྲོ་བ་འབྲས་བུ་ལ་སྤྲོ་བ་སྐྱེད་ཆེད་དུ་ཡིན་ཙང་དགོས་དོན་དེ་ཤེས་དགོས། དེ་ནས་དེའི་གཞུག་གུ་དེ་ལ་གཞི་ནས་ག་རེ་བཤད་དགོས་རེད་ཟེར་ལབ་ན། ཨོ་ཁེ། ད་ང་ཚོ་དེ་རིང་ག་རེ་བཤད་བཞག་ག་ཡ། བོད་རྒྱལ་གླུ་ད་ལྟ་རང་འཇགས་བྱས་འགྲོ་བཞག་ན། ཨོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་འདྲས་རེད་ད། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གི་སྒྲོམ་གཞི་འདི་རེད། ཨ་ནི་ས་བཅད་འདི་འདྲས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 ་སྒང་ལ་ང་ཚོ་སྦྱང་གི་ཡིན་ད་ལབ་འོང་དུས། ད་ཁྱེད་རང་གི་སློབ་ཚན་ངོ་སྤྲོད་ཀྱི་རིམ་པ་དེ་དཔེ་གཙང་མ་ཆགས་ཚར། སླེབས་འོང་དུས་འཚམས་འདྲི་ཅིག་ཞུས། དོགས་པ་ཡར་སློང་། ཤེས་འདོད་ཤེས་དགོས་ས་རེད་སོ། ཨ་ནི་ཕྲུ་གུ་དེ་ཚོ་གི་ཁོ་རང་མ་རྩ་ཁོ་རང་ག་ཚོད་ཤེས་ཀྱི་འདུག་ཅིག་ལྟ། དེ་ཤེས་ཡག་གི་ཆེད་དུ་འདི་ཤེས་ན་ཕན་ཐོགས་འདི་འདྲས་ཡོད་རེད་ཟེར་ལབ་ཡ་དེ་ངོ་སྤྲོད་ཅིག་བྱས། བྱས་ཚར་བའི་རྗེས་ལ་ཨ་ནི་སྒྲོམ་གཞི་དང་ས་བཅད་ཅིག་མར་ཅིག་བཀྲམ་ཐུབ་ན། ཨོ་ཟེར་ཡ་བརྗོད་ར། ད་འདི་འདྲའི་ཅིག་བྱས་ན་ད་འདི་འདྲའི་ཅིག་རེད་འགྲོ་ས་རེད་བསམ་ཡ་དེ་སླེབས་ཐུབ། ད་དེ་སློབ་ཚན་ངོ་སྤྲོད་ཀྱི་ཐབས་ལམ་ཟེར་མཁན་དེ་རེད། ཡིན་འདྲ་ཡིན་ཙང་ད་ངས་སྐྱོན་ཆ་ཁ་ཤས་སྟོན། ང་ཚོ་དགེ་རྒན་མང་ཆེ་བ་ཁ་ཤས་སླེབས་ར། ཡ་ད་དེ་རིང་ང་ཚོ་འདི་ལྷག་བཅས་སྐོར་སྦྱང་ཡ་རེད་ད་ཝེ། ཨ་ཡ་ཁ་ཆེ་ཁ་ཆེ་ཁ་ཆེ་ཟེར་ཡོད། ད་དེ་ཡོད་མ་རེད། ཁོས་ལྷག་བཅས་སྐོར་ལ་སྦྱང་ཡ་ཡིན་མ་ཡིན་དེ་མཚམས་སྦྱོར་འདྲ་པོ་བྱས་ནས་ཡོད་མ་རེད། དེ་འདྲ་ཡིན་ཙང་སློབ་ཚན་ངོ་སྤྲོད་དེ་བྱས་ཡོང་དུས་ཙམ་པ་ལ་ལྷོད་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེའི་གི་ཐབས་ལམ་དེ་ག་ཚོད་ཐུབ་ཐུབ་ཀྱི་འགྲོ་ཐུབ་ལྟ་ན་ཕན་ཐོགས་ཡོད་རེད་བསམ་འདུག་ཚར་སོང་། དང་པོ་དེ། གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། Skill of prompting questions། ད་དྲི་བ་གཏོང་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། དྲི་བ་བཏང་ཡ་བྱོས་ར། ད་ད་གིན་དེའི་ནང་ལོགས་ལ་དྲི་བ་མང་པོ་སླེབས་མ་ཟད། དྲི་བ་སླེབས་ཚར་རེད། འོ་ཡ། འདི་དྲི་སྐུལ་ཐབས་ལམ་ཟེར་མཁན་དེ་རེད། དྲི་སྐུལ་ཐབས་ལམ། དྲི་བ་བཏང་ཡ་གི་ཐབས་ལམ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། དང་པོ་དེ། དྲི་བ་དེ་ག་འདྲས་ཅིག་དགོས་རེད་ཟེར་ལབ་ན། དྲི་བ་ཡིན་གཅིག་མིན་གཅིག་གསལ་པོ་དགོས་རེད་ད། རྦད་དེ་དོ་དོ་ཏན་ཏན་བྱས་ནས་གཙང་མ་བྱས་ནས་ལ། བོད་རྒྱལ་གླུ་དེ་ག་དུ་བརྩམས་རེད། དེ་འདྲས་འགྲོ་ཡོད། དེ་འདྲས་ཡོད་མ་རེད། བོད་རྒྱལ་གླུ་དེ་ས་ཆ་ག་བ་ལ་བརྩམས་རེད། ཁྱེད་རང་བྱས་ན་བོད་ཀྱི་རྒྱལ་གླུ་དེ་ས་ཆ་ག་བ་ལ་བརྩམས་ཀྱི་ཡོད་རེད། ཨ་ནི་དྲི་བ་དེ་དཔེ་གསལ་པོ་ཞེ་པོ་ཅིག་ལབ་དགོས་རེད་མ་གཏོགས་སྤུ་གུ་རེད་བ་ཁོ། ཞེ་དྲག་གསལ་པོ་འདི་ངེས་ཐུབ་མ་རེད། དྲི་བ་ངེས་མ་ཐུབ་ཁོ་འཚབ། ཨ་ནི་ལན་རྒྱབ་མ་ཐུབ་འཕྱ་ལད་རྒྱབ། ནོར་འཁྲུལ་མང་པོ་ཅིག་དགེ་རྒན་ལག་པར་ཤོར་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་དྲི་བ་དང་པོ་དེ་ཀི་ལེ་རི་ཊི། དྲི་བ་གསལ་པོ་དགོས་རེད། གཉིས་པ་དེ་ག་འདྲ་དགོས་རེད་ཟེར་ན། དྲི་བ་དེ་ཧ་ལས་པའི་འབྲེལ་ཆགས་པོ་དགོས་རེད། དེ་རིང་གི་བསླབ་ཡག་གི་སློབ་ཚན་དེ་དང་དྲི་བ་གཉིས་བར་དེ་ལ་འབྲེལ་ཡག་པོ་ཅིག་དགོས་རེད་མ་གཏོགས། བོད་རྒྱལ་ལོ་སུས་བརྩམས་པ་རེད་ཟེར། ཨོ་ཁྲི་བྱང་རིན་པོ་ཆེ། ལ་དོན་ག་ཚོད་ཡོད་རེད་ཟེར། ལ་དོན་ག་ཚོད་ཡོད་ཟེར། འབྲེལ་བ་ཆད་ནས་མེད་རྒྱུ་ཅིག་བ། ཆད་ནས་བ་ཁྱད་མཚར་དེ་འདྲས་དེ་འདྲས་ཆད་ནས་ཁ་ཕྱོགས་ཡུལ་ཕྱོགས་ལ་མེད་མཁན་དེ་འདྲས་འདྲས་ཤར་ཁུལ་ཕྱོགས་སུ་གནས་པ་ལ་བློ་ནུས་སྒོ་གཏོང་བ་དེ་འདྲས་ཡོད་ར། དེ་འདྲས་ཆད་ནས་བྱེད་ཡ་མེད་རེད། ཁོ་འབྲེལ་བ་ཅིག་ཡང་ན་མཐུད་དགོས་ན་ང་ཚོ་རྟགས་གསལ་བཏང་པ་ཡིན་ནའི་དེ་འདྲས་ཅིག་མ་རེད། རོ། རྟགས་གསལ་བཏང་པ་ཡིན་ནའི་ག་ལེ་ག་ལེ་མར་ཅིག་ཁྲིད་ནས་འགྲོ་ཡ་ཡོད་རེད་མ་གཏོགས། ཧོབ་དེ་ག་འདི་བཏང་ར་ཧོབ་དེ་ག་ལ་ཕར་མཆོངས་བཞག་ན་ཨ་ནི་ཡོང་མ་རེད་བ། དེ་འདྲས་ཡིན་ཙང་ཡིན་གཅིག་མིན་གཅིག་འབྲེལ་ཆགས་པའི་དྲི་བ་དགོས་རེད། དྲི་བ་དེ་ཡང་འབྲེལ་ཆགས་པ་ཟེར་ན་ག་འདྲས་ཅིག་དགོས་ཟེར་ན། དང་པོ་ནས་དཀའ་ལས་ཁག་ཤོས་བཏང་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། བོད་རྒྱལ་ལོ་དེ་ཨ་ནི་ག་དུས་དུ་བ་བརྩམས་རྒྱུ་རེད་ཟེར་ཡ་ཅོ། ད་དཀའ་ལས་ཁག་དེ་རེད། དེ་དཀའ་ལས་ཁག་དེ་ར། དེ་དང་པོར་བཏང་གི་ཡོད་མ་རེད། ང་ཚོ་བོད་རྒྱལ་ལོ་བཏང་གི་ཡོད་ཨ། ཨ་ཡོད། བོད་རྒྱལ་ལོ་དེ་སུས་རྩོམ་རྒྱུ་རེད། མང་ཆེ་ཧ་གོ་རེད། ཨོ་ཁྲི་བྱང་རིན་པོ་ཆེས་རྩོམ་རྒྱུ་རེད། ཨོ་ཁྲི་བྱང་རིན་པོ་ཆེས་རྩོམ་རྒྱུ་ཡིན་ན་ཨ་ནི་གཞི་ནས་ཚུར་ལེན་ནས་བོད་ལ་རྩོམ་རྒྱུ་རེད། རྒྱ་གར་ལ་རྩོམ་རྒྱུ་རེད། དེ་འདྲའི་བྱས་ནས་མ། དྲི་བ་དེ་ཡོད། ཨ་ནི་རགས་པ་ནས་ཕྲ་བ་ཕྲ་བ་ལ་ཡར་འགྲོ་དགོས་རེད་མ་གཏོགས་ཕྲ་བ་ནས་རགས་ལ་མར་འགྲོ་རྒྱུ་ཡོད་མ་རེད། དེ་ང་ཚོ་དཔེ་ཆ་ནང་ལོགས་ལ་ཡོད་བརྗོད་ར། ཅིག་སྐད་ཆ་ཞིག་དྲིས་པ་ཡིན་ན་ཡང་དང་པོ་དང་པོ་འདྲའི་བྱས་ནས་ཡར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ལ་འབྲེལ་བ་དྲི་བ་ལ་འབྲེལ་ཆགས་པ་ཟེར། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་prompting questions ལན་མགོ་ཙམ་མེད་པའི་དྲི་སྐུལ་ཟེར་མཁན་དེ་རེད། ད་དེ་དཔེ་གལ་ཆེན་པོ་རེད། དགེ་རྒན་ཚོ་ཡང་འདི་བརྗེད་འགྲོ་ཡ་གི་ཉེན་ཁ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་དཔེ་མཚོན་འདྲ་ཅིག་ཆུང་ཆུང་ཅིག་བཤད་ཀྱིན་ད། དཔེ་མཚོན་ཆུང་ཆུང་ཅིག་བཤད་ན་ག་རེ་སྐོར་ལ་བཤད་པ། ཨོ་ཁེ། ཨོ་ཡ། ཨ་ཡ། བོད་གངས་ཅན་གྱི་ལྗོངས་ལ་ཨ་ནི་དམ་པའི་ཆོས་ག་དུས་དབུ་བརྙེས་རེད་ཟེར་ལབ་ཡོད་ར། དེ་ལབ་འོང་དུས་ཙམ་པ་ལ་ད་ངས་སྤུ་གུ་གཅིག་ལ་སྐད་ཆ་དྲི་ག་འགྲོ་ར། ད་བོད་གངས་ཅན་ལྗོངས་ལ་དམ་པའི་ཆོས་དབུ་ག་དུས་བརྙེས་རེད་ལབ་ན། ཁོས་གི་ཞེ་དྲག་གཙང་མ་ཞེ་དྲག་མེད་ནས་ཚ་ག་ཚི་གེ་འདྲ་བོ་ཆགས་ཀྱི་ཡོད་ན། ཨ་ནི་ཨོ་ལྷ་ཐོ་ཐོ་རི་གཉན་བཙན་ལབ་ནས། ཁྱེད་རང་གིས་ཁོས་གི་དྲན་རོགས་བྱེད་ཀྱི་མི་འདུག་ན། ཁྱོད་ཀྱི་མགོ་དེ་ལབ་དགོས་རེད། མགོ་ཙམ། ལྷ་གཅིག་ཟེར་ཡ་ཡོད་ཨ། ཨོ་ད་ཁོས་དྲན། ཨོ་ལྷ་ཐོ་ཐོ་རི་གཉན་བཙན་ལབ། དེ་འདྲས་ཡོད་ཨ། གསལ་པོ་ཆགས་སོང་། ཨོ་དེ་འདྲས་བྱེད་དུས་ཙམ་པ་ལ་གཅིག་དྲན་རོགས་མ་བྱས་པ་ཡིན་ཕྱིར་ཁོ་ལ་གསལ་པོ་མེད་པ་ཡིན་ན་མགོ་ཙམ་མགོ་ཙམ་མགོ་ཙམ་མི་ཡོད་དེ་དཔེ་གལ་ཆེན་པོ་རེད། ལྷ་ཐོ་ཐོ་རི་གཉན་བཙན་རེད་བ། ཁྱོད་ཧ་གོ་མེད་ལབ་ན་བྲོ་བ་ཡོད་མ་རེད་ད། ཁོས་གི་དེ་དྲན་རོགས་དྲན་རོགས་བྱེད་ཀྱི་ཡོད་ན་ལྷ་ནས་ཟེར་ཡ་ཅིག་ཡོད་ཨ། ཨོ་དེ་ལབ་ན་ཁོས་གི་བསམ་ནང་ལ་ག་རེ་ཟེར་ན་དྲི་བ་ཕྱེད་ཀ་ཁོ་རང་ལན་བརྒྱབ་པའི་ཚོར་བ་ཡོད་ར། ཨོ་དེ་ཁྱེད་རང་གི་རོགས་པ་བྱས་པ་ཡིན་ཙང་ཨ་ནི་ལན་མགོ་ཙམ་མེད་པའི་དྲི་སྐུལ་དེ་ཧ་ལས་པའི་གལ་ཆེ་བ་རེད། ཡང་མཚམས་མཚམས་ང་ཚོ་དེ་བརྗེད་འགྲོ་གི་རེད་ད། དེ་ཁ་ཐུག་པ་ཁ་ཐུག་པ་ཁ་ཐུག་ཁ་ཐུག་ལབ་ཡ་མེད་ན་ཏོག་ཙམ་ལབ་ཡ་ཡོད་ན་ཡག་པོ་རེད། ཨོ་དེ་ལབ་ཐུབ་པ་བྱེད་པ་རེད། དེ་རེད། དེའི་གཞུག་གུ་དེ་ལ་ Seeking further information, the information. དྲི་བ་དེ་ལས་འཕྲོས་པའི་དྲི་བ་དྲི་ཚུལ། ད་དེ་སླེབས་རོགས། ཨོ་ཀེ། བོད་གངས་ཅན་ལྗོངས་ལ་དམ་པའི་ཆོས་ག་དུས་དབུ་བརྙེས་རེད། ལྷ་ཐོ་ཐོ་རི་གཉན་བཙན་ག་ལྷ་ཐོ་ཐོ་རི་གཉན་བཙན་རྒྱལ་རབས་ག་ཚོད་རེད། ཁོ་ད་དུང་ཤེས་མཁན་28པ། ཨོ་ཁོ་དགུང་ལོ་ག་ཚོད་བཞུགས་ཡོད་རེད། ཕན་ཚག་ཚག་ཚག་ཡང་དྲི་བ་ཡག་པོ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན། དེ་ལ་ further information ཟེར་ནས་ཏོག་ཙམ་ཚག་ཚག་ཚག་ཏོག་ཙམ་འཛུལ་དགོས་རེད་མ་གཏོགས་ལས་ལྷག་ལྷག་པག་པག་གང་རྐྱང་རྐྱང་འགྲོ་བསྡད་དེ་ཡང་ཆོ་ཡོད་མ་རེད། ད་དེ་སྤུ་གུ་ལ་ལྟ་གི་ལྟ་གི་བྱེད་པ་ར་ཁོས་ཤེས་ས་རེད་བསམ་ན་ཨོ་ཡག་པོ་ལགས་སོ། དེ་ནི་དེ་སྒང་ལ་ད་དུང་ཚག་ཚག་ཚག་ཏོག་ཙམ་ཟབ་ས་ལ་འཛུལ་དགོས་རེད། ཨོ་དེ་རེད། དེའི་གཞུག་གུ་དེ་ལ་ prompting and redirecting། ད་དཔེར་ན་ཆ་བཞག་པ་ཡིན་ན་ད་གིན་ད་ག་རང་ལབ་བཞག་ག་ད་ཡང་རྒྱལ་རབས་འདྲ་བོ་རྐྱང་རྐྱང་ལས་དེ་སི་ད། ཨོ་ཁེ། ཨ་ནི་ང་ཚོ་སྙན་ངག་གི་བེད་སྤྱོད་ཡང་འགྲོ་ཞིག་ཅིག་ལབ་ཀྱིན་འདུག་རེད་བ། ང་ཚོ་ད་ལྟ་གི་སྦྱང་བསྡད་ཡ་གི་སྙན་ངག་མེ་ལོང་དེ་སུས་བརྩམས་ཆོག་རེད་ཟེར་ལ། ད་ངས་ད་རྒན་ལ་འགྲོ་དེ་མི་གཅིག་སྤུ་གུ་དེ་ལ་སྐད་ཆ་དྲིས་ར། སུས་བརྩམས་ཆོག་རེད་ལ། ཧ་གོ་གི་མི་འདུག་ན་ཁོ་གིས། ལམ་སང་དགེ་རྒན་གྱིས་ལབ་རྒྱུ་མེད། ག་རེ་བྱེད་དགོས་རེད། Redirecting། Redirecting ཟེར་དུས། སུས་བརྩམས་ཀྱི་རེད། ཁོས་ལབ་ར། ཨོ་སློབ་དཔོན་དབྱུག་པ་ཅན་རེད། ཨོ་ཧ་གོ་སོང་། དེ་སློབ་དཔོན་དབྱུག་པ་ཅན་རེད་ད། ཅིག་ལམ་སང་ཁྱོད་འདི་ཧ་གོ་མི་འདུག་དགེ་རྒན་གྱིས་ལབ་རྒྱུ་ཡོད་མ་ད་གང་ལྟར། དགེ་རྒན་གྱིས་མ་བྱས་ནས་སྤྲད་རྒྱུ་མེད་རེད་ད། ཚུར་ཡར་ལེན་ཐུབ་པ་བྱེད་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ prompting and redirecting། ལམ་སང་དྲི་བ་ཅིག་ཁོ་ལ་བཏང་བཞག་ན། ངེད་ཀྱིས་སློབ་དཔོན་དབྱུག་པ་ཅན་རེད་ལབ་ནས་ཁྱོད་ཀྱི་སེམས་ནང་ལ་མར་བསྡད་ཀྱི་རེད་པས། སློབ་ཕྲུག་རོགས་པ་གཅིག་གིས་སློབ་དཔོན་དབྱུག་པ་ཅན་རེད་ལབ་ན་མར་བསྡད་ཀྱི་རེད་ཟེར་ན་རོགས་པ་དེ་གིས་ལབ་ན་མར་བསྡད་ཀྱི་རེད། ག་རེ་བྱས་ནས་ལབ་པ་ཡིན་ན་ཁྱོད་ཚོ་གཅིག་པ་ཡིན་བསམ་གྱི་ཡོད་རེད། ཨོ་ཁོས་ཤེས་ཀྱི་འདུག་ད་ངས་ཤེས་མ་སོང་བསམ་ཡ། ཨོ་ངས་སྦྱང་གི་འདུག་བསམ་ཡ་གི་དོགས་པ་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དྲི་བ་ཅིག་བཏང་ཚར་བའི་གཞུག་གུ་དེ་ལ་ལན་རང་ཉིད་ཀྱིས་མ་བརྒྱབ་པ་བྱས་ནས་སློབ་ཕྲུག་ནང་ཁུལ་ལ་ཡིན་གཅིག་མིན་གཅིག་རྒྱབ་ཐུབ་པ་བྱེད་དགོས་པ་རེད། དེ་ prompting and redirecting། དྲི་བ་གཅིག་གཞན་ལ་བསྐུལ་ཐབས་ཐབས་ལམ་ཟེར་གྱི་རེད། ད་དེའི་གཞུག་གུ་དེ་ལ་ད་དྲི་བ་གལ་ཆེ་ཤོས་འདི་ད་ང་ཚོ་དཔེ་ཆ་བ་ལ་དཔེ་ཡག་པོ་ཡོད་རེད། Critical awareness། དཔྱད་ཞིབ་ཀྱི་དྲི་བ། ད་འདི་འདྲས་ཅིག་སླེབས་རེད་བ། ཨོ་ཁེ། ལྷ་ཐོ་ཐོ་རི་གཉན་བཙན་ད་འདི་ཚ་ག་སླེབས་ཚར་ར། ད་དྲི་བ་འདི་ཚོ་ཚང་མ་ལོ་འགོ་བཙུགས་དུས་སླེབས་དགོས་པའི་ཁྱད་པར་ཡིན་པར་ད་སློབ་ཚན་ཁྲིད་དུས་དང་མཇུག་སྡོམ་དེ་འདྲས་ལ་ཨ་ནི་དྲི་བ་བཏང་ཡོད་ར། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དངོས་གནས་བོད་ལ་དམ་པའི་ཆོས་དབུ་བརྙེས་ཡིན་ན་བརྙེས་པའི་རྒྱུ་མཚན་ག་རེ་ཡོད། གང་ནས་མར་དངོས་གནས་ཟགས་རེད་པས། མཆོད་རྟེན་དེ་ཚོ་གང་ནས་མར་དངོས་གནས་ཟགས་ཡིན་ན་སྤ་གོང་ཤཱཀྱ་མ་ཚོ་མགོ་ནས་མར་ཟགས་ནས་ལྷ་ཐོ་ཐོ་རི་གཉན་བཙན་མགོ་ལ་རྨ་བཟོས་འདྲ་ནས་བཟོས་ཡོད་མ་རེད་བ། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དངོས་གནས་བོད་ལ་དམ་པའི་ཆོས་དབུ་བརྙེས་རེད་པས། ལབ་ནས་ཅིག་ག་རེ་ཟེར་དགོས་རེད། Critical ཟེར་དགོས་རེད་བ། བསམ་བློ་བཏང་ཡ་ཡོད་རྒྱུ་གི་དྲི་བ་ཅིག་བཏང་ནས་བཞག་ཡ། འོ་ད་ཚིག་འདི་འདྲས་ཅིག་སྐབས་ལ་ཕྲད་འདི་དངོས་གནས་ཐོབ་ཀྱི་རེད་པས། ཁྱོད་ལ་རྒྱུ་མཚན་ཅིག་བཤད་དང་ལབ་ནས། ཅིག་བསམ་བློ་བཏང་དགོས་ཡ་གི་དྲི་བ་ཅིག་བཏང་ཡ་དེ་ཡང་གལ་ཆེན་པོ་ཞིག་རེད་མ་གཏོགས་ཡང་ཁ་ཤས་དྲི་བ་ཁ་ཅིག་ག་རེ་ཡོད་རེད་ཟེར་ན་རྡོག་རྡོག་ལན་རྒྱག་ཡ་དེ་འདྲ་ཡོད། ཅིག་བསམ་བློ་བཏང་དགོས་ཡ་བྱས་ནས་མེད་རྒྱུ་ཡིན་ན་བྲོ་བ་ཡོད་མ་རེད་བ། འོ་དེ་འདྲའི་བྱས་ནས་འགྲོ་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་དྲི་སྐུལ་ཐབས་ལམ་ཟེར་མཁན་དེ་རེད་ར། ད་ངས་ཏོག་ཙམ་མགྱོགས་བཏང་ཞིང་ར། དེ་འདྲའི་བྱས་ནས་བྱས་ད་དེ་ཚོ་དཔེ་གལ་ཆེན་པོ་ཆགས། ད་དྲི་སྐུལ་ཐབས་ལམ་དེ་ཚར་ནས་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། རོགས་སྐྱོར་ཐབས་ལམ། Reinforcement ཟེར། ད་འདི་ཞེ་པོ་གལ་ཆེན་པོ་རེད། ད་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཞན་པོ་ཡོད་རེད་ད། ཕྱི་རྒྱལ་ལ་འདི་མང་དྲགས་མཁན་འདྲ་ཅིག་ཡོད་རེད་ང་ཚོ། ད་འདི་རོགས་སྐྱོར་ཐབས་ལམ། Reinforcement ཟེར་མཁན་དེ་རེད། ང་ཚོ་སྤུ་གུ་དེ་གི་རྟགས་གསལ་ཡག་པོ་སྤུ་གུ་དེ་ཚོ་གི་རྟགས་གསལ་འདྲ་བོ་ཡག་པོ་བཏང་སོང་བ་དང་ཡི་གེ་ཡག་པོ་འདྲ་བོ་བྲིས་སོང་ན་དགེ་རྒན། དགོན་པ་དགེ་རྒན་ཁག་ཅིག་གིས་བསྟོད་བསྔགས་ཞེ་དྲག་བཏང་མ་རེད། བསྟོད་བསྔགས་བཏང་ཡ་དེ་ཏོག་ཙམ་ཉུང་ཉུང་དུ་དྲང་པོ་བཤད་པ་ར། ཞེ་པོ་ཡག་པོ་བྱས་སོང་། ད་དེ་རིང་གཟན་ཤམ་ཐབས་དཔེ་ཡག་པོ་གོན་ཤག་དེ་རིང་ཁྱོད་ཀྱིས་དཔེ་ཡག་པོ་བློ་རྒྱུགས་དཔེ་ཡག་པོ་སྐྱོར་སོང་། ད་དེ་རིང་ཁྱེད་རང་རྟགས་གསལ་དཔེ་ཡག་པོ་བཏང་སོང་། ཁྱེད་རང་དེ་རིང་དཔེ་ཡག་པོ་བྱས་ནས་བྱས་ཤག་དེ་རིང་ཁྱེད་རང་གཙང་མ་དཔེ་ཡག་པོ་བཟོས་སོང་ན་བསྟོད་བསྔགས་བཏང་ཡ་དེ་བྱས་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བྱས་ནས་ཡོད་མ་རེད་ཟེར་ན་དཔེ་ཉུང་ཉུང་ཡོད། ང་ཚོ་ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད་ཟེར་ན། མི་གཅིག་གིས་ལས་ཀ་ཡག་ག་བྱེད་ཀྱི་ཡོད་པ་ཡིན་ན། Verbal reinforcement། ངག་གི་རོགས་སྐྱོར། དཔེར་ན་ཆ་བཞག་ན། ངས་སྐད་ཆ་འདྲ་བོ་ཞིག་དྲིས་པ་ཆ་བཞག་རོགས། ཨོ་ཁེ། སྙན་ངག་མེ་ལོང་རྩོམ་མཁན་སུ་རེད། ཁྱེད་རང་སྐད་ཆ་དྲིས་པ་བྱེད་རོགས། ཨ་ནི་སྐད་ཆ་རེད། རྒན། སློབ་དཔོན་གདན་འདྲེན་རེད། ལབ་ནས་ཁོས་གིས་ཡར་བཀྱག་ནས་ལན་རྒྱག་སོང་། ད་ག་རེ་བྱེད་དགོས་རེད། ངག་གི་རོགས་སྐྱོར། དཔེ་ཡག་པོ། ལེགས་སོ། ད་འདི་ང་ཚོ་ཤེས་རབ་སྙིང་པོ་ནང་ལ་འདུག་ཨ་ཡ། ཁོ་གཉིས་དྲི་བ་དྲིས་ལན་ཆ་ཚང་བྱས་ཚར་ལ་བཅོམ་ལྡན་འདས་དཔེ་སྐྱིད་པོ་དང་། ལེགས་སོ། ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ། ད་འདི་ reinforcement རེད། ངག་གི་ reinforcement རེད་བ། བཅོམ་ལྡན་འདས་ད་སྐྱིད་པོ་དཔེ་བསྡད་ཡོད་ད་གོ། འདི་ཤེས་རབ་སྙིང་པོ་ལ་ལྟ་ནས་དཔེ་སྦྱང་ཡ་ད་རྗེས་ལ་ངས་ཅིག་ལབ་ར། དཔེ་གི་སློབ་ཕྲུག་ལ་གོ་སྐབས་མང་སྤྲད་དགོས་ལབ་ཡ་ཞིག་འདུག་ཤེས་རབ་སྙིང་པོ་ལྟ་ད་སངས་རྒྱས་བཅོམ་ལྡན་འདས་སྐྱིད་པོ་དཔེ་བསྡད་ཡོད་ད། དེའི་ཚེ་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་དེ་ལ་སྙོམས་པར་ཞུགས་ཡ་ཆོག་གོ་ལྷོད་ལྷོད་དེ། ཨ་ནི་ཤཱ་རིའི་བུ་གིས་ཨ་ནི་སྤྱན་རས་གཟིགས་ལ་དྲི་བ་བཏང་བ། ད་ཁོ་གཉིས་ discussion དྲི་བ་ཆ་ཚང་ཚར་ར། ཨོ། ལེགས་སོ། ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ། འོ་དེ་ག་རེ་རེད་ཟེར་ན། ངག་གི་རོགས་སྐྱོར། དེ་འདྲ་ཡིན་ཙང་སྤུ་གུ་དེ་གིས་ལན་ཅིག་བརྒྱབ་སོང་ན། ཅིག་བྱས་སོང་ན། ཡིན་གཅིག་མིན་གཅིག་སྟོང་པ་བཞག་རྒྱུ་མེད། དཔེ་ཡག་པོ་བྱས་སོང་ད། དཔེ་ཡག་པོ། ཁྱེད་རང་དཔེ་ཡག་པོ་འདུག་ཟེར་ལབ་ནས། བསྟོད་བསྔགས་ལ་མ་དགའ་མཁན་ད་སུ་གཅིག་ཡོད་མ་རེད། དྲང་པོ་བཤད་ན། ལྷ་དེ་ཚོ་ཡང་བསྟོད་བསྔགས་ལ་དགའ་ནས་ཅི། མི་དེ་ཚོ་བསྟོད་བསྔགས་དེ་འདྲའི་དང་བསྟོད་པ་དེ་འདྲའི་སྙན་ངག་དེ་འདྲའི་སྙན་པོ་བྲིས་ཡོང་དུས་ཕར་ཁ་ཕྱི་དེ་ལོག་ནས་ལྟ་བའི་ལོ་རྒྱུས་དེ་འདྲ་ཡོད་ར། ལྷ་ཡང་དགའ་གི་ཡོད་ན་མི་ད་དགའ་ད་དགའ་ར་བ། དེ་འདྲ་ཡིན་ཙང་ངག་གི་རོགས་སྐྱོར་དེ་ངེས་པར་དུ་དགོས་ར། དེའི་གཞུག་གུ་ག་རེ་རོགས་སྐྱོར་དེ་ག་རེ་རེད་ཟེར་ལབ་ན། Physical reinforcement ཟེར། ལུས་ཀྱི་རོགས་སྐྱོར། ད་དེ་དགོན་པའི་ནང་ལ་སྐྱོ་པོ་རེད། དེ་ཕྱི་རྒྱལ་གྱི་ཞུ་དོ། དེ་ཁྱེད་རང་ལ་སྐད་ཆ་འདྲ་ཞིག་དྲི་བ་ཆ་བཞག་ཨ་ནི་ག་རེ་ཟེར་དགོས་རེད། སྙན་ངག་མེ་ལོང་ལ་ལེའུ་ག་ཚོད་ཡོད་རེད་ཟེར། ལེའུ་གསུམ་ཡོད་རེད། ཡ་ལབ་ནི་ཡོ། ལག་པ་ཚ་ད་ཡ། ད་ཡ་ཞུ་ཡ། ད་འདི་ཧ། དཔེ་ཡག་པོ་དཔེ་མཐེ་བོང་ཡ་སྦྱང་ཡ། དཔེ་ཡག་པོ་བྱུང་སོང་། ད་ཕྱི་རྒྱལ་དུ་སོ་ཡིན་ན་འདི་ཞུ་དོ། འདི་སྦྱང་ཡ། ད་འདི་སང་སྤུ་གུ་དུ་སོ་འདི་བརྡབ་ནི་འདི་འདི་འདྲས་བྱེད་དགོས་རེད་ད་པ། དེ་འདྲས་བྱས་བཞག་ན་ད་འདི་ལུས་ཀྱི་རོགས་སྐྱོར། Physical reinforcement། ད་འདི་དཔེ་གལ་ཆེན་པོ་ཆགས་བསྡད་རེད་ད། ང་ཚོ་ཞེ་དྲག་ཞེ་དྲག་འདི་སྐྱག་རོགས་བྱེད་མ་རེད་ད། འདི་སྐྱག་རོགས་ཞེ་དྲག་བྱེད་མ་རེད། རེད་མ་སོང་མདོག་མདོག་རྐྱང་རྐྱང་རེད། འདི་བྱས་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་རང་སྤུ་གུ་ལ་ཞུ་ཡས་དང་དེ་འདི་ལག་པ་དུ་བཏང་ཡ། ང་ཚོ་རྒན་དེ་ཚོ་ལ་ལག་པ་ཞེ་དྲག་བཏང་མ་མྱོང་ར། ལག་པ་བཏང་ཡ་དེ་ག་ཡོད་རེད། ཁོ་ཚོ་ཞེ་དྲག་ཞེ་དྲག་སྐྲག་འགྲོ་དགོས་རེད་བ། ང་ཚོ་འོ་དེ་འདྲ་ཡིན་ཙང་ལག་པ་བཏང་འདུག་སེ་བྱས། ད་ཁ་ཤས་རྐང་པ་འདུག་སེ་བརྡབ་དེ་བྱས་ཡོད་རེད་བ། ད་དེང་སང་དཔེ་མང་པོ་བྱས་ཡོད་རེད། འདུག་སེ་བྱས་ནས་འདུག་སེ་ཚང་མ་ལ་དཔེ་ཡག་པོ་འདི་འདྲ་བྱས་ཆོག་པ། ཁོ་དཔེ་དགའ་གི་རེད་བ། དེ་ང་ལུས་ཀྱི་physical reinforcement ཟེར་གི་རེད། དེའི་གཞུག་གུ་དེ་ལ་ག་རེ་ཟེར་ན་extra verbal reinforcement། ལུས་ངག་འབྲེལ་མེད་རོགས་སྐྱོར། ད་དེ་མཉམ་དུ་བེད་སྤྱོད་བྱེད་ཡ་རེད། ཝའོ་དཔེ་ཡག་པོ་བཤད་སོང་ད། འདི་བཞིན་དུ་ཚུར་ལས་ཤོག་ཨོ་དཔེ་ཡག་པོ་བཤད་སོང་། བུ་འདྲ་བོ་དེ་འདྲ་ཡིན་ན་དེ་སོ་སོས་ཧའོ་དཔེ་ཡག་པོ་བཤད་སོང་། ཐམས་སུ་བྱེད། དཔེ་ཀོ་ཐུགས་སུ་བྱེད། རྒྱབ་ལོགས་ལ་ཞུས་ཞུས་བྱས་ཆོག་དེ་འདྲ་ཞུས། ང་རྒན་ང་ཚོ་ཆུང་ཆུང་སྐབས་དཔེ་དགའ་ཡ། རྒན་དེ་ཚོ་ཡི་ཞལ་ལ་ཞུས་ཐམས་སུ་བྱེད་སོང་ན། ད་ཡིན་ན་འགྲིག་ཤག་བསམ་ཡས་བྱོས་ར། འོ་དེ་ཡིན་ཙང་ལུས་ངག་འབྲེལ་མེད་ཀྱི་རོགས་སྐྱོར། ལུས་དང་ངག་མཉམ་དུ་བྱས་ཏེ་དཔེ་གལ་ཆེན་པོ་རེད། དེའི་གཞུག་གུ་དེ་ལ་འདི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་རེད། དང་པོ་དེ་ཚོ་ད་བྱེད་ལས་སླ་པོ་འདུག་ཡིན་ནའི་བྱེད་ལས་སླ་པོ་འདུག་ཟེར་ནས་ཁ་ཤས་ཁ་ལ་མི་འདུག་ད་གོམས་གཤིས་ལ། ཅིག་མི་ལ་བསྟོད་བསྔགས་བཏང་ཡ་ཅེས་མི་དགོས་དེ་འདྲ་འདུག་ག་དུས་ཡིན་ནའི་ཁ་བཙུམ་བསྡད་བསྡད་ཇོ། མི་ཡག་པོ་བྱེད་དུ་ནས་བསྡད་བསྡད་ཇོ། ཡག་པོ་བཏང་བཏང་འགྲོ་གི་ཡོད་ནའི་ད་དུང་མ་ལབ་མཁན་དེ་འདྲ་ཡོད་ད། འོ་དེ་འདྲ་ཡིན་ཙང་མཐའ་མ་དེ་ག་རེ་རེད་ཟེར་ན་repeating and rephrasing། ཟློས་སྒྲིག་གི་རོགས་སྐྱོར་ཟེར། ད་འདི་ག་རེ་རེད་ཟེར་ན་འདི་དཔེ་གལ་ཆེན་པོ་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། ད་མི་གཅིག་ལ་དྲི་བ་བཏང་ཆ་བཞག་དེ་དྲི་བ་བཏང་ནས་དཔེར་ན་ག་རེ་བཏང་ང་། ཨོ་ཁེ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ཨ་ནི་དང་ཤོས་དེ་ག་བ་ལ་བསྐོར་རེད་ལབ་ཡ་ཅོ། གང་དང་ཤོས་དེ་ག་བ་ལ་བསྐོར་རེད་ལབ་འོང་དུས་ཙམ་ཁོས་དེ་རྒན། ཡངས་པ་ཅན་འདྲ་བོ་ཅིག་ལབ་སོང་ན། ལབ་སོང་ན། ད་དེ་ཧ་ཁ་བཙུམ་མ་བསྡད་ཅིག་དེ་དེ་ཤེས་མི་འདུག་དེ་ལབ་ཡ་མེད་ར། ད་ཁོ་ལ་དེ་བས་ཅིག་བཟོ་དགོས་རེད། ག་འདྲས་བཟོ་དགོས་པ་རེད་ཟེར་ན་repeating and rephrasing། དང་པོ་rephrasing དེ་ཅིག་ལབ་གི་ཡིན་ད། ཡངས་པ་ཅན་ད་མ་རེད་བ། ཅིག་ད་ད་གིན་བྱས་པ་མགོ་མི་ཙམ་ཅིག་ཡ་དེ་དེ་བྱས། ཅིག་བ་ཟེར་ནས་འགོ་བཙུགས་རྒྱུ་ཅིག་ཡོད་ལ་ར། ཝ་ར་ཨེ། ཨོ་དཔེ་ཡག་པོ་ལབ་སོང་། ཝ་ར་ན་སི། ཁོས་ཆ་ཚང་ལབ་ཡོད་ཤེས་ཡོད་མ་རེད་ད། ཡིན་ནའི་ཨོ་དཔེ་ཡག་པོ་ལབ་སོང་། ད་ཁོས་དགེ་རྒན་གྱིས་ཕར་ཁྱེར་འགྲོ་གི་རེད་ད། ཁོས་ཏོག་ཙམ་མ་གཏོགས་ལབ་ཡོད་མ་རེད་དེ། ཨོ་ཏག་ཏག་རེད། ཝ་ར་ན་སི་དཔེ་ཡག་པོ་ལབ་སོང་ལབ་ཡ་བརྗོད་ར། ད་ཁོས་ཀྱིས་ཏོག་ཙམ་ལབ་ཡོད་པའི་གི་ཚོར་བ་དེ་སླེབས་ར། དེ་རེད། དེ་ནས་repeating དེ་ག་རེ་རེད་ཟེར་ན། ད་མི་གཅིག་ལ་དྲི་བ་བཏང་ནས་ཡ་ད་འདྲ་མི་འདྲ་དྲི་དྲི་བཏང་དགོས་རེད་ད་ངས། ཨོ་སྙན་ངག་མེ་ལོང་ནང་ལོགས་ལ་ཡ་ཨ་ནི་ལེའུ་བར་པ་དེ་ལ་དོན་རྐྱེན་ག་ཚོད་ཡོད་རེད་ཟེར་ལབ་སོང་ན། ཁྱོད་ཀྱིས་གསལ་ལ་མ་གསལ་ལ་སུས་ཚང་མ་ཡོད་ར། ཨོ་repeating། ཁོས་ལབ་རྒྱུ་གི་ལན་དེ་ངས་ལབ། ཨོ་35། དཔེ་ཡག་པོ་ལ་35ཡོད་ར། ལབ་བཞག་ན་དཔེ་གཙང་མ་ཞིག་ཆགས་ཀྱི་ར། ཁ་ཤས་ཀྱི་དེ་གསལ་པོ་ཡོད་མ་ར། དེ་ཡིན་ཙང་ལན་འགྲིག་པ་དེ་repeating བྱེད་ཡ། བསྐྱར་ཟློས་བྱེད་ཡ། ལན་ནོར་བ་དེ་ཏོག་ཙམ་བཅོས་ནས་བསྒྲིགས་ནས་འགྲིག་པ་བཟོ་ཡ། ཨོ་དེ་རོགས་སྐྱོར་གྱི་ཐབས་ལམ་ཟེར་མཁན་དེ་ན་ཡོད་རེད། ད་འདི་དཔེ་གལ་ཆེན་པོ་ཡོད་རེད། ག་བ་ཡིན་ན་ལ་ར་ཅིག་ད་འདིའི་ནང་ལོགས་ལ་གནད་འགག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྤུ་གུ་ལ་དྲི་བ་བཏང་དགོས་རེད། དྲི་བ་བཏང་པའི་སྐབས་དེ་ལ་ནོར་སོང་ན། ད་གཤེ་གཤེ་བཏང་ཡ་དང་གཅིག་ད་བཤད་རེས་དང་གཉིས། ད་དེ་ཚོ་ད་རྩ་བ་ཉིད་ནས་མེད་རེད། གཤེ་གཤེ་བཏང་པ་ཡིན་ན་གཤེ་གཤེ་བཏང་ཡ་དང་གཅིག་གཤེ་གཤེ་བཏང་ཡ་ལས་སྡུག་པ་ག་རེ་ཡོད་རེད་ཟེར་ན། ངོ་ཚ་བ་ཡོད་ཤོ། ཧ། དེ་ཤེས་མི་འདུག་ད་ལས་ཤོ། དེ་འདྲའི་ལབ་ན་ད་ཚ་ཚར་ད་ཁོ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་དུས་ཡིན་ན་ཡང་ཁོ་འགྲིག་པའི་གི་ཕྱོགས་ལ་ཚུར་འཁྱེར་འགྲོ་ཡ་གི་ཐབས་ཤེས་བྱས་ནས། ཨོ་དེ་ཧ་གོ་སོང་ཨ་ཟེར་ལབ་ནས། ཨོ་ཚུར་འཁྱེར་ཐུབ་པ་བྱས་ནས། ཨོ་ཡ་ད་ཚར་སོང་། ད་བཞི་པ་དེ། ད་བཞི་པ་དེ་ཏིས་ལས་སླ། ག་རེ་རེད་ཟེར་དུས། Skill of explaining. ད་ངོ་སྤྲོད་བྱས་ཚར་སོང་ཨ། ངོ་སྤྲོད་བྱས། ཨ་ནི་དྲི་བ་ཅིག་བཏང་། དྲི་བ་བཏང་བའི་གི་ནང་ལོགས་ལ་ལན་བརྒྱབ་ཚར་བའི་གཞུག་གུ་དེ་ལ་རྒྱབ་སྐྱོར་ག་འདྲ་བྱེད་དགོས་མེད་དེ་སྦྱངས་ཚར་ནས། ད་ག་རེ་བྱེད་དགོས་རེད་ཟེར་ན་སློབ་ཚན་དངོས་གཞི་ཁྲིད་འོང་ར། སློབ་ཚན་དངོས་གཞི་ཁྲིད་འོང་དུས་འགྲེལ་བཤད་རྒྱག་དགོས་ཡ་དེ་འདྲ་མང་པོ་ཡོད་རེད་བ། འགྲེལ་བཤད་རྒྱག་སྟངས་དེ་ག་འདྲ་བྱས་ནས་རྒྱག་དགོས་རེད་ཟེར་ན་དང་པོ་དེ་སློབ་ཁྲིད་འགོ་འཛུགས། སློབ་ཁྲིད་འགོ་འཛུགས་བྱེད་སྟངས་དེ་བི་གི་ནིང་ག་འདྲས་བྱས་ནས་འགོ་བཙུགས་ཀྱི་ཡིན་པ། ཁ་ཤས་མཇུག་ལ་བཤད་ཡ་དེ་སྔོན་ལ་བཤད། སྔོན་ལ་བཤད་ཡ་དེ་མཇུག་ལ་བཤད་ཡ་འདྲ་པོ་དེ་འདྲས་མེད་པ། འགོ་བཙུགས་སྟངས་དེ་ཡག་པོ་ཞིག་བཙུགས་ཐུབ་པ། དེ་ནས་དེའི་གཞུག་གུ་དེ་ལ། གསལ་དག་ནན་ཏན། ག་རེ་ལབ་པའི་གི་དོན་དག་དེ་ཧ་ཅང་གི་གསལ་པོ། ཁ་ཤས་ཀྱིས་དཔེ་མགྱོགས་པོ་ལབ་དགོས་རེད་བ། མི་གི་གཤིས་ཀ་ཁག་ཅིག་ལ་སྐད་ཆ་མགྱོགས་པོ་བཤད་ཡ་གི་ལུགས་སྲོལ་ཅིག་ཡོད་རེད། ཡིན་ན་ཡང་གལ་ཁྱད་ཡོད་མ་རེད། སྐད་ཆ་མགྱོགས་པོ་བཤད་ན་ཡང་བསྐྱར་ཡང་བསྐྱར་བཤད་ཆོག་ར། སློབ་ཕྲུག་ལ། སློབ་ཕྲུག་ལ་འཛིན་གྲྭ་ཁྲིད་པ་དང་མི་མང་ལ་གཏམ་བཤད་བྱེད་པ་གཉིས་ཁ་ཁ་རེད། མི་མང་ལ་གཏམ་བཤད་བྱེད་དུས་ཡང་བསྐྱར་ཡང་བསྐྱར་བཤད་སྡོད་ཀྱི་ཡོད་མ་རེད། ཏོག་བཤད་ལོག་འགྲོ་ཡ་རེད། མ་གཏོགས་ཡང་བསྐྱར་ཡང་བཤད། སློབ་ཚན་ཁྲིད་པའི་སྐབས་ལ་བསྐྱར་ཟློས་ཡང་ཟློས་བྱས་ནས། འོ་ཡ་དེ་རེད་ད། ཧ་གོ་སོང་ཨ། ཡང་མཚམས་མཚམས་རྗེས་ཟློས་བྱེད་བཅུག་དགོས། འདི་ག་རེ་རེད་ཟེར་སོང་། འོ་དེ་རེད་ཟེར་སོང་ཨ། འོ་ཟེར་ནས་ཡང་བསྐྱར་ཡང་བསྐྱར་གསལ་པོ་ནན་ཏན་བྱས་ནས་ལབ་དགོས་ཡ་དེ་འདྲའི་གི་གནས་ཚུལ་དཔེ་མང་པོ་ཡོད་རེད། མང་པོ་མ་ལབ་བྱས་མཚམས་མཚམས་ད་ང་ཚོ་བྲིས་ཤོག་ལབ་ཡ་དེ་འདྲ་སྤུ་གུ་བྲིས་ཡོད་མ་རེད། གོ་ཡོད་མ་རེད། དྲང་པོ་བཤད་ན། འོ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། དེའི་གཞུག་གུ་དེ་ལ་ཨ་ནི་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་འགྲེལ་བཤད་ལ་བང་རིམ་རྒྱག་པ་རེད། བང་རིམ་ཡོད་པ། ང་ཚོ་གཅིག་སྔ་མ་དེ་དང་ཕྱི་མ་གཉིས་མཚམས་སྦྱོར་ཟེར་ཡོད་པ་དཔེ་ཆ་ནང་། འོ་དེ་སྔ་མ་དེ་དང་ཕྱི་མ་གཉིས་མཐུད་ཁ་ཏག་ཏག་འོ་དེ་འདྲས་ཡིན་པ། བྱས་ཙང་ད་འདི་དེ་འདྲས་ཆགས་དགོས་རེད་ད། ཨ་ནི་དེའི་གཞུག་གུ་འོ་དེ་འདྲས་ཡིན་ཙང་ད་རྗེས་མ་དེ་འདྲས་ཆགས་དགོས་རེད་ཟེར་ན། སྔ་མ་དང་ཕྱི་མ་གཉིས་བར་བང་རིམ་དང་མཚམས་སྦྱོར་ཏག་ཏག་ཅིག་སླེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། དེ་ནས་གལ་ཆེ་ཤོས་གཅིག་དེ་འདི་རེད། སློབ་ཁྲིད་ཡོ་བྱད། Teaching aids. ཁྱེད་རང་གི་ཁྲིད་ཆས་ཅར་སྒང་ལ་བཟོས་ནས་འཁྱེར་འགྲོ་གི་ཡིན་ན་འདྲ་འདུག་ཤོག་བྱང་འདྲ་འདྲ་འཁྱེར་འགྲོ་གི་ཡིན་ན་འདྲ་འདུག་ད་གང་ལྟར་ཁྲིད་ཆས་བེད་སྤྱོད་བྱེད་དགོས་རེད་མ་གཏོགས་ཡོང་གི་ཡོད་མ་རེད། ཁྲིད་ཆས་བེད་སྤྱོད་བྱེད་ཡ་དེ་རེད། དེའི་གཞུག་གུ་དེ་ལ་དཔེ་མཚོན་དང་མཛུབ་སྟོན་འགྲེལ་བཤད། ད་ཁ་ཅིག་ག་རེ་ཡོད་རེད་ཟེར་ན། འགྲེལ་བཤད་ཅིག་མར་བརྒྱབ་ཡོང་དུས་དཔེ་མཚོན་ཅིག་བཀོད་དགོས་ཀྱི་ཡོད་ན་དཔེ་ཅིག་དཔེ་དེ་ཡིན་གཅིག་མིན་གཅིག་མིག་གིས་མཐོང་ས་དང་མཐོང་ཐོས་མྱོང་གསུམ་ཡོད་པའི་དཔེ་བཀོད་དགོས། དཔེ་འདྲ་བོ་ཆ་བཞག་ན་ད་ངས་ཨང་རྩིས་འདྲ་བོ་ཅིག་ལབ་ཀྱི་ཡོད་པ་ཆ་བཞག་ནས། གྲུ་བཞི་ནར་མོ་ཟེར་ལབ་ར། ད་ང་ཚོ་ཕ་གིའི་སྤོ་ལོ་རྩེ་ས་ཡོད་བ། སྤོ་ལོ་རྩེ་ས་གི་སི་པོ་རྩེ་ས་གི་ཐང་ཀ་དེ་ང་ཚོ་གྲུ་བཞི་ནར་མོ་རེད། དེ་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་གྲུ་བཞི་ནར་མོ་ཟེར་དགོས་རེད། ཡོད་མ་རེད། གྲུ་བཞི་ནར་མོ་མདུན་ཁོ་རང་འདུག་བ། ཅོག་ཙེ། མདུན་ལ་ཡོད་པའི་དཔེ་དེ་མ་བཞག་ཅིང་ཐག་རིང་པོ་ལ་ཡོད་པའི་དཔེ་དེ་བཞག་བསྡད་ན་ནོར་འཁྲུལ་ཆེན་པོ་རེད། དཔེ་དེ་ག་འདྲས་ཅིག་དགོས་རེད་ཟེར་ན། ག་འདྲས་ཅིག་དགོས་རེད་ཟེར་ན། དཔེ་མཚོན་དེ་གས་དེ་མཐོང་ཡ་ཡོད་པ། དེ་གཅིག་མིག་མཐོང་ཁ་ཐུག་ཡག་པོ་ཡོད་ཡ་བྱུང་ན། དེ་ནི་སེམས་ཅན་དེ་འདྲའི་སྐོར་ལ་ལབ་གི་ཡོད་པ་ཡིན་ན། སྟག་ཡོད་པ། སྟག་སྡེར་མོ་ཡོད་དེ་ངས་འདི་མ་ཡག་པོ་མ་རེད། Teaching aids ཁྱི་ཡིན། སྟག་གི་རི་མོ་ཡིན་ན་འདྲ་འདུག་སྟག་གི་པར་རིས་ཡིན་ན་འདྲ་འདུག་འདི་རེད་ད་ལབ་ནས་སྟོན་བཞག་ན། ད་ཁོ་ལ་མིག་གིས་མཐོང་ཡ་ཡོད་རེད། ཨམ་ཅོག་གོ་བ་ལས་མིག་གིས་མཐོང་ན་ཡག་ཤེས་ཀྱི་མ་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་དཔེ་མཚོན་དེ་གས་དེ་ཡིན་གཅིག་མིན་གཅིག་མིག་གིས་མཐོང་ས་ཡོད་མཁན་གྱི་དཔེ་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ད་དཔེ་ཆ་དངོས་གནས་ས་ལམ་དང་དེ་འདྲའི་ཁྲིད་ཡོང་དུས་ད་དེ་འདྲའི་བཞག་ཡ་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་ཚོགས་ལམ་དེ་ག་འདྲ་ཞིག་དཔེ་བཞག་དགོས་ཡིན་ན་དེ་དཀའ་ལས་ཁག་པོ་རེད་མ་གཏོགས། སྤྱི་ཡོངས་ཀྱི་སློབ་ཚན་མང་ཆེ་བ་ཅིག་ལ་དཔེ་གི་ཐོག་ནས་ལས་ཐུབ་ཡ་ཅིག་ཡོད་རེད། འོ་དེ་རེད། དེའི་གཞུག་གུ་དེ་ལ་སློབ་ཚན་མར་ཁྲིད་བསྡད་པའི་སྐབས་དེ་ལ། ད་ལྟ་ངས་གཏམ་བཤད་བྱས་པ་ནང་བཞིན་བྱས་མེད་རེད་བ། ཨོ་དཀྱིལ་མ་དཀྱིལ་མ་དུ་བ་ལ་དྲི་བ་བཏང་རེད་བ། ཨོ་ཅིག་སྐར་མ་5་ཅིག་བཤད་ཚར་བའི་གཞུག་གུ་དེ་ལ། ཨོ་དེ་ག་རེ་ལབ་སོང་ངས། ཡ་དེ་ངས་ག་རེ་ལབ་སོང་ཨ། དེ་ག་བ་ན་ཡོད་རེད་ཟེར་སོང་། བར་མཚམས་དྲི་བ་བསྐུལ་ནས་གསལ་པོ་ཆགས་འདུག་ཆགས་མི་འདུག་ལྟ་གི་ལྟ་གི་མ་ཕྱི་མ་དེ་ལ་འགྲོ་ཡ་རེད་མ་གཏོགས། མུ་མཐུད་ནས་རྒྱབ་བཤིག་འཁོར་དེ་ཁྱེད་ནས་མ་བཏང་ནས་འགྲོ་བསྡད་ག་བྱེད་ད། པ་རོ་ཅིག་ལ་མ་དུ་བ་སླེབས་ཚར་ད། ད་གཞུག་གུ་དུ་བ་ལ་ལྟད་མོ་ཚ་ཚ་དུས་གཞུག་གུ་དུ་བ་ལ་ཧི་རོ་སུར་སྐད་ཆ་དྲིས་དུས་དོ། དེ་འདྲའི་འདྲ་བོ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་སྐད་ཆ་དྲི་གི་དྲི་གི་ཨོ་ད་འགྲོ་གི་འདུག་ད་ད་མར་འགྲོ་གི་འདུག་མར་འགྲོ་གི་འདུག་ཟེར་ནས་བར་མཚམས་ལ་དྲི་བ་བསྐུལ་བསྐུལ་བསྐུལ་བྱས་ནས་འགྲོ་ཡ་དང་ཚུར་ལ་ཡང་བསྐུལ་བཅུག་ཡ། ཨོ་ད་དེ་ཤེས་ཟེར། དེ་པ་རོ་སྐར་མ་5་དེའི་ནང་ལོགས་ལ་ད་དེའི་ནང་ལོགས་ལ་མ་ཤེས་ཡ་དེ་ནི་འདུག་ཨོ་ཚིག་འདི་མ་ཤེས་ཡ་དེ་ནི་འདུག་ཟེར་ནས་ཚུར་བསྐུལ་གི་བསྐུལ་གི་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་རེད། ཨོ་ཡ། དྲིས་ལན་ལ་བསྐྱར་འདྲི་བྱེད་སྟངས། ད་དེ་ད་གིན་དེ་ཏོག་ཙམ་འགྲོ་ཚར་རེད། དྲི་བ་གཅིག་བསྐུལ། དེ་གི་ལན་གཅིག་བརྒྱབ་སོང་ན་ཡང་བསྐྱར་དྲི་བ་དེ་དང་འབྲེལ་བ་ཡོད་པའི་ལན་དེ་དང་འབྲེལ་བའི་དྲི་བ་བཏང་ཕར་བཏང་ཚུགས། ང་ཚོ་རྟགས་གསལ་དེ་ད་དེ་ད་ག་རང་རེད། འདི་རེད། དེ་རེད་ལབ་ཙ་ནས་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཁ་དོག་དང་དཀར་པོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ཙ་དུས་ཁོ་ཡིས་མི་གསུང་ཡོད་རེད་ལབ་ཚར་སོང་ན། ཡ་ཡ། ད་ངས་ཁ་སང་འདི་ལ་སྐད་ཆ་དྲིས། མི་དང་བུད་མེད་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ནས། ཁ་དོག་དང་དཀར་པོ་གཉིས་ལ་མུ་གསུམ་རྩི་ཤེས་ཡས་དེ་གིས་བསླབ་བཞག་ཡོད་ན་ཕན་ཐོགས་ཡོད་མ་རེད་ཡ། ད་ཁོ་མི་དང་བུད་མེད་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ཡ་དེ་ཤེས་ཡོད་ན་ཁ་དོག་དང་དཀར་པོ་གཉིས་ཀྱི་མུ་གསུམ་དེ་ཤེས་ཡོད་མ་རེད། ཡིན་རྒྱུ་ད་གཅིག་དེ་ཁ་དོག་དང་དཀར་པོ་རེད། གཅིག་དེ་བུད་མེད་དང་མི་རེད། དེ་ཡིན་ན་ཡང་། མི་ཁ་དོག་དང་དཀར་པོ་གཉིས་ལ་མུ་གསུམ་སྒྲིག་ཤེས། མི་དང་བུད་མེད་གཉིས་བར་ལ་མུ་གསུམ་སྒྲིག་མ་ཤེས་ན། ཁ་དོག་དང་དཀར་པོ་གཉིས་ཀྱི་མུ་གསུམ་སྒྲིག་ཤེས་ཡོད་མ་རེད་བས། འོ་དེ་འདྲ་ཡིན་པ་ཡིན་ཙང་ཅིག་དེ་ཁྱད་པར་ག་རེ་ཡོད་མ་སོང་ཡ། ཨ་ལས་ད་ཡིན་ན་ད་ཁྱེད་རང་ཡིན་ད། ད་མི་དང་བུད་མེད་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་བཞག་ན། སློབ་གྲྭ་དང་དགོན་པའི་སློབ་གྲྭ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་བཞག་ན། ད་ཁོ་ཚོ་ཏོག་ཙམ་འཛུལ་སོང་། མར་འཛུལ་འགྲོ་ཡ་གི་ཐོག་ནས་དྲི་བ་བཏང་གི་བཏང་གི་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་རེད་ཟེར། དེ་ནས་མཐའ་མ་མཐའ་མ་དེ་ལ་མཐའ་སྡོམ་རྒྱག་སྟངས་ཟེར་མཁན་དེ་རེད། སྡོམ་གཅིག་གི་སྟབས་བདེ་སྟབས་བདེ་དེ་འདྲའི་རྒྱབ་ཡ་དཔེ་གལ་ཆེན་པོ་རེད། ད་དུས་ཚོད་ཞེ་དྲག་མི་འདུག་འོ་དེ་འདྲའི་ཅིག་བྱས། ཚར་བ་བྱས། ད་ལེ་ཚན་ལྔ་པ་དེ་རེད། ལེ་ཚན་ལྔ་པ་དེ་ནུས་སྐྱེད་ཐབས་ལམ་ཟེར་མཁན་དེ་རེད། Skill of Stimulus Variation ཟེར་ནས། ད་སློབ་ཚན་གཅིག་ཤེས་པ་ལ། དྲི་བ་བཏང་། འགྲེལ་བཤད་རྒྱག་ངོ་སྤྲོད་བྱེད། Prompting རྒྱབ་སྐྱོར་བྱེད། ཆ་ཚང་བྱེད་པ་གཅིག་པ་གཅིག་གིས་ཕན་གོ་མ། ད་དུང་ཏོག་ཙམ་ནུས་པ་སྟེར། གཟུགས་པོ་ཡག་པོ་ཆགས་ཏེ་ད་དུང་སྟོབས་སྐྱེད་སྨན་ཟ་བ་ནང་བཞིན་གྱི། ད་དུང་ཏོག་ཙམ་ཡག་རུ་འགྲོ་ཡག་གི་ཆེད་དུ་ག་རེ་བྱེད་ཡ་ཡོད་རེད་ཟེར་ལབ་དུས། ནུས་སྤེལ་གྱི་ནུས་སྐྱེད། ནུས་པ་སྐྱེད་ཐུབ་ཡག་གི་ག་རེ་བྱེད་ཡ་ཡོད་རེད་ཟེར་ན། དང་པོ་དེ་ཡིན་གཅིག་མིན་གཅིག་དང་པོ་དེ་ལུས་ཀྱི་འགུལ་སྐྱོད་དགོས་རེད། རྒན་ཁ་ཆེ་ཚ་པོ་དཔེ་དེ། ཧ་གོ་སོང་། རྒན་ཚོ་ལངས་ས་དེ་ཚོ་བརྗེད་འདུག་བ། ལྟར་ཁོག་སྟོང་ཆགས་མེད་འགྲོ་བསམ་ས་དེ་འདྲ་ཡོད། དེ་འདྲའི་ཁ་ཐུག་ལངས་ནས་ཤིག་དང་། ད་ཡིན་གཅིག་མིན་གཅིག་ཡར་འགྲོ་ཕར་འགྲོ་ཚུར་འགྲོ། དེ་དང་གཅིག་ལུས་ཀྱི་འགུལ་སྐྱོད་ཟེར་དེ་ཡང་རྐང་པ་འགྲོ་ཡ་གཅིག་པོ་མ་རེད། རྐང་པ་ལག་པ། དེ་ཧ་གོ་སོང་ཨ། ད་ཕ་གི་དེ་ལ་སླེབས་འོང་དུས་ཙམ་པ་ལ། དོམ་ཆེན་པོ་གཅིག་ཕ་གི་བསྡད་དེ་ཡོད་རེད་ཟེར་ནས་སྤུ་གུ་ལ་ཡོང་དུས་དཔེ་འདི་ཆ་ཚང་སྒོར་ད་པ། འདི་སྒོར་མ་གཏོགས། ཕ་གི་དོ་དོམ་ཆེན་པོ་ཅིག་ཡོད་རེད་ད་ཡོད། དེ་འབྲེལ་བ་ཅི་ཡང་ཡོད་མ་རེད་ཁོ། ཕ་གི་དོ་ལ་སྤུ་གུ་འགྲམ་དུ་འགྲོ་ནས་འདི་ལ་དོམ་ཆེན་པོ་ཅིག་ཡོད་རེད་ད་ལས་རེད། ཁོ་ལ་ཨ་ལ་ནི་ཟ་འཕྲོ་བྱས་རེད་ཟེར་ལ་ནི། Gesture དེ་ movement དང་ལུས་ཀྱི་འགུལ་སྐྱོད་ཞིག་འདུག་ཨ། ད་དེ་གཉིས་པ་དེ་རེད། ད་གཉིས་པ་དེ་གི་ནང་ལོགས་ལ་ཨ་ནི་སྐད་ཤུགས་ཁ་ཐུག་གཅིག་གཅིག་རང་གཅིག་གང་འགྲོ་ཡ་མེད། ད་ངས་དེབ་གཅིག་ལ་མཉམ་དུ་འགྲོ་ཤེས་ཡིན་ད། ཧ་གོ་སོང་། ཨ་ནི་དེ་ལ་ཅིག་ཅིག་ཡོད་རེད་ད། ཨ་ནི་དེ་ལ་དེ་འདྲའི་བྱས་རེད། དེ་ཡོད་མ་རེད། སྐད་ཡང་མཐོ་བོ་རྒྱབ་དགོས་ས་ཡོད་རེད། ཨོའེ་ཧ་གོ་སོང་ཟེར་ནས་སྐད་ཆེན་པོ་རྒྱབ་དགོས་ས། ཡང་སྐད་ཆེན་པོ་རྐྱང་རྐྱང་རྒྱབ་དེ་ནས་སྤུ་གུ་ཉན་མ་རེད། ཡང་མཚམས་མཚམས་སྐབས་དེ་དུས་སྐབས་ལ་ང་དེ་འདྲའི་བྱུང་སོང་ད་ཟེར་ནས་ཡང་སྐད་དམའ་བོ་རྒྱབ་ནས་དེ་འདྲའི་བྱེད་དགོས་ས། སྐད་ཡང་སྐད་ཀྱི་ཚད་གཞི་ཏོག་ཙམ་ཁྱད་པར་དགོས་རེད། ང་ཚོ་ལྟད་མོ་དེ་ཚོ་ལ་ལྟ་ད་ནི། པིག་ཅར་ལྟ་དུས་གཅིག་པ་གཅིག་རྐྱང་རེད། ཁ་ཤས་སྐད་ཆེན་པོ་འདུག་ཁ་ཤས་སྐད་ཆུང་ཆུང་ཡོད་རེད། འོ་དེ་འདྲ་རེད། དེ་ནས་དེའི་གཞུག་གུ་དེ་ལ་འཕྲུལ་ཆས་བཀོལ་སྤྱོད། འཕྲུལ་ཆས་ཁྱེད་རང་ལ་ལྕགས་གྲི་དེ་འདྲ་འཁྱེར་ནས་འགྲོ་ཡ་ཡིན་ན་འདྲ་འདུག་རྩེད་མོ་རྩེ་ཡ་དེ་འདྲ་འཁྱེར་ནས་འགྲོ་ཡ་ཡིན་ན་འདྲ། དེ་ཚོ་ཡོངས་སུ་རྫོགས་པ་དེ་སློབ་ཚན་དེ་ཤེས་ཡས་ཀྱི་ཆེད་དུ་གཟུགས་པོ་སྐྱོ་བོ་ཆགས་དེ་ངས་དེ་ལ་ནུས་པ་སྤེལ་བ་ནང་བཞིན་གྱི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ནས་ visual aids ལབ་ནས་མིག་གིས་མཐོང་ཡ་ཡོད་པའི་སློབ་ཚན་འཕྲུལ་ཆས་དེ་འདྲ་ངོ་སྤྲོད་བྱེད་ཡ། དེ་ནས་ཨ་ནི་མིག་མཐོང་ཡ་ཡོད་པའི་དཔེ་དེ་འདྲ་སྟོན་ཡ། དེ་ནས་དེའི་གཞུག་གུ་དེ་ལ་རྩེད་མོ་དང་བྱེད་སྒོ་ཡོད་པ། དཔེར་ན་ཆ་བཞག་གི་ཡིན་ན་ད་ཁ་སང་ང་ཚོ་འདི་ཅིག་བྱས་ཡིན་པ། ཀ་ཁ་ག་ང་དེ་ཚོ་ཆ་ཚང་ཅིག་བསླབ་ཚར་ཡིན་ན་ཨ་ནི་འདི་ལ་སྒོར་སྒོར་བྱས་ནས་བཞག་ཨ་ནི་གྲུ་བཞི་མི་འདྲ་བ་ག་ཚོད་བཟོ་དགོས་རེད་ཟེར་ན་30བཟོ། ཁོ་གྲུ་བཞི་མི་འདྲ་བ་30བཟོ། ད་ཨ་ནི་སོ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 ་ལ་སྤྲད་ནས་བཞག་རོགས། ད་ཡ་ཁྱོད་རྒྱུགས་ནས་ཤོག་ས། ཁྱོད་ཀྱིས་ཁྱོད་ལག་པ་ལ་ཡོད་པའི་གསལ་བྱེད་དེའི་གདན་ཚད་འདིའི་ནང་ལོགས་ནས་ག་བ་ལ་བཞག་གི་ཡིན་ཟེར། སྟེང་འགྲོ་བཞག་ཡ། ཡང་ཆུ་འགྲོ་རྒྱུགས་འགྲོ་ནས་བཞག་ཡ་བྱོས་ར། འོ་དེ་འདྲས་ཀྱི་བཟོ་འདྲ་པོ་བྱེད་སྒོ་སྤེལ་དགོས་ཀྱི་འདུག་བས། ཡང་རྩེད་མོ་དེ་འདྲས་རྩེ་དགོས་ཀྱི་འདུག་བས། རེད་བ། རེ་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 ལ་ཁ་ཤས་ཁ་ཤས་ལ་སྔོན་འཇུག་གི་འདི་ལ་རེ། གྱང་ག་ལ་སྔོན་འཇུག་དེ་འདྲས་བྲིས་ནས་བཞག་ཅིག་ཕར་སྦྱར། ད་ནི་འདི་ལ་གསལ་བྱེད་དུ་བང་བྲིས་ནས་བཞག་ད་ཁྱོད་སུ་སུ་མཉམ་དུ་འགྲོ་གི་ཡིན། ཁྱོད་འགྲོ་ཞུ་ལབ་ཡ་ཞོ། ད་ང་ཁོ་མཉམ་དུ་འགྲོ་གི་ཡིན་ཟེར་ལབ་ནས་ཚུར་བསྒྲིགས་འགྲོ་ཡ། ད་ང་སྔོན་འཇུག་གི་རོགས་པ་ཁོ་ཚོ་ཡིན་ཟེར་ལབ་ནས། འོ་དེ་འདྲས་ཀྱི་བཟོ་འདྲ་པོ་གི་ཅིག་རྩེད་མོ་རྩེ་ཡ། བྱེད་སྒོ་སྤེལ་ཡ། ད་ game and activities ད་འདི་ཧ་ལས་པའི་གལ་ཆེན་པོ་ཆགས་འདུག་འདི་ང་ཚོ་ཏོག་ཙམ་ཉུང་བ་ཡོད་རེད། དེའི་གཞུག་གུ་དེ་ལ་ད་གལ་ཆེ་ཤོས་དང་དགོན་པ་ནང་ལ་ཆེས་མེད་ཤོས་དེ། འཕྲུལ་ལམ་བཀོལ་སྤྱོད་དེ་རེད། དཔེར་ན་ཆ་བཞག་གི་ཡིན་ན་མང་པོ་ཅིག་གིས་ད་ PPT བཟོ་དགོས་རེད་མ་རེད། དེ་འདྲའི་ PowerPoint presentation སྟོན་ཡ་བཟོ་ཡ། ཨོ་ཡ། ད་དེང་སང་ AI གི་ཐོག་ནས་འདྲ་མིན་སྣ་ཚོགས་བཟོ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཕྲུལ་ཆས་འདྲ་མིན་སྣ་ཚོགས་གཅིག་བཟོ་ད་དེ་དཔེ་ལས་སླ་ཡོད་རེད་ད། གཅིག་བཟོ་རེད་བ། ལོ་མང་པོ་བེད་སྤྱོད་བྱས་ཡོད་རེད། གཅིག་བཟོ་དགེ་རྒན་གཅིག་གིས་གཅིག་བཟོ་ཚར་དུས་ཕར་ཚུར་སྤྲད་ན་ཡག་པོ་ཡོད་རེད། སྤྲད་བཞག་ན་ཨ་ནི་གསར་པ་གསར་པ་བཟོ་དགོས་མ་རེད། འདི་མ་གཏོགས་དེ་དུས་ཚོད་ཞུ་ས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་འཕྲུལ་ལམ་བཀོལ་སྤྱོད་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དྲ་རྒྱ་བཀོལ་སྤྱོད་བྱས་ནས་བསླབ་དགོས་ཀྱི་འདུག་བས། ཀམ་པུ་ཊར་བེད་སྤྱོད་བྱས་ནས་བསླབ་དགོས་ཀྱི་འདུག་བས། དེ་ལྟ་ཡ་དེ་གལ་ཆེན་པོ་རེད། ད་ ད་འདི་གི་སོ་སོ་གཤིས་ཀ་ལ་ཡོད་མེད་བརྗོད། Humor and Creativity བྱས་ནས་སློབ་ཚན་འདི་མར་ཅིག་ག་རེ་ཟེར་དགོས་རེད། ནུས་པ་འདི་ཤུགས་ཆེ་རུ་བཏང་ཡ་ལ། གཏམ་བཤད་འདི་བྲོ་བ་ཆེན་པོ་ཅིག་བཟོ་ཡ་ལ་དཀྱིལ་མ་དུ་བ་ལ་ཆོབ་ཅིག་བསླང་དགོས་མི་འདུག་དགོད་བྲོ། དགོད་སློང་། ད་དེ་མ་དགོད་སློང་དེ་འདྲ་གྲ་སྒྲིག་བྱས་ནས་འགྲོ་ཡ་ཡོད་རེད་ད། དེ་འདྲ་སློབ་ཡ་ཡིན་ན། དཔེར་ན་ཆ་བཞག་ན་དེ་རིང་ངས་ལ་དོན་སྐོར་ལབ་ཡ་ཡིན་ན། ལ་དོན་སྐོར་གྱི་ཆོབ་དེ་འདྲ་ཞིག་བཟོས་ནས་འགྲོ། ཨོ་ཡེ་ད་ཁྱོད་ཚོ་ཡག་པོ་སྐྱོར་མ་ཤེས། ག་འདྲས་སྐྱོར་གི་རེད། ལ་དོན་ཕྲད་ག་ཚོད་ཡོད་རེད། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་སྒྲ་གདངས་ཡག་པོ་སྐྱོར་མ་སོང་ད། དེ་ཡག་པོ་མ་སྐྱོར་ན་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོ་ག་བ་འགྲོ་ནས་འགྲོ། ང་དང་མནའ་མ་ནང་ལ་འགྲོ་ལབ་ཡ་དེ་ཆགས་ཀྱི་རེད་ད་ལབ། དེ་འདྲས་བཟོ་འགྲོ་ར། དེ་གྲ་སྒྲིག་ངས་ང་རང་བཟོ་གི་མ་རེད་ད། དེ་བོད་ནང་ལ་འདི་བཤད་ཡོད། དེ་ངས་གྲ་སྒྲིག་བྱས། ཁྱེད་འགྲོ་དང་སྤུ་གུ་དགོད་སློང་། ཨ་ནི་ཅིག་ཆོབ་ཚ་བོ་ཆགས་ཡ་ཅོ། སོ་སོ་ག་བ་འགྲོ་ན་འགྲོ། ང་དང་མནའ་མ་ནང་ལ་འགྲོ་ཟེར། དེ་འདྲ་བཟོ་འགྲོ། ས་གླང་དར་མ་ཟེར་མཁན་སུ་རེད་ལབ་ད། གླང་དར་མ་ཟེར་མཁན། དེ་འདྲ་བཟོ་འགྲོ་ཡ། ག་སྲིད་དུ་ཅོ་འུ་སུ་རེད་ལབ་ད། འོ་དེ་འདྲ་བཟོ་འགྲོ། དེ་འདྲ་ཅིག་གི་ཆོབ་ཚ་བོ་དེ་འདྲ་གྲ་སྒྲིག་བྱས་ནས་འགྲོ་ཡ། དེ་ཚོ་བྱས་པ་ཡིན་ན་དྲང་པོ་བཤད་ན་འཛིན་གྲྭ་དེ་སྐྱིད་པོ་ཆགས་ཡོད་ད། དགོད་སློང་དེ་དཔེ་ནུས་པ་ཆེན་པོ་ར། ཧ་ལས་པའི་ནུས་པ་ཆེན་པོ་རེད། སྙན་པར་སྨྲ་བ་ཟེར་དེའི་ནང་ལོགས་ལ་རྡོག་རྡོག་དེ་ཚུད་ཡོད་ར། འོ་དེ་འདྲ་ཡིན་པ་ཡིན་ཙང་འདི་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། དེ་ཆགས་བསྡད་རེད་ལ། དེ་ནི་མཐའ་མ་དེ་ཁ་སང་རྒན་ཚོ་ཡིས་བཤད་ཚར་དེ་སློབ་ཕྲུག་མཉམ་ཞུགས་ཟེར་དེ་རེད། སློབ་ཕྲུག་མཉམ་ཞུགས་ཟེར་མཁན་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་དཔེ་མང་པོ་ཡོད་འདུག་བ། ག་འདྲས་ཅིག་ཡོད་དེ་རེད་ཟེར་དུས་ཙམ་པ་ལ། དཔེར་ན་བཅོམ་ལྡན་འདས་ཀྱི་སཱ་ལུ་ལྗང་པའི་མདོ་ཡོད་བ། ང་ཚོ་རྟེན་འབྲེལ་གྱི་སྐོར་ལ་སྟོན་ཡ་དེ། བཅོམ་ལྡན་འདས་ཀྱིས་བཞུགས་ཁྲི་སྒང་ལ་བཞུགས་བྱས་ལྷོད་ལྷོད་བྱས་ནས་གསུངས་མི་འདུག་ཨ། ཕྱི་ལོགས་ཁྲིད་འགྲོ་དོ་ཁོ་ཚོ། ཕྱི་ལོགས་ཁྲིད་མཉམ་དུ་འགྲོ་དེ། འདི་ལ་ཤིང་སྡོང་འདི་འདྲའི་སྐྱེས་འདུག་བ། འདི་གི་ད་འདི་གི་ཐོག་ནས་རྟེན་འབྲེལ་སྐོར་ལ་གསུངས་འདུག་འདི་ག་རེ་མཚོན་གྱི་ཡོད་རེད། སློབ་ཕྲུག་མཉམ་ཞུགས་བྱེད་བཅུག་གི་ཡོད་རེད། ངས་བཤད་ནས་བསྡད་ཀྱི་མེད། སྟོན་གྱི་ཡོད་རེད། དེ་འདི་སྐྱེས་འདུག་བ་ཟེར། ད་ག་ནང་བཞིན་གྱི་སློབ་ཕྲུག་མཉམ་ཞུགས་ཟེར་དེ་གཅིག་འདི་ད་གིན་ཤེས་རབ་སྙིང་པོ་ནང་ལོགས་ལ་བཅོམ་ལྡན་འདས་ཕ་གིར་བཞུགས། ཨ་ནི་ཁོ་ལ་དྲི་བ་ཁོ་གིས། འཕགས་པ་ག་རེ་ཟེར། ཤཱ་རིའི་བུ་མ་རེད་པས། ཤཱ་རིའི་བུ་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་སྐད་ཆ་དྲིས་བཅུག་ར། སངས་རྒྱས་ཀྱི་མཐུ་ཡིན་ན་ཅི་ཟེར། ག་འདྲའི་མཐུ་ཡིན་ན་གང་ཞིག་ད་གང་ཅི་བྱེད་བཅུག་ཡིན་གྱི་ར། སངས་རྒྱས་ཀྱི་མཐུ་ཡིས་ཨ་ནི་ཤཱ་རིའི་བུ་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་དབང་ཕྱུག་ལ་སྐད་ཆ་དྲིས་ར། དེ་ཚོ་ཚང་མ་ལ་student involvement་རེད། ཁོ་མཉམ་དུ་འཛོམས་བཅུག་མང་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་བཀའ་དེ་ཚོ་ནང་ལོགས་ལ་བལྟ་འོང་དུས། ཁོ་རང་གཅིག་པོ་བཤད་རྒྱུ་རེད་མི་འདུག་ར། དེ་འདྲ་ཡིན་ཙང་བཀའ་ལ་དབྱེ་བ་གསུམ་ཤེས་དགོས་ཆགས་ར་ང་ཚོ། ཅིག་ཚང་མ་ཞལ་ནས་གསུངས་པའི་བཀའ་མ་རེད། ཁ་ཤས་ཁ་ཤས་བྱིན་གྱིས་བརླབས་པའི་བཀའ་ཡོད་རེད། རྗེས་སུ་གནང་བའི་བཀའ་ཡོད་རེད། ཁ་ཤས་ཁ་ཤས་ད་སངས་རྒྱས་བཅོམ་ལྡན་འདས་བཞུགས་ཐོག་ཁ་ན་གཙུག་ཏོར་མ་སོང་ཡ་རེད། གང་ལྟར་གང་ཞིག་ཡིན་ཏེ། ག་འདི་ག་ཚོད་ཡོང་དགོས་ཟེར་ན་སློབ་ཕྲུག་མཉམ་ཞུགས་ཟེར་བྱོས། མཉམ་དུ་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། འོ་དེ་གི་ཐོག་ནས་ང་ཚོ་ག་རེ་ཆགས་འགྲོ་རེད་ཟེར་ན། ཨ་ནི་skill of stimulus variation་ཟེར་ནས་ནུས་པ་སྐྱེད་ཡ་དེ་རེད། འོ་དེ་རེད། ད་དྲུག་པ་དེ་རེད། དྲུག་པ་དེ་ག་རེ་ཟེར་ན། ད་དེ་སྟབས་བདེ་པོ་རེད། Skill of using blackboard. ད་ནག་པང་ཡིན་ན་འདྲ་འདུག་དཀར་པང་ཡིན་ན་འདྲ་འདུག་དེ་བེད་སྤྱོད་ག་འདྲས་བཏང་གི་ཡིན་པ་དེ་ཏོག་ཙམ་སྟབས་བདེ་པོ་ཡིན་ཙང་ངས་མགྱོགས་པོ་ཞིག་ཡིན་ད། དང་པོ་དེ་ཡིག་གཟུགས་གསལ་པོ་དགོས་རེད། ངས་ཡག་པོ་ལབ་ཡོད་མེད་གསལ་པོ་ལབ་ཡིན། ཡག་པོ་ཡོད་མེད་ཟེར་མཁན་དེ་སོ་སོ་ཁ་ཤས་ཁ་ཤས་ལག་པ་ལ་རག་ལས་རེད། ཁོ་ཅིག་བྱས་གལ་ཡོད་མ་རེད། ད་ཅིག་ཁ་ཤས་ཁ་ཤས་ལ་ཡོང་མ་རེད། ཡིན་ན་ཡང་མིག་གིས་ཀློག་ཡོང་དུས་ཀློག་ཐུབ་མཁན་གསལ་པོ་ཅིག་ད་བཟོ་ཐུབ་རོགས། འོ་དེ་འདྲ་ཡིན་ཙང་ཡིག་གཟུགས་གསལ་པོ་དགོས་རེད། མ་གཏོགས་མར་བཤུས་ཡོང་དུས་ནོར་འཁྱོག་བཤུས་རེད། གཉིས་པ་དེ་ལ་ག་རེ་དགོས་རེད་ཟེར་ན། མར་ཅིག་བྲིས་ཡོང་དུས་ཙམ་པ་ལ་འདིས་བྲིས་ཡར་ཡར་འགྲོ་དེ་ངན་འདྲ་བ། མར་སླེབས་དེ་ངན་འདྲ་བ་མ་ཡིན་པ། ཁ་ཐུག་བང་སྒྲིག་པོ། བང་སྒྲིག་པོ་བྲིས་ཡ་གི་ཐབས་ལམ་ཅིག་ཡོད་རེད། ག་དུས་ཡིན་ནའི་དཀྱིལ་མ་དེ་ལ་བྲིས་དགོས་རེད། དང་པོ་དེ། དཀྱིལ་མ་དེ་ལ་བྲིས་ད་ནི་ག་འདྲའི་བྲིས་འོང་ན་འདི་ལ་ལྟ་གི་ལྟ་གི་འགྲོ་གི་རེད། ཨོ་ཡ། དེ་རེད། དེའི་གཞུག་གུ་དེ་ལ་ག་རེ་བཞག་པ་ཡིན་ནའི་ཕར་ཚུར་ལ་བར་སྟོང་དེ་གས་དེ་རན་པོ་རན་པོ་བཞག་ཡ་དཔེ་གལ་ཆེན་པོ་རེད། དེ་ནི་དེའི་གཞུག་གུ་དེ་ལ་གནས་སྐབས་འབུར་འདོན་ཟེར་ནས་དཔེར་ན་ཆ་བཞག་གི་ཡིན་ན། བཀྲ་ཤིས་ཀྱི་ཡི་གེ་བྲིས་ལབ་དུས་རྣམ་དབྱེ་གསུམ་པ་ར། རྣམ་དབྱེ་གསུམ་པ་དེ་བཀྲ་ཤིས་ཀྱི་ཡི་གེ་བྲིས་ལབ་ཡ་དེ་ཆ་ཚང་རེད་པས། བཀྲ་ཤིས་རེད་པས། ཀྱིས་རེད་པས། བྲིས་ལབ་ཡ་དེ་རེད། ཡི་གེ་ལབ་ཡ་དེ་རེད། ཨོ། ཀྱིས་ལབ་ཡ་དེ་རྣམ་དབྱེ་གསུམ་པ་ར། ཨོ་དེ་ལ་ཁོ་གནད་འགག་རེད་བ། དེ་འོ་ལ་གནད་འགག་དེ་སྒང་ལ་ཚོན་ཁྲ་ལོགས་ཀ་བྲིས་ཀྱི་ཡིན་ན་འདྲ་འདུག་རྟགས་ལོགས་ཀ་རྒྱག་གི་ཡིན་ན་ཅིག་བྱེད་དགོས་རེད་མ་གཏོགས། བཀྲ་ཤིས་ཀྱི་ཡི་གེ་བྲིས་རྣམ་དབྱེ་གསུམ་པ་རེད་ཤེས་ཀྱི་ཡོད་རེད་ད། དྲང་པོ་བཤད་ན་མང་པོ་ཅིག་ག་རེ་ཤེས་ཀྱི་མ་རེད་ཧ་གོ་ཡ། བཀྲ་ཤིས་ཀྱི་ཡི་གེ་བྲིས་ལབ་ཡ་དེའི་ནང་ལ་རྣམ་དབྱེ་གསུམ་པ་ག་འདི་ཡིན་ན་ཧ་གོ། བཀྲ་ཤིས་ཡིན་འགྲོ། ཀྱིས་ཡིན་འགྲོ། ཡི་གེ་ཡིན་འགྲོ། བྲིས་ཡིན་འགྲོ། ཡང་མིན་ན་ཆ་ཚང་ཡིན་འགྲོ་ཧ་གོ་མ་རེད། དེ་འདྲ་ཡིན་ཙང་བཀྲ་ཤིས་ཀྱི་ཡི་གེ་བྲིས་ལབ་ཡ་རྣམ་དབྱེ་གསུམ་པ་དེ་ཀྱིས་དེ་རེད་ད་ལབ། ཚོན་ཁྲ་ལོགས་ཀ་བཟོས་ཡིན་ན་འདྲ་འདུག་འོག་ལ་རྟགས་རྒྱག་གི་ཡིན་ན་འདྲ། གནས་སྐབས་འབུར་འདོན་ལབ་དང་། highlighting the concepts. ཡང་མཚམས་མཚམས་གནད་འགག་ཆེན་པོ་དེ་འདྲ་ཡོད་ན་དེ་འོག་ལ་ཚོན་ཁྲ་གི་རྟགས་རྒྱག་ནས་ཨོ་འདི་རེད་ད་ལབ་ནས། ཁོ་ལ་ཡི་གེ་བྲིས་བཞག་རྒྱུ་ནང་ལོགས་ནས་ ང་ཚོ་དཔེ་ཆ་ནང་ལོགས་ནས་གནད་འགག་ཆེ་ཡ་དེ་ཚོ་དེ་ལ་རྟགས་ཤིག་རྒྱག་ནས་ཟེར་བ་གི། འོ་དེ་ནང་བཞིན་གྱི། ཁོ་གནད་འགག་དེ་འབུར་འདོན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ནང་པ་ང་ལ། མ་གཏོགས་ཆ་ཚང་བྲིས་ག་ཕྱིར་ཕྲུ་གུ་དེ་ཚོ་ག་འདི་གནད་འགག་ཆེ་ཡ་ཧ་གོ་མ་རེད་ད། དེའི་གཞུག་གུ་དེ་ལ་Table and Drawings བྱས་ནས་ཐིག་དང་རི་མོ། ནང་པ་ང་ལ་བྲིས་ཡོང་དུས་ཙམ་པ་ལ་མཚན་ཉིད་ནང་པ་ང་ལ་བྲིས་དགོས་ཡོད་མ་རེད། མཚན་ཉིད་དེ་ཚོ་ཕ་གི་སློབ་དེབ་ནང་ཡོད་ར། མཚན་ཉིད་འདྲ་བོ་སློབ་དེབ་ནང་ཡོད་རྒྱུ་དེ་ནང་པ་ང་ལ་བྲིས་ནས་ཅི་བྱེད། ནང་པ་ང་ལ་ག་རེ་བྲིས་དགོས་རེད་ཟེར་ན་དེ་ནང་ལ་མེད་དེ་ངས་ཡང་མེད་ན་རེའུ་མིག་བཟོས། ཡང་མེད་ན་ཐིག་ཨ་འདྲེ་ཨ་འདྲེ་ཨ་འདྲེ་འདྲ་བོ་དེ་འདྲ་བཟོ། ཅིག་ཐིག་དང་རི་མོ་དང་ཨ་འདྲེ་བྲིས་ནས་ཌྲོ་ཝིང་དེ་འདྲས་ཅིག་གིས་བྲིས་ནས་ཡག་པོ་དཔེ་ཡོད་རེད་མ་གཏོགས་ཁ་ཤས་ནང་པ་ང་ལ་ལྟ་ར་པ་ཡི་གེ་གི་རྒྱང་བྱས་དེ་ཡག་པོ་མ་རེད། རྗེས་མ་PPT་བཟོ་གི་ར། དེ་འདྲའི་presentation་དེ་འདྲའི་PPT་བཟོ་བའི་སྐབས་དེ་ལ་ཡང་ཁ་ཤས་ཡི་གེ་ཆ་ཚང་བླུགས་ནས་བཞག་ཡོད་རེད། དེ་PPT་བཟོ་སྟངས་མ་རེད། PPT་བཟོ་བའི་སྐབས་ལ་ཚོན་ཁྲ་མི་འདྲ་བ་མི་འདྲ་བ་ཅིག་ཤར་རེ་ཐག་ཐག་ཤར་ཡ་དགོས་རེད་མ་གཏོགས་ཡི་གེ་རྡོག་རྡོག་ཅིག་བཟོ་ཤེས་ན་དེ་PPT་མ་རེད། PDF་རེད་དེ། རེད་བ། འོ་དེ་འདྲས་བྱེད་དུས་ཙམ་པ་ལ་གལ་ཆེན་པོ་ཞིག་ཆགས་རེད། དེ་ནས་དེའི་གཞུག་གུ་དེ་ལ་མཐའ་མ་དེ་རྒན་ཚོ་ཡིན་གཅིག་མིན་གཅིག་དེ་PPT་འདི་འདྲས་བཟོ་སྟངས་མང་པོ་ཅིག་ཤེས་ཀྱི་ཡོད་རེད། ཤེས་ཀྱི་མེད་པ་ཡིན་ནའི་སྦྱང་། སྦྱང་ན་ཆུ་ཚོད་ཕྱེད་ཀ་འགོར་རྒྱུ་མ། འོ་དེ་འདྲས་ཅིག་ཡིན་ཙང་PPT creating་བརྙན་ཐུང་བཟོ་འགོད་དེ་ཡག་པོ་ཅིག་བཟོ། ངས་ཡང་ང་རང་ཡག་པོ་ཞེ་དྲག་ཤེས་ཀྱི་མེད་ད། བརྒྱ་ཆ་1་ཙམ་མ་གཏོགས་ཤེས་ཀྱི་ཡོད་ཀྱི་མ་རེད་དེ། བརྒྱ་ཆ་1་ཁོ་རང་བེད་སྤྱོད་ཞེ་དྲག་འདུག་འོ་དེ་འདྲས་ཡིན་ཙང་PPT་དེ་བཟོ་ཐུབ་པ་ཅིག་བྱེད་དགོས་པ་རེད། འོ་དེ་གས་དེ་ང་ཚོ་ནག་པང་བཀོལ་སྤྱོད་བྱེད་པའི་སྐབས་ཀྱི་ངེས་པར་དུ་དགོས་ཡ་དེ་རེད། ད་བདུན་པ། འོ་ཡ། བདུན་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། སློབ་ཁྲིད་མཇུག་བསྡུས། ད་ང་ཚོ་མཇུག་བསྡུ་ཡ་གི་ད་མཇུག་བསྡུ་ཡོང་དུས་ཙམ་པ་ལ་ག་འདྲས་བསྡུ་ག་ཟེར་ལ། ཁ་ཤས་ཏིང་ཏིང་མ་བཏང་བར་དུ་བསྡད་ཀྱི་རེད། ད་ཚ་བོ་དཔེ་བཏང་ལ་ར། ལོ་ཁྲལ་ཆོག་ཁ་ཤས་ཁོ་དུས་ཚོད་ལྟ་གི་ལྟ་གི་བྱེད་དགོས་ར། ཨོ་ད་ང་འདི་འདྲས་ཞིག་རེད་དུ་ཤག་ཟེར་ནས་ལྟ་གི་ལྟ་གི་བྱེད་དགོས་པ་ཡིན་དུས་སློབ་ཁྲིད་མཇུག་བསྡུ་ཡ་དེ་ག་འདྲས་བསྡུ་དགོས་རེད་ཟེར་ན། དང་པོ་མཇུག་བསྡུ་ཡ་དེ་ལ་བང་རིམ་དགོས་རེད། ཨ་ནི་སྐད་ཆ་ཁ་ཤས་སྐད་ཆ་བཤད་ཡག་ནང་བཞིན་སྐད་ཆ་བཤད་དུས་གཏམ་བཤད་བྱེད་དུས་ད་འོ་ཙི་བཤད་ས་རེད་བསམ་ར། འོ་ལགས་སོ་ཐུགས་རྗེ་ཆེ། ད་ནི་ཨ་ནི་དགེ་བ་འདི་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྒྱས་པ་དང་འཛམ་གླིང་ཞི་བདེ་ཐོབ་པའི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལོག་འགྲོ་ན་འགྲོ་ཅེས་ཡོད་མ་རེད། སྐད་ཆ་དེ་འདྲའི་འདྲ་བྱས་ནས་མ་འདྲ་ཅིག་སླེབས་དགོས་མ་རེད། གཞུང་འདི་འདྲའི་རྩོམ་པ་པོ་ཁག་ཅིག་ཧོབ་ཏེ་ཁ་ལ་གྲོངས་འགྲོ་མཁན་དེ་ཚོ་གྲས་ལ་ཧོབ་ཏེ་ཁ་ལ་བཞག་བཞག་འདུག་ཨ་ཡ། ད་དུང་དེ་འདྲའི་འདྲ་བོ་བྱས་མེད་རེད། ཁོ་ག་ལེ་ག་ལེ་མཇུག་བསྡུ་ཡ་དེ་འདྲའི་འདྲ་བོ་བྱས་ནས་མར་སླེབས་དགོས་རེད་མ་གཏོགས་ཡོང་མ་རེད། འོ་དེ་འདྲའི་ཅིག་ཡིན་ཙང་མཇུག་བསྡུ་ཡའི་བང་རིམ། དེ་ནས་དེའི་གཞུག་གུ་དེ་ལ་summarizing། དེ་དཔེ་གལ་ཆེན་པོ་རེད། སྙིང་དོན་འགྲེལ་བཤད། ད་འདི་ཚར་ཚར་ར། ད་ངས་རྒན་ཟླ་བ་ཚེ་རིང་དེ་དཔེ་ཡག་པོ་ཞིག་བྱེད་ཀྱི་རེད། མཐའ་མ་མཐའ་མ་དེ་ལ་PT་གྲོལ་ར། འོ་ཡ། དེ་རིང་ང་ཚོ་ག་རེ་སྦྱངས་ཡོད་རེད་ཟེར་ན། ཁ་སང་ང་ཚོ་ཁྱེད་རང་ཚོ་ཡིན་ན་སོ་སོ་གིས་ཅིག་བྲིས་བསྡད་ཤིག་དང་། ད་ཕ་གི་ལ་འདི་བྲིས་བསྡད་ཀྱི་PT་ག་ལ་ཞེ་དྲག་མེད་ཨ། ད་དེ་རིང་ང་ཚོ་རྡོག་རྡོག་དེ་རེད་ད། ཨ་ནི་དོགས་པ་སློང་དགོས་ཡ་དེ་དེ་རེད་ད། ཁྱེད་རང་ཚོ་ཕྱིར་ར་འགྲོ། ཨ་ནི་འདི་སྒང་ལ་ཨ་ནི་ཁྱེད་རང་ཚོ་དོགས་པ་སྐྱེ་དགོས་ཡ་དང་བསམ་བློ་བཏང་དགོས་ཡ་དང་དྲི་བ་བཏང་དགོས་ཡ་ཕར་ཚུར་གོ་བསྡུར་ཡག་པོ་བྱེད་ཤོག་ཨ་ལབ་ནས། སྙིང་དོན་ཅིག་summarize་ཞིག་བྱས་ནས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཁ་སང་རྒན་ཚོ་གིས་ལབ་པ་ནང་བཞིན་རེད། ཅིག་བཤད་ར། མཚམས་མཚམས་summarize་བྱེད་ཐུབ་མ་རེད། སྙིང་དོན། དེབ་ཅིག་ཀློག་པ་ཆ་བཞག་ངོ་རྒྱུས་དང་ངོ་རྒྱུས་མེད་པ་ཀློག་རེད། ད་ཆ་ཚང་ཀློག་རེད། ད་ཆ་ཚང་ཀློག་ཚར་ཡ་ལ། ད་ནི་སྙིང་དོན་ཅིག་བཤད་ད་ལབ་ན་བཤད་ཤེས་མ་རེད། གང་ཡིན་ཟེར་ན་summarizing་དེ་བྱས་ཡོད་མ་རེད། དེབ་ཡིན་ན་འདྲ་དང་སློབ་ཚན་ཡིན་ན་འདྲ་དང་summarizing་དེ་དཔེ་གལ་ཆེན་པོ་རེད་ཤག་སྙིང་དོན་འགྲེལ་བཤད། དེ་ནི་དེའི་གཞུག་གུ་དེ་ལ། ཨ་ནི་གཅིག་ཚར་ཡོང་དུས་ཙམ་པ་ལ་ཨོ་དེ་ནི་ག་ཚོད་ཙམ་ཤེས་ཤག་དྲི་བ་ཞིག་བཏང་དང་། ཨོ་དེ་འདྲས་དེ་འདྲས་ལབ་སོང་། ངས་ཨ་ནི་དེ་སྒང་ལ་ག་རེ་ལབ་སོང་། ཨོ་དེ་ག་རེ་རེད་ཤག་ད་སྤུ་གུ་གི་སློབ་ཚན་དེ་གི་ནང་ལོགས་ལ་ག་རེ་ག་རེ་ཤེས་ཤག་ཅིག་བལྟ་དགོས་རེད་བ། དེ་རེད། དེའི་གཞུག་གུ་དེ་ལ་linking the objectives། དགོས་དོན་འགྲུབ་མིན་ཞིབ་འཇུག་ད་དེ་རིང་ཁྱོད་འདུག་སེ་ཡང་འཛིན་གྲྭ་ནང་ཡར་འཛུལ་ཡོང་དུས་ཙམ་པ་ལ་ཁྱོད་ཀྱིས་ག་རེ་ལབ་ཡ་རེད་ཟེར་ན་ཁོ་ཚོ་ལ་དམིགས་ཡུལ་ཅིག་དགོས་ར། ངས་ཁོ་ཚོ་ལ་དེ་རིང་འདི་ལབ་ཀྱི་ཡིན། འདི་ལབ་ནས་དགོས་པ་འདི་འགྲུབ་པ་བྱེད་ཀྱི་ཡིན་ཟེར་ན་ཡོད། དགོས་པ་དེ་ལ་ཉིང་དགོས་དང་ཨ་འདྲས་བྱས་ནས་སྐད་ཆ་ཅིག་བཤད་དགོས་ར། དེ་མ་ཡིན་པ་དེ་རིང་གི་འཛིན་གྲྭ་ནང་ལ་ངའི་དགོས་པ་འདི་དེ་རིང་ང་འདིར་འགྲོ་ར། ཁོ་ཚོ་ནང་ལོགས་ལ་ཕལ་ཆེར་ཀློག་ཡག་གི་རྩལ་དེ་ངས་ཏག་ཏག་ཞིག་བཟོ་ཐུབ་པ་བྱེད་ཀྱི་ཡིན་བསམ་ཡག་གི་བསམ་བློ་དེ་ཡོད། དེ་འགྲུབ་སྲིད་ཀྱི་རེད། མ་འགྲུབ་ཡང་སྲིད་ཀྱི་རེད། དེ་དམིགས་ཡུལ་དེ་འདྲས་ཅིག་འཁྱེར་འགྲོ། དེའི་ནང་ལོགས་ནས་བྱུང་ན་ཁྲ་ཁྲ་ཞིག་ཀློག་ཐུབ་པ། མ་བྱུང་ན་དེ་plan B། དེ་མ་བྱུང་ན་plan C། འཆར་གཞི་ག་པ་ང་པ་འདུག་བཞག་ནས་ད་དེ་གཅིག་འགྲུབ་སོང་ན། ཨ་ནི་ད་དེ་རིང་འདི་སྒང་འདི་ཏག་ཏག་བྱུང་སོང་བས། འདི་བྱུང་འདུག་བས། འདི་བྱུང་འདུག་བས། འདི་བྱུང་འདུག་བས་ལྟ་ནས་སོ་སོ་གི་དང་པོ་དམིགས་ཡུལ་ཅིག་འཁྱེར་ནས་འགྲོ་ར། དམིགས་ཡུལ་དེ་ག་ཚོད་ག་ཚོད་འགྲུབ་འདུག་ལྟ་ཡ་བྱོས་ར། ལོ་གཅིག་གི་འཆར་གཞི། ལོ་གཅིག་གི་འཆར་གཞི་དེ་ཟླ་བ། ཟླ་བ་དེ་ཨ་ནི་བདུན་ཕྲག་བདུན་ཕྲག་དེ་ཉི་མ། ཉི་མ་དེ་ཨ་ནི་ཚོགས་ཐེངས་ལ་མར་བགོ་བཤའ་བརྒྱབ་ནས་ཉི་མ་ཉི་མ་གི་དམིགས་ཡུལ་འགྲུབ་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ མ་གཏོགས་དཔེ་དཀའ་ལས་ཡོད་ན་དེ་རེད། དེའི་གཞུག་གུ་དེ་ལ་Application Objective ལག་བསྟར་དམིགས་ཡུལ། ད་དེ་རིང་བསླབ་རེད་ད། བསླབ་བསླབ་ཆ་ཚང་བསླབ་ཚར་རེད། ལག་ལེན་སྒང་ལ་གཅིག་ཏང་བེད་སྤྱོད་ཡོད་རྒྱུ་བཟོས་མ་རེད། ལག་ལེན་སྒང་ལ་བེད་སྤྱོད་ཅིག་མེད་པ་ཡིན་ན། ཨ་ནི་རྗེས་མ་དང་དཔེ་དཀའ་ངལ་འཕྲད་ཡོད་རེད། ལག་ལེན་སྒང་ལ་ཁྱོད་བེད་སྤྱོད་འདི་འདྲའི་ཞིག་སྐབས་ལ་ཁྱོད་ག་རེ་བྱེད་ས་རེད། འདི་འདྲའི་ཞིག་སྐབས་ལ་ཁྱོད་ག་རེ་བྱེད་ས་རེད་ཟེར་ནས་ཨ་ནི་ལག་ལེན་སྒང་ལ་བལྟ་ཡ་དེ་རེད། དེ་ནས་མཐའ་མ་མཇུག་བསྡུ་སྟངས་དེ་ཡོད་རེད་བ། ད་དེ་ད་ག་ཡིན་ནའི་འགྲོ་ཆོག་རེད། Entering in deeper question དྲི་བ་ཟབ་ས་ཞིག་ལ་འཛུལ་ཡ་དེ་རེད། སྤུ་གུ་དེ་ཚོ་དྲིས་ལ་དེ་རིང་འོ་ཡ་དེ་ཤེས་སོང་བསམ་ནས་ལོག་འགྲོ་ན་ཡག་རེད་པས། དེ་ག་རེ་ཡིན་ན་བསམ་ནས་ལོག་འགྲོ་ན་ཡག་ཡོད་རེད། ད་དེ་ད་བརྒྱ་ཆ་100་རེད་དོ། ད་དེ་ཤེས་སོང་ཟེར་ན་ལོག་འགྲོ་ན་དེའི་གཞུག་གུ་ལ་བསམ་བློ་བཏང་མ་རེད། ཨོ་དེ་ད་དེ་ཤེས་སོང་ཡིན་ན་ཡང་དེ་ག་རེ་ཡིན་ན་བསམ་ཡས་ཀྱི་ད་ཁོ་ག་རེ་ཆགས་འགྲོ་རེད་ཟེར་ན། ཁོས་ག་པར་འགྲོ་ན་དྲི་བ་དེ་དང་མཉམ་དུ་འགྲོ་བསྡད་རེད། Stay with questions ཟེར་ནས། དྲི་བ་དང་མཉམ་དུ་ལ་བསྡད་བསྡད་ན་ཨ་ནི་མི་ཐུག་ན་ཡང་སྐད་ཆ་དྲིས་ར། ཨོ་དེ་འདྲས་དེ་འདྲས་ཞིག་རེད་སོང་དེ་ག་རེ། དེ་འདྲས་དེ་འདྲས་ཞིག་རེད་དེ་ག་རེ་རེད་ཟེར་ནས་དྲི་བ་བཏང་དེ་ངེས་ཅིག་ཆགས་སོང་ན་ཨ་ནི་ཁོ་stay with question ཟེར་མཁན་དེ་ཆགས་རེད། དེ་འདྲས་ཡིན་ཙང་མཇུག་བསྡུ་སྟངས་ཀྱི་ཐབས་ལམ་འོ་དེ་གས་དེ་ཡག་པོ་འདུག་ཟེར་བ་རེད། མཐའ་མ། མཐའ་མ་དེ་ག་རེ་རེད་ལབ་པ་ཡིན་ན་འཛིན་གྲྭ་སྟངས་འཛིན་བྱེད་སྟངས་རེད་ད་དེ། འཛིན་གྲྭ་སྟངས་འཛིན་བྱེད་སྟངས་ཀྱི་ཐབས་ལམ། Skill of classroom management ད་དེ་ད་སྟབས་བདེ་པོའི་ཐོག་ལ་ངས་ཞུ་གི་ཡིན། དང་པོ། སྒྲིག་ཁྲིམས་ཁ་གསལ་དགོས་རེད། དངོས་གནས་དྲང་གནས་རེད། ག་པར་ཡིན་ནའི་ཁྲིམས་དང་སྒྲིག་ལམ་དེ་གསལ་པོ་མེད་ཚར་བའི་གཞུག་གུ་དེ་ལ་ཨ་ནི་ཉེས་ཁ་ཕྱོགས་ཞེན་བྱེད་ཡ་དེ་ཡོད་རེད། དེ་གསལ་པོ་མེད་སོང་ན་མཚམས་མཚམས་སྣང་བ་མ་འགྲོ་ན་ཤར་ཡོང་བ་རེད། མཚམས་མཚམས་ཕོར་པ་གཅིག་ས་ལ་ཟག་ན་ཡང་ཤར་གི་འདུག་གིན། མཚམས་མཚམས་འཛིན་གྲྭ་ལ་ཆད་ཡོད་ན་ཡང་ཤར་མ་རེད། དེ་ག་རེ་སྒྲིག་ཁྲིམས་གསལ་པོ་མེད་རོ། མཚམས་མཚམས་ནི་གཅིག་ག་ག་སོ་སྨྱུ་གུ་གཅིག་གི་བྲིས་སྟངས་ནོར་ནས་སྨྱུ་གུ་གཅིག་ཆག་བསྡད་ཡོད་ན་དགེ་རྒན་གྱིས་གཤེ་གཤེ་ཡག་ཐག་ཆོད་བཏང་། སང་ཉིན་དེ་ལ་བདུན་ཕྲག་གཅིག་ཙམ་འཛིན་གྲྭ་སླེབས་མེད་ར་དགེ་རྒན་གཤེ་གཤེ་བཏང་གི་མ་རེད། ཁ་ཤས་ག་རེ་ཟེར་ན་classroom management དེ་གི་སྒྲིག་ཁྲིམས་ཁ་གསལ་མེད་རེད། ཁྱོད་ལ་དེ་འདྲས་ཞིག་བྱུང་སོང་ན་ཉེས་ཆད་དེ་ཡོད། དེ་ཡོད་ན་དེ་ཡོད་ཟེར་ནས་ང་ཚོ་བཅོམ་ལྡན་འདས་ཀྱིས་དཔེ་ཡག་པོ་བཟོ་ཡོད་ར། འདི་འདྲས་ཅིག་འགལ་སོང་ན་ཁྱོད་ལ་ཉེས་ཆད་དེ་ཡོད་ར། དེ་ལ་ཉེས་ཆད་ཟེར་རེད། འདི་འདྲས་ཅིག་འགལ་སོང་ན་ཁྱོད་ལ་སྐྱོན་དང་འདི་ཡོད་ར། དེ་ལ་འབའ་ཞིག་ཟེར་རེད་ཟེར་ནས་ཡོད་ར། དེ་ནས་འདི་འདྲས་ཅིག་འགལ་སོང་ན་དེ་ལ་ལྷག་མ་ཟེར་ད་ཟེར་ནས་ཡོད་ར། འདི་འདྲས་ཅིག་འཁོད་སོང་ན་ཨ་ནི་ཕམ་པ་ཟེར་ད། ཨ་ནི་ཁྱེད་རང་ཚར་རེད་ཟེར་ཞོ། ཁོ་གི་སྒྲིག་འཛུགས་ཏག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 ་ཁ་གསལ་བཟོ་བཞག་དུས་ཨ་ནི་སོ་སོ་གི་ག་འདྲས་ཅིག་འགལ་ཆོག་གི་འདུག་ལྟ་ཆོག་ད། རོ། ཨ་ནི་འོ་འདི་འགལ་ན་འོ་ཙི་ག་རེད། འདི་འགལ་ཆོག་མ་རེད་ད་ལས། འོ་དེ་འདྲ་ཆགས་ཡོད་དུས་ཙམ་པ་འདི་དངོས་གནས་དྲང་གནས་ཀྱི་སྒྲིག་ཁྲིམས་ཁ་གསལ་ཡོད་པའི་རྟགས་རོ། ཁ་གསལ་ལ་མེད་ཚར་དུས་ཨ་ནི་ང་ཚོ་མཚམས་མཚམས་ཨ་ནི་མདོ་བསྡུས་རྒྱག་དགོས་ཡ་ཡིན་ནས་ཅིག་ཟེར་ནས་འདུག་ཨ་ན་འདུག་ཨ་ནི་དེ་འདྲའི་དེ་འདྲ་ཆགས། ཨ་ནི་སྒྲིག་ཁྲིམས་ཁ་གསལ་དེ་དཔེ་གལ་ཆེན་པོ་རེད། ག་པར་ཡིན་ནའི་ཁ་གསལ་དགོས་རེད། འདི་བྱེད་ཆོག་འདི་བྱེད་མི་ཆོག་འདི་བཟོ་ཆོག་འདི་བཟོ་མི་ཆོག་འདི་ཡོད་ར། འོ་དེ་འདྲ་ཡིན་ཙང་དེ་རེད། དེ་ནས་time management དུས་ཚོད་སྟངས་འཛིན་རེད། དགེ་རྒན་ཡིན་ནའི་འདྲ་འདུག་དུས་ཚོད་ཏག་ཏག་སླེབས། སློབ་ཕྲུག་ཡིན་ནའི་ཏག་ཏག་སླེབས། བྱེད་ཡ་ཡིན་ནའི་ཏག་ཏག་ལ་བྱེད། ཨ་འདྲས་བྱེད་དང་དེའི་ཁྱད་པར་ཅིག་ག་རེ་ཡོད་རེད་ལབ་ན། སྤུ་གུ་གཅིག་ལ་ཡ་འཛིན་གྲྭ་སྤུ་གུ་གཅིག་སོ་སོ་སྤུ་གུ་ཡིན་ནའི་འདྲ་འདུག་དགེ་ཕྲུག་ཡིན་ན་འཛིན་གྲྭ་ནང་ལ་ཡིན་ན་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་ག་རེ་བྱེད་ཡ་རེད་ཟེར་ན། ཨོ་ད་ཀློག་ཡ་རེད་ད། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཨོ། དེ་རེད་ཤག་དེ་ནི་ག་རེ་བྱེད་ཡ་རེད། སོ་སོ་མར་ཀློག་དགོས་རེད་ཟེར་ལབ་ཡ་ཡོད་མ་རེད་ད། ཆུ་ཚོད་6པ་ནས་7པ་བར་དུ་ཀློག་དགོས་ཡ་ཡིན་པ་ཡིན་ན་བྲིས་བྲིས་བཟོ་ནས་བཞག་ཡ། ཁོ་6དང་སྐར་མ་45ཙམ་དུ་བ་ལ་ལྷོད་ལྷོད་བསྡད་དེ་ཡོད་ན། གྲོགས་པོ། ཨ་ནི་ཆུ་ཚོད་6དང་སྐར་མ་45རེད་ཤག་དེབ་ཀློག་ཡ་དེ་ཆུ་ཚོད་ག་ཚོད་བར་དུ་ཀློག་དགོས་རེད། སྒྲིག་ཁྲིམས་ནང་ལ། 7པ་བར་དུ་རེད། ད་ལྟ་ཆུ་ཚོད་ག་ཚོད་ཟིན་ཤག 6དང་45། ཨ་ནི་ག་རེ་བྱེད་དགོས་རེད། ཀློག་དགོས་རེད་ལ། ཨོ་ཀློག་ཀློག་ཀློག་མ་ཀློག་རུ་མ་གཏོགས། ཕ་གི་སོ་སོ་ཕར་ལབ་ན་བྲོ་བ་ཡོད་མ་རེད། ཕ་གི་ཁོ་རང་ལ་སྒྲིག་ཁྲིམས་ཁ་གསལ་ཡོད་ན་ཕར་ལབ་ཡ་ལས་སླ་པོ་དཔེ་ཡོད་རེད། འོ་དེ་འདྲས་སོ། དེ་ནས་དེའི་གཞུག་གུ་དེ་ལ་འོ་གལ་ཆེ་ཤོས་དེ་equally care སློབ་ཕྲུག་ལ་ཉེ་རིང་མེད་པ། ཉེ་རིང་སྡུག་ཤོས་དེ་ག་རེ་རེད་ཟེར་ན་མདོག་རྣམ་པ་ལ་ལྟ་དེ་རེད། དེ་ལས་རྒྱབ་དེ་ལས་ཏོག་ཙམ་ཏོག་ཙམ་དྲག་ག་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཡང་ཅིག་གི་རྒྱུ་དཔལ་འབྱོར་དང་ཁོ་གི་ནང་མིའི་རྒྱབ་ལྗོངས་ཡག་པོ་ཡོད་མེད་དེ་ཚོ་གྲས་ལ་དམིགས་བསལ་འདྲ་པོ་བྱས་བྱས་དེ་དེ་འདྲ་རེད། དེ་ཡང་དགོན་པའི་ནང་ལོགས་ལ་གང་ཟག་ཁྱད་པར་བ་དེ་ཚོ་གྲས་ལ་ཡག་པོ་བྱེད་དགོས་ཡོད་འདྲ་ཅིག་ཤེས་ཀྱི་ཡོད་རེད། ད་དེ་ང་ཡག་མཐོང་མེད། ཅིག་སྐད་གྲགས་ཆེ་བའི་གི་སྤུ་གུ་དེ་ཚོ་གྲས་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་དེ་ཉེ་རིང་ཏོག་ཙམ་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་དེ་མེད་པ་བྱས་ན་ཡག་ཡོད་རེད། ད་ཡིན་ན་ཡང་ཕལ་ཆེར་དགེ་རྒན་མང་ཆེ་བ་གི་མདོག་རྣམ་པ་ལ་ཞེ་དྲག་ལྟ་གི་མ་རེད། ཡིན་ན་ཡང་ཁོས་གི་རྒྱབ་ལོགས་ལ་མི་སྐད་གྲགས་ཆེན་པོ་ཡོད་མེད་ལྟ་སྲིད་གི་རེད། དེ་ཟེར། དེ་ལས་ཀྱང་དགེ་རྒན་གྱི་ཉེན་ཁ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན། སློབ་སྦྱོང་ཡག་ག་དེ་ལ་ཏོག་ཙམ་ཡག་ཆེ་ཤོར་འགྲོ་ཡ་གི་ཉེན་ཁ་ཡོད་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་མཚམས་མཚམས་སློབ་སྦྱོང་ཡག་རྐྱང་རྐྱང་ལ་མཐོང་བསྡད་རྒྱུ་རྒྱབ་ལོགས་ལྟ་བ་ག་རེ་བྱས་ན་ཡང་སླེབས་ཡོད་མེད་ཡང་དོ་སྣང་མ་བྱས་དེ་འདྲ། དེ་ཆགས་ཡ་གི་ཉེན་ཁ་ཤོར་ཡ་དེ་ཉེ་རིང་སླེབས་ཚར། འོ་ཡ་དེ་འདྲ་ཡིན་ཙང་དེ་མ་ཡིན་པ་ཐམས་ཅད་ལོ་ལ་གཅིག་པ་ལྟ་དགོས་ཡ་དེ་གལ་ཆེ་ཤོས་དེ་རེད། དེ་ནས་well preparation of lesson སློབ་ཚན་ག་རེ་ཡིན་ན་ཡང་གྲ་སྒྲིག་འཐུས་ཚང་བ་ཅིག་བྱས་ནས་འགྲོ་ཡ་རེད། ཅིག་གྲ་སྒྲིག་བྱོས་ར། གྲ་སྒྲིག་དེ་ཚོ་ཏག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 ་བྱས་ནས་འགྲོ་ཡ་རེད་མ་གཏོགས། ཁ་ཤས་ཁ་ཤས་རྒན་ཁ་ཤས་འཛིན་གྲྭ་ནང་འཛུལ་འགྲོ་ར། དེ་རིང་ག་རེ་བྱེད་ཡ་ཡིན་པ་བརྗོད་ར། རྒན་ཁོ་རང་ལ་འཆར་གཞི་ཡོད་མ་རེད་ད། ཡ་ད་དེ་རིང་ག་བྱེད་ཡ་བྱེད་ག་ལས་བརྗོད། ཁ་ཤས་ཁ་ཤས་སློབ་ཚན་ག་བ་སླེབས་ཡ་མེད་ཧ་གོ་མ་ད་ག་བ་སླེབས་སླེབས་བརྗོད། ཨ་འདྲས་རེད་བ་ལབ་འོང་ད། དེ་ད་མང་པོ་ཡོད་རེད་ད། ངས་མང་པོ་མཐོང་མྱོང་། སློབ་ཚན་ག་བ་སླེབས་ཡོད་མེད་དགེ་རྒན་ཁོ་རང་ཧ་མ་གོ། ཡ་ད་ཁ་སང་ག་བ་སླེབས་སླེབས་བརྗོད། ཕྲུ་གུ་ཧ་མ་གོ་ན་ནི་འགག་དེ་གི། འོ་དེ་འདྲས་བྱས་ཏེ་དེ་མེད་པ་བྱས་ནས། གྲ་སྒྲིག་ཆུ་ཚོད་1་ཙམ་2་ཙམ་བཟོ་ཡ་དེ་དཀའ་ལས་ཡོད་དྲང་པོ་བཤད་དགོས་རེད་བ། ཅིག་སྐར་མ་15་ཙམ་20་ཙམ་30་ཙམ་ཅིག་ལ་ད་མ་ཀློག་ཙམ་བྱས། ད་དེ་རིང་ངས་འདི་འདྲས་འདི་འདྲས་ཅིག་བྱེད་ཨེ་ཐུབ་ལྟ་གིན་ད་ཟེར་ལབ་ནས་ཅིག་འགྲོ། ཁ་ཤས་ཀྱིས་གྲ་སྒྲིག་ཚང་མ་མར་བྲིས་དགོས་རེད་ལབ་ཡ་དེ་འདྲས་ཡོད་རེད། ད་དེ་ཚོ་དཀའ་ལས་ཞེ་པོ་ཡོད་རེད། དྲང་པོ་བཤད་འོ་ར། ལོ་མང་པོ་མང་པོ་བྱས་འོང་དུས་བྱེད་ཐུབ་མ་རེད། གལ་ཆེ་ཤོས་དེ་ཁ་ཡོད་ལག་ཡོད་བྱས་བཞག་ན་སྐར་མ་15་20་ཞིག་དེ་རིང་ངས་ཁོ་ཚོ་ལ་འདི་འདི་ཅིག་ལབ་ན་ཡོང་གི་ཡོད་འགྲོ། ཅིག་ཕྱིན་ལྟ་ཟེར། ཅིག་ཏོག་ཙམ་ཅིག་གི་ཀླད་པ་ནང་ལ་ཡོད་པ་བྱས་ནས་འཛིན་གྲྭ་ནང་འཛུལ་འགྲོ་ན་ཡག་པོ་འདུག་མ་གཏོགས་འཛིན་གྲྭ་ནང་འཛུལ་ར་ག་རེ་བྱས་ཡོད་མེད་དེ་ཧ་མ་གོ་ཡ་ཤོག་དེ་འདྲ་ཆགས་འགྲོ། དེ་ནས་calmness of physical verbal mind སྒོ་གསུམ་ཞི་འཇམ། ད་དེ་ལྟ་ནས་འཛིན་གྲྭ་སྟངས་འཛིན་དེ་དཔེ་གལ་ཆེན་པོ་རེད། དགེ་རྒན་གྱི་ངོས་ནས་ཡིན་ན་འདྲ་འདུག་སློབ་ཕྲུག་གི་ངོས་ནས་ཡིན་ན་འདྲ་འདུག་ལུས་པོ་གི་ཐོག་ནས་ཏོག་ཙམ་འགྲིག་མ་སོང་ན་ལག་པ་འགྲོ་ཆོག་ཆོག་དེ་འདྲ་ཡོད། ད་དེ་དགོན་པའི་ནང་ཨོ་ཙི་ཨོ་ཙི་ཡོད་རེད་ད་ར་བ། ཁ་ཐུག་འགྲོ་ཆོག་ཆོག་ལག་པ་འགྲོ་ན་ཨོ་ཙི་རེད། ལག་པ་དང་མཉམ་དུ་ལ་ཅ་ལག་གཞན་པ་དེ་འདྲས་འགྲོ་ར། དེ་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ལ་ག་རེ་འགྲོ་སྲིད་ཀྱི་རེད་ལབ་ན་ཚིག་གཙོ་བོ་དེ་འདྲས། ངག་གི། ཧ་མ་ཤེས་ཀྱི་གཅིག་པོ་མ་ཤེས་ཀྱི་ག་རེ་ཟེར་ཟེར་ཡ་འདྲ་བ། ང་དེ་འདྲའི་སློབ་གྲྭ་གཅིག་ད་ངའི་སྒྲུང་དེ་མང་པོ་ཆགས་མི་སྲིད། སློབ་གྲྭ་གཅིག་ལ་འགྲོ་ཡིན། ནང་ལོགས་རང་ལ་འགྲོ་ཡིན་མ་ད་ལམ་ཁ་འདུག་སེ་ཕྱིར་འགྲོ་དུས་དུས་ཚང་མ་སྒེའུ་ཁུང་ཁྲིད་ནས་མར་སྤུ་གུ་དེ་གིས་ག་རེ་ལབ་བསྡད་ཤག་དགེ་རྒན་དེ་གིས་ག་རེ་ལབ་བསྡད་ཤག་ཟེར་ན། དབྱངས་དང་གསལ་བྱེད་དང་དེ་ཚོ་མགོ་ནས་ལབ་བསྡད་ཤག་རྗེས་འཇུག་དེ་ཚོ། པ་རོ་ཅིག་ལ་ག་རེ་ཡིན་ན་ག་ང་ས་གང་འདྲ་ཅིག་བྱས་ཡིན་ན། ཨ་ནི་ག་པར་ཟེར་ཡ་འདྲ་ཅིག་ཡིན་ན་ད་ཅིག་ཀློག་མ་ཤེས་ནས་ཚེག་ཅིག་ཡོད་པ་ཅིག་མཐོང་མི་འདུག་ཁོས་ག་རེ་ཀློག་ཡིན་ན་ཧ་གོ་མ་རང་། གཅིག་གིས་ཀློག་ཤག་ཨ་ནི་ངས་ག་རེ་གོ་སོང་། ཨེ་ཞ་ར་ཡིན་པས་དེ་ཚེག་མི་འདུག་ལབ་དེ་ཤག་ད་ཚིག་འདི་འདྲས་ད་བྱེད་རྒྱུ་མེད་རོ། ད་ཚིག་གཙོ་བོ་རིགས་དང་། ཨ་ནི་མི་ལ་དམའ་འབེབས་བྱེད་ཡ་རེད། ང་མཚམས་མཚམས་ད་ང་རང་བསམ་ཚུལ་ད་ཤ་ར་བརྗོད་ར། དེ་ཨོ་ཙི་མཐོང་གི་ཡོད་ད་ངས། ད་ངས་ཡང་འདི་ལབ་ན་ལེན་པོ་ཡིན་ན་མིན་ན་མིན་ན། མཚམས་མཚམས་དྲང་པོ་བཤད་ན་མི་ཚེ་ནང་ལ་ཤར་མཁན་དེ་ཚོ་བྲོ་བ་འདུག་ར། ད་ལྟ་དྲན་གི་འདུག་དཔེ་བཀའ་དྲིན་ཆེན་པོ་ར། ང་ནི་འདི་ད་འདི་སློབ་ཁྲིད་ཐབས་ལམ་དང་འབྲེལ་བ་ཡོད་མ་རེད་ད་ཡ། ཅིག་གར་སེ་བ་རེད་ཤག་ཞེད་སྣང་ཚ་ཤོས་དེ་དཔེ་ཚིག་རྟག་པོ་ལབ་ཡ་གི་དེ་ཞེ་པོ་བདེ་གི་མི་འདུག་དེ་ཡང་དཔེ་ཁོང་ཁྲོ་ཟ་ནས་མི་སྣང་མ་བྱས་ནས་ལབ་ཡ་ཆོག་ཁྱོད་འདི་ལྟ་དེ་ཡིན་པ། ཁྱོད་ལྟ་ད་ད་ངོ་ལྟ་ད་ཁྱོད་ཚོ་མི་ཚང་ཁོ་ར་དེ་འདྲས་རེད་འདུག་བ་འདྲ་བོ་ཁ་ཤས་མི་ཚང་ག་ལ་ཡོད་ཡ་དང་། ད་ལྟ་ད་ཁྱོད་ཚོ་ལུང་པ་འདི་ཡིན་པ་ལབ་ཡ་ཆོག་དཔེར་ན་ཁ་སང་ངས་ལབ་སོང་། ལུང་པ་གང་ལ་དེའི་བླུགས་བཞག་རྒྱུ་དེ་ཚོ་ད་ལྟ་ལ་ཡང་མ་བརྗེད་ཡ་ལྷག་ཡ་འདྲ་ཡོད་དོ། ཤ་ར་དེ་ཚོ་ད་ཨོ་ཙི་ཨོ་ཙི་འདུག་ཡ། ཅིག་ཤ་བ་ར་སྐྱིད་པོ་འདྲ་འདུག་ཟ་ཉེན་འདུག་ཨ་ཡང་ཅིག་རྒན་འདུག་ད་དགོན་པའི་གནས་ཚུལ་ར་དེ། ཅིག་དགེ་རྒན་འདི་གིས་དཔེ་བརྩེ་བ་ཞེ་པོ་བྱས་ནས་བྱས་ཡོད་དེ། དཔེར་ན་ཡོངས་འཛིན་རྣམ་པ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་ལ་ཤར་འདུག་ར། དེ་རོ་དྲང་པོ་བཤད་རེད་ཅེ། ཤ་ར་དེ་རྒྱུག་པ་སེར་པོ་ཅིག་ཡོད་གསུངས་སོང་སྐུ་མདུན། རྒྱུག་པ་སེར་པོ་ཅིག་དང་གཞན་པ་ཅིག་ཡོད་རེད། གཞན་པ་དེ་གཞན་པ་ལ་ཤར་རེད། རྒྱུག་པ་དེ་ཅིག་ཡིན་ནའི་ན་ཡ་གཅིག་པ་ན་གི་འདུག་དེ་འདྲས་གསུངས་སོང་། དེ་ངས་ཤ་ར་དེ་ངས་ད་སློབ་ཁྲིད་ཐབས་ལམ་ནང་ལོགས་ལ་མ་ཤར་ན་ད་ཡག་ཤོས་རེད་དེ། སེམས་པ་གཙང་མ་ཞེ་པོ་བྱས་ནས་རྒན་དེ་ཚོ་ཅིག་ཤར་གི་ཡོད། མཚམས་མཚམས་ཕ་མ་དེ་ཚོ་གི་ཤ་ར་དེ་ཚོ་ད་ལྟ་ཡོད་ན་འདྲ་བསམ་ཡོང་གི་འདུག་ཅིག་ཤ་ཡ་ནི་སྐྱིད་པོ་ཡོད་རེད་བ། ད་ཞེད་སྣང་ཚ་ཤོས་དེ་སྣང་བ་མ་འགྲོ་ནས་དཔེ་ནག་པོ་བྱས་ནས་ལབ་ཡ་བྱུང་བ། དཔེ་ད་ཁྱོད་ཚོ་ད་མི་ཚང་ཁོ་ར་དེ་ཡིན་པ་འདྲ་བོ་ལབ་ཡ་འདྲ་བོ་དེ་འདྲས་ལབ་ཡོང་དུས་ད་སྒོ་གསུམ་གྱི་སྤྱོད་པ་ནང་ལོགས་ནས་ནག་ཤོས་འདྲ་བོ་དེ་ངས་དེ་མཐོང་དེ་རེད། ཡིན་ན་ཡང་ད་གང་ལྟར་ལག་པ་དང་ངག་དང་ཡིད་ག་རེ་ཡིན་ན་ཡང་གཟབ་གཟབ་བྱས་དེ་རེད། ཀུན་སྤྱོད་ལེགས་སྤེལ་ཉེས་འགོག་redirecting the misbehavior། ད་ལབ་ཡོང་དུས་སྤུ་གུ་ཆ་ཚང་ཡག་པོ་ཉན་པའི་ངེས་པ་ཡོད་མ་རེད། ཁ་ཤས་ཀྱིས་ཡག་པོ་ཉན་གི་མ་རེད། ཁ་ཤས་ཀྱིས་དེ་འདྲས་བྱེད་ཀྱི་རེད། ཨ་ནི་ག་རེ་བྱེད་དགོས་རེད། ད་དེ་ལ་ཐབས་ལམ་མི་འདྲ་བ་མང་པོ་སྤེལ་ཡོད་རེད། དཔེར་ན་ཆ་བཞག་མཁན་ནི་འདུག་སྟ་རོ། འདུག་སྟ་སྤུ་གུ་གཅིག་གཉིད་ཁུག་བསྡད་ཡོད་ན། ཨེ་ཡར་ལངས་ལབ་ཡ་ཡོད་མ་རེད། ག་རེ་བྱེད་བཅུག་དགོས་རེད་ཟེར་ན་ཁོ་ལས་ཀ་ཁུར་ཤག་ཡ་ད་ཁྱོད་འདི་བསྡད་དང་ང་འདི་གཅིག་འཇུ་རོགས་བྱེད་ད་ཟེར། ཁོ་འདི་འཇུ་བཅུག་ཤག་ཤག་དཔེ་ཡག་པོ་ཡོད། དྲང་པོ་བཤད་ཡིན་ད་དེ་དེ་འདྲས་རེད། ཨ་ནི་དེ་འདྲས་བྱས་ནས་ཁོ་དེ་གཉིད་ཁུག་བསྡད་ཡོད་ན། ཨོ་ད་དེ་རིང་ང་ཚོ་ཁོ་སྒང་ལ་རྩོམ་ཞིག་བྲིས་ཀྱི་ཡིན་ད། གཉིད་ཁུག་ཤག་འདི་སྒང་ལ་བྱེད་ཀྱི་ཡིན་ལབ་ཡ་ཡོད་མ་རེད་ད། ཨོ་ད་དེ་རིང་ཁོ་སྒྲོལ་མ་གཉིད་ཁུག་བསྡད་ཤག་ཨ་ནི་ང་རྩོམ་ཞིག་བྲིས་ཀྱི་ཡིན་ད་དེ་ལབ་ཡ་ཡོད་མ་རེད། སྒྲོལ་མ་ཕ་གིའི་དེ་ལ་ཏག་ཏག་ཞིག་བསྡད་ཀྱི་ཡོད་མེད་པ་ཡིན་ན། ད་ཧ་གོ་ར་ད་འདུག་ས། ཨའོ་ད་སྒྲོལ་མ་དེ་འདུག་ད་སྒྲོལ་མ་སྐོར་ལ་ཁྱེད་རང་ཚོ་གི་སྙན་ངག་ཞིག་བྲིས་དང་ལབ་བྱས་ན། ཁོ་སྒང་ལ་དོ་སྣང་བྱེད་དེ་དེ་ཁོ་གཉིད་ཁུག་མ་རེད་བ། འོ་དེ་འདྲའི་བཟོ་འདྲ་བོ་ད་མང་པོ་དཔེ་ཡོད་རེད། ད་དེ་ཐབས་ལམ་ཆ་ཚང་ད་ལབ་ཐུབ་ས་མ་རེད་བ། འོ་དེ་འདྲའི་བྱས་འོང་དུས་ཙམ་པ་ལ་སྒོ་གསུམ་གྱི་སྤྱོད་པ་དེ་གས་དེ་ཏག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 ་སྟངས་འཛིན་བྱེད་ཡ་དེ་ལ་ཡར་ལངས། རྐུབ་བཀྱག་སྒང་ལ་ཡར་ལངས་ནས་བཞག་ཡ་འདྲ་བོ་དང་། ཨ་འདྲས་བྱས་ནས་བཞག་ཡ་དང་། བྱ་དེ་དེ་འདྲས་བཟོས་ནས་བཞག་ཡ་དེ་ཚོ་བྲིས་ཏེ་ད་འུ་ཐུག་ཕྱི་ལོགས་བླངས་ནས་བཞག་ཡ་དང་པུས་མོ་བཙུགས་ནས་བླངས་ནས་བཞག་ཡ་དེ་ཚོ། དམག་སྒར་ལ་ཡང་དེང་སང་བྱེད་ཀྱི་ཨ་ཡོད་མ་ཡོད་ར། དེ་འདྲ་ཡིན་ཙང་འདི་སློབ་གྲྭ་ནང་ལ་བྱེད་ཡ་ཅིག་མ་རེད། སློབ་གྲྭ་ནང་ལོགས་ལ་ཁོ་ལ་ལས་ཀ་ཅིག་སྤྲད་ཡ་རེད་བ། ད་འདི་ལྟར་ཐབས་ལམ་མང་པོ་དཔེ་ཡོད་རེད། ངས་ཆ་ཚང་ལབ་ཐུབ་ས་མ་རེད། གང་ལྟར་redirecting the misbehavior སྡིག་སྤྱོད་ལས་སྤེལ་ཉེན་འགོག་བྱས་དེ་རེད། དེའི་གཞུག་གུ་དེ་ལ་འཛིན་ཆས་བཀོད་སྒྲིག་ད་དེ་དཔེ་གལ་ཆེན་པོ་འདུག་ཁ་ཤས་འཛིན་གྲྭ་ནང་འགྲོ་འོང་དུས་དཔེ་རྫོགས་པོ་ཞེ་པོ་འདུག་ཡ་ཆ་ཆ་མར་བཞག་བཞག་པའི་བཟོ་འདྲ་པོ་ཏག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 ་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་འཛིན་ཆས་བཀོད་སྒྲིག་ཏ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 ག་བཞག་ཡ་དེ་རེད། དེ་ལས་ཀྱང་མཐའ་མ་གལ་ཆེ་ཤོས་དེ་མཛའ་བརྩེ་དང་ཨ་ནི་བརྩེ་སེམས་དང་མཛའ་མཐུན། Love and belongingness བྱས་ནས་ཅིག་ག་རེ་ཟེར་དགོས་རེད། དཔེ་སྤུ་གུ་འཛིན་གྲྭ་ནང་ལ་ཡར་ཅིག་འགྲོ་ཡོང་དུས་ཙམ་པ་ལ་དགེ་རྒན་དེས་ང་ལ་ཡག་པོ་བྱེད་ཀྱི་རེད་བསམ་ཡ་གི་ཚོར་བ་ཡོད་དེ་ངས། དགེ་རྒན་རང་ཉིད་ཀྱི་ངོས་ནས་ཡིན་ན་ཡང་འདི་ཚོ་ངའི་གི་སློབ་ཕྲུག་ཡིན་བསམ་ཡ་གི་དཔེ་བརྩེ་བ། ད་གིན་གོང་ལ་ཞུ་ཡ་ནང་བཞིན་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཡ་ནང་བཞིན་བྱས་ནས་ཅིག་belongingness ང་ལ་དཔེ་བདག་པོ་ཡོད། ང་ཁོའི་གི་སློབ་ཕྲུག་ཡིན་བསམ་ཡ་ཅིག་མདོར་བསྡུས་ནས་བཤད་པ་ཡིན་ན་མཐའ་མ་དེ་ལ། ག་རེ་ཡིན་ན་ཡིན་ན་ང་ལ་ཁྱད་པར་འདྲ་པོ་ཅིག་ངས་གཉིས་མཐོང་འདུག་རེད། དགེ་རྒན་ཅིག་ཡིན་པ་ཡིན་ན་ཡང་སློབ་ཕྲུག་ལ་ཁྱད་པར་ཞེ་དྲག་འདུག་བ། དེ་ཡི་གེ་དེ་མར་ཐོན་ཚར་དུས་ངའི་སློབ་ཕྲུག་རེད་ལབ་རྒྱུ། ཅིག་བདག་འཛིན་འདྲ་བོ་ཟེར་ལ་བདག་གིར་འཛིན་པ་ཟེར་ཡ་ཅིག་ཡོད་ར། ངའི་སློབ་ཕྲུག་ཡིན་བསམ་ཡ་ཅིག་ད་དེ་འདོད་ཆགས་དང་འདྲེས་འགྲོ་གི་ཡོད་རྒྱུ་རེད། དེ་ཡིན་ན་ཡང་དེ་དགེ་རྒན་ཅིག་ངོས་ནས་འགྲིག་གི་ཡོད་རེད་བསམ་གི་འདུག་ངའི་སློབ་ཕྲུག་ཡིན། ཨ་ནི་ཁོ་ཚོ་ལ་དཀའ་ངལ་འདྲ་བོ་འཕྲད་འདུག་ན་བྱེད་ཡ་འདྲ་བོ། ད་དེ་གྲྭ་ས་ལ་དགེ་རྒན་དེ་ཚོ་ལ་དཔེ་ཡོད་ར། ཕ་གི་ན་བསྡད་ཡོད་ན་ཅིག་ལྟ་ཡ་འདྲ་བོ། ད་ངས་གལ་ཆེ་ཤོས་དེ་ག་རེ་རེད། དགེ་རྒན་ཡག་པོ་ཡོད་མེད་དེ་ཁྱད་པར་དེ་ཨ་འདྲས་འདུག་སློབ་ཕྲུག་གཅིག་མར་ཐོན་ནས་འགྲོ་གི་ར། ཐོན་ནས་འགྲོ་ཚར་དུས་ཙམ་པ་ལ་ཕ་གི་དེ་སླེབས་སོང་། དེ་ངའི་རྒན་ཡིན་ལབ་ཡ་ཤོ། དེ་ངའི་རྒན་ཡིན་ལབ་ཡ་གི་ཚོར་བ་དེ་སླེབས་ཡོད་དུས་ག་རེ་མཚོན་ཚར་ཤག་ལབ་ན་ཡིན་ན་ཡག་པོ་བྱས་འདུག་ཡག་པོ་བྱས་མེད་ན་སླེབས་མི་འདུག་ངས་སྔོན་མ་ཞིབ་འཇུག་ཞིག་བྱས་ཡིན་པ། སློབ་གྲྭ་ཁ་ཤས་ཅིག་ལ་འདི་དགེ་རྒན་ལ་ད་ཞིབ་འཇུག་བྱས་ར། ད་དགེ་རྒན་མིང་ལབ་ཡ་མ་རེད། གཅིག་ལ་ཀ་པ་ཡིན་ན་ཀ་པ་དེ་ས་ནས་ལོ་ལྔ་དྲུག་དེ་འདྲ་སྦྱངས་ཡོད་ན་ཡང་ཁྱོད་དེ་དགེ་ཕྲུག་རེད་ལབ་ན། ཧ། སྔོན་མ་དོ་ལེར་ལས་ཅོ། དེ་འདྲས་ལབ་ཡིན་ན། ཁ་ཤས་དེ་ས་ནས་ལོ་གཅིག་མ་གཏོགས་བསྡད་མེད་ན་རྒན་ང་ཁོའི་དགེ་ཕྲུག་རེད་ད་ལབ་ཅོ། དེ་འདྲས་ལབ་ཡོང་དུས་ཁོ་སེམས་ནང་ལ་འདི་སླེབས་ཚར་ཤག་ཨོ་ང་ཚོ་རྗེས་མ་དགེ་རྒན་ཡིན་ན་ཡང་སློབ་ཕྲུག་ངོས་ནས་ཁོ་ངའི་དགེ་ཕྲུག་ངའི་རྒན་ཡིན་བསམ་ཡ་གི་སེམས་ཐག་ཉེ་བའི་གི་ཚོར་བ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས་ལབ་ཡོད་ད་ཡ། བའོ་ས་ཉ་དང་ཉ་འགྲོ་མི་མཉེས་ན་མཉེས། ཁ་ཤས་མའོ་ཉ་འགྲོ་མི་མཉེས་ས་མཉེས་བྲིས་འདུག་མཉེས་མ་ར་མཉེས་ར། མཉེས་ཟེར་ཡ་དེ་དེ་རེད་དོ། འདྲེ་འདྲ་ཆེ། ཨོ་དེ་འདྲ་ཅིག་ཅིག་བྱེད་དགོས་ཀྱི་ཡོད་ས་རེད། དེའི་ཐོག་ནས་ཐར་ལམ་མི་འདྲ་བ་བརྒྱད་པོ་དེ་ཚར་རེད། མདོར་བསྡུས་པ་ཡིན་ན་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་བྱས་ནས་ད་ང་ཚོ་དགེ་རྒན་གཅིག་གི་ཁྱད་ཆོས་10། དེ་དེང་རབས་ཀྱི་ལུགས་སུ་བྱས་ནས་སློབ་ཚན་མར་ཁྲིད་འོང་དུས་རེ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 ་བྱས་ནས་ཁྲིད་ཐབས་མི་འདྲ་བ་རྣམ་པ་བརྒྱད། དེ་གས་དེ་དེ་འདྲས་རེད། ད་དེ་ཚོ་ཡོངས་སུ་རྫོགས་པ་དེ་སོ་སོ་དགེ་རྒན་སོ་སོ་ལ་ཡིན་ནའི་དགེ་རྒན་གྱིས་ལབ་བཞག་པ་རེད། ཨ་ནི་དེ་འདྲས་ཡིན་པ་ཡིན་ཙང་ཡང་དགེ་རྒན་གྱི་བཀའ་དྲིན་དེ་དྲན་པའི་ཐོག་ནས་ད་ང་ཚོའི་གི་སློབ་ཚན་གྱི་མང་ཆེ་ཁྲིད་འོང་དུས་ཙམ་པ་ལ། ཨ་ནི་གལ་ཆེ་ཤོས་འདྲ་པོ་གཅིག་ང་རང་གི་ད་ང་རང་ཚོར་སྣང་རེད། ད་ཡང་ག་རེ་གཅིག་ཚོར་འདུག་ལབ་ན་སློབ་ཚན་ཁྲིད་ག་འགྲོ་དུས་ཉི་མ་ཆ་ཅན་ད་རྒན་ཚོ་ང་ཧ་གོ་མ་ཀུན་སློང་ཡག་པོ་འཁྱེར་ཐུབ་ཀྱི་མི་འདུག་ར། དྲན་པ་བརྗེད་ཀྱི་འདུག་ང་དེ་མཚམས་མཚམས་ད། ཡིན་ན་ཡང་སྐབས་རེ་སྐབས་རེ་ལ་ཨ་ནི་བསམ་བློ་ཏིས་ཅིག་ང་ཏིས་ཏིས་བྱས་འབད་བརྩོན་བྱེད་ཀྱི་ད་ཡང་ཨ་ནི་མཚམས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 ་སླེབས་དུས་ཡོད་ཟེར་ན་འདུག་ཨ་སླེབས་དུས་ལ་ཡང་ག་ད་ངས་དེ་འདྲ་འདྲ་བྱས་ནས་ཏིས་ད་ཕན་ཐོགས་པ་ཅིག་བྱེད་ཨ། ངས་དེ་བྱེད་ཨ་བསམ་ཡག་གི་ཀུན་སློང་བཟང་པོ་ཅིག་ཡང་ནི། ཡང་གསོས་བཏབ་ཡ་འདྲ་པོ་ཅིག་ཨ་ནི་མཇུག་ལ་ཡིན་ན་ཡང་ང་ཅིག་ཚར་ཚར་དུས་ཙམ་པ་ཨོ་ད་དེ་རིང་ང་ཚོ་ཚར་འགྲོ་དགོས་རེད་བ། ཚར་འགྲོ་དུས་ཨོ་ད་ངས་ཡག་ད་ཡག་ཡག་ཐག་ཆོད་བྱུང་སོང་། ངས་ཡག་པོ་བྱས་པ་དེ་གིས་ཡང་ཁོ་ཚོ་ཚང་མ་ལོ་ལ་ཕན་པ་ཤོག་ཟེར་ནས་ཡང་ཅིག་བསྔོ་བ་དེ་སངས་རྒྱས་ཀྱི་ས་ཡ་དེ་འདྲའི་བསྔོ་བ་བྱེད་མ་ཐུབ་ན་ཡང་ཁོ་ཚོ་ཚོ་ལ་གནས་སྐབས་ཕན་ངེས་ཅིག་ཡོང་བ་ཤོག་ཟེར་ནས་མཐའ་མའི་གི་སེམས་བསྐྱེད་དེ་དང་མཐའ་གི་མཇུག་གི་བསྔོ་བ་འདྲ་པོ་ཅིག་ཅིག་བྱེད་ཐུབ་ན། ནུས་པ་འདྲ་པོ་ཏོག་ཙམ་ཆེ་ཡོད་ས་རེད་བསམ་གྱི་འདུག་འདི་ང་རང་ཚོར་སྣང་རེད་ད། ཁ་ཅིག་ན་ངས་འདུག་ལབ་བསྡད་དུས་ཙམ་པ་ལ་ལབ་ས་མ་འགྲོ་བ་མང་པོ་འགྲོ་རེད། ལབ་མཁན་མང་པོ་ཡོད་རེད། མཚམས་རེ་མཚམས་རེ་ང་རང་དེ་རྩེ་ཏོག་ཙམ་ནུས་པ་འདུག་དྲང་པོ་བཤད་པ་རེད། ང་རང་ཕ་གིའི་སློབ་ཚན་དངོས་སུ་ཕ་གིའི་བསླབ་ག་འགྲོ་ཡས་ཀྱི་སློབ་ཕྲུག་ཡོད་ར། དེ་ཚོ་གྲས་ལ་ཡང་ང་ལ་དཔེ་དགའ་པོ་ཡོད་རེད། ཁོ་ཚོ་དགའ་ཐག་ཆོད་རེད། ཨ་ནི་ཁོ་རང་ཚོ་ལ་དེ་ཤེས་སོང་བསམ་ཡས་ཀྱི་ཚོར་བ་ཡོད་རེད། དེ་འདྲ་ག་རེ་ཡིན་ན་བསམ་བསྡད་རེད་བ། གཅིག་ན་ནི་སོ་སོ་གི་བསླབ་སྟངས་ཡང་འབྲེལ་བ་ཡོད་སྲིད་ཀྱི་རེད། གཉིས་ནི་ང་རང་འདི་བསམ་གྱི་འདུག་མཚམས་མཚམས་ངས་ཀུན་སློང་ཏོག་ཙམ་ཏོག་ཙམ་འཁྱེར་ག་བྱེད་པ་ར། ཨོ་ཁོ་ཚོ་ཏོག་ཙམ་ཅིག་ཕན་ཐོགས་ཡ་ད་ངས་བྱེད་ཨ་བསམ་ཡ་འདྲ་ཅིག་མཐའ་མ་དེ་ལ་སླེབས་འོང་དུས་ད་ངས་ཡག་པོ་ཞེ་པོ་བྱུང་སོང་། ཁོ་ཚོ་ལ་ཡ་ཐུགས་ཕན་གསོས་པ་ཅིག་བྱུང་སོང་། ཁོ་ཚོ་ཡ་རྗེས་མ་མི་མང་ཐམས་ཅད་ལ་ཕན་ངེས་ཡོང་བ་ཤོག་ཟེར་ན་ནི། མགོ་གི་ད་ང་ཚོ་གྲྭ་པ་ཅིག་དང་དགེ་ལྡན་ག་རེ་ཟེར་དགོས་རེད། དགོན་པ་ཁག་ནང་ལ་ཡོད་པ་ཡིན་དུས། ཐོག་མའི་གི་སེམས་བསྐྱེད་དེ་དང་འོག་གི་བསྔོ་བ་གཉིས་པོ་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཡིན་ན་ཅིག་ཟེར་རོ། འོ་དེ་གཉིས་དེ་ཏོག་ཙམ་ཏོག་ཙམ་འགྲོ་ཐུབ་ན། ཡང་ང་ཚོ་ཡང་ནུས་པ་ཏོག་ཙམ་མི་འདྲ་བ་འདྲ་བོ་ཡོད་རོ། འོ་འདི་བསམ་ཐུབ། འོ་ལགས་སོ། ཐུགས་རྗེ་ཆེ། ཨ་ཙ་རེད། དེ་རིང་དཔེ་རིང་པོ་ཆགས་སོང་། ཆུ་ཚོད་1་དཔེ་ཏག་ཏག་བཤད་བཞག་ཡིན་ས་ད། ཨོ་དེ་འདྲས་བཤད་དགོས་སྐད་ཆ། སྐད་ཆ་ཟེར་མཁན་དེ། ཨོ། ཆུ་ཚོད་1། ཨོ་མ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 །